མེད་ན་དེ་ནི་ཁོ་མཐོང་ཤེས་དང་མཐོང་མཁན་པོ་ཡོད་ག་ནས་ཡོང་བ་དེ་ནི་མེད་པས་ནོ་མ་རེད་ནོ་ཡ་ལེ། ཕྱི་རོལ་དུ་དེ་ལྟ་བུ་ག་ན་ཡོད། བདག་གིས་སྔོན་ཆད་དེ་ལྟར་མ་བརྟགས། འོ་ང་དང་ཚང་མ་སྔོན་ཆད་དེ་ནི་དེ་ཆོས་འདི་ཚང་མ་ཡོད་བསམ་ཞིང་མ་ནི་བདེན་པ་ཡིན་བསམ་ཞིང་རྟག་པ་ཡིན་བསམ་ཞིང་འདི་ཕན་ཆད་ཡོད་བསམ་ཞིང་ང་དང་བདེན་པ་ཟིན་འདུག་བ་ལེ། དག་ས་ཚགས་པ་ལ་མ་ཤེས་པ། འོ་ད་ཕྱིན་ཆད་ཡིན་ཀྱང་དེ་ནི་མ་རྟག་པ་བརྟན་པ་མེད་བསམ་ཞིང་ད་ལོ་ན་མ་ནི་འཇིགས་པོ་ལོག་མ་ནི། བདག་ནི་སྔོན་ཆད་དེ་ལྟར་མ་བརྟགས་པ། མེད་པ་ལ་ཡོད་པར་བཟུང་། མེད་མཁན་པོ་ལ་ཡོད་ཟེར། མི་བདེན་པ་ལ་བདེན་པ་ཡིན་ཟེར། མི་རྟག་པ་ལ་རྟག་པ་ཡིན་ཟེར། མི་གཙང་བ་ལ་གཙང་བ་ཡིན་ཟེར། མི་བདེ་བ་ལ་བདེ་བ་ཡིན་ཟེར། འོ་ཕྱིན་ཅི་ལོག་བཞི་མ་ལེ། འོ་ན། ང་དང་མི་གཙང་བ་ལ་གཙང་བ་ཡང་བུད་མེད་དེ་ལུས་མ་གཙང་མ་ཡིན་མ་འདུག་བ་ལེ། ང་གཙང་མ་བརྟགས་ཤིང་དཔྱད་དང་ཁོ་གཙང་མ་མི་འདུག་བ་ཁོ། གཙང་མ་མ་ན་མགོ་གྲལ་སེ་ན་དང་གང་ཞིག་རྐང་སེར་སེ་བ་དུ་ལ་གཙང་མ་མི་འདུག་བ། འདུག་བ་གཙང་མ་འདུག་བ་ཡིན་ཀྱང་མེད་པ་ནོ། ང་དང་གཙང་མ་ཡིན་མ་ན་འཇིགས་པོ་ཡིན་ཟེར་ནོ། འོ་མི་གཙང་བ་ལ་གཙང་བར་འཛིན་པ། དེ་ཚོ་ལ་འདི་ཐམས་ཅད་མ་ནི་མི་རྟག་པ་ནོ། ཁོ་མ་ནམ་ཞིག་སེ་ཆ་ཅན་ནམ་ཤི་སེ་ཆ་ཅན་ནམ་མེད་མཁན་ཅིག་ཅན་ཏན་ཏན་མ་ནི་མེད་པ་ནོ། ང་དང་མ་རྟག་པ་ཡིན་ད་འཇིགས་པོ་ཡིན་མ་ནི་ཕན་ཐོགས་ཅན་ཡིན་ང་ཅན་ཡིན་ཟེར་ང་དང་ཚང་མ་སྐྱེ་མེད་དོ། དེ་ཚ་པིག་ང་དང་དེ་ནི་ཕྱིན་ཅི་ལོག་མ་ནི་ད་ཆོས་ནང་བཞིན་དེ་འགྲིག་པ་མེད་མ་འདུག་བ་ལེ། འོ་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་མེད། སངས་རྒྱས་སི་དེ་ནི་གཟུགས་ན་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་སྒྱུ་མའི་དཔེ་བརྒྱད་དེ་སྒོ་ནས་དེ་ནི་སྟོང་པ་ཉིད་ལ་ཨབ་པ་ཟ་དེ་ནི་བ་ཕབ་པ་ཟ་དེ་ནི་བ་ལེ། འོ་དེ་ཞིག་སྒྱུ་མ་ལ་བདེན་པར་བཟུང་བ་ཡུན་རིང་དེ་ཉིད་ཀྱིས། འཁོར་བར་འཁྱམས་པ་ཡིན་ནོ། མེད་པ་ལ་ཡོད་པ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ལ་བདེན་པ་ཡིན་བསམ་ཞིང་ང་དང་དེ་ནི་འཁོར་ཡང་ད་ཚགས་པ་ལ་འཁྱམས་སེ་སླེབས། ད་རུང་ཡང་སྒྱུ་མ་ར་མ་ཤེས་ན་འཁོར་བ་ཡུན་རིང་དུ་འཁྱམས། ད་རུང་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་མ་ཤེས་ན་ད་རུང་ང་དང་འཁྱམས་ཡིན་ཆེ་ཆེ་ཡིན་ནོ། འོ་ད་དུང་ན་ཁག་ཅན་ཆོས་སུ་ཤེས་དགོས་ཤེས་ཁག་ཅན་ཡིན། སྡུག་བསྔལ་སྣ་ཚོགས་ཀྱི་འདམ་དུ་ཚུད་ཉེས་པ་འདི་ནི། ད་ནི་འདི་རྣམས་ཐམས་ཅད་རྨི་ལམ་ལྟ་བུའོ། ང་དང་རྨི་ལམ་མཐོང་ཙང་ཁོ་རྨི་ལམ་མ་པ་ད་དུ་འོང་ན་ལེ། དེ་རིང་མཚན་ལ་མ་རྨི་ལམ་མང་པོ་མཐོང་བ་དང་མ་ན། ག་ན་གང་བོ་ལ་སླེབས་པ་མཐོང་། དེ་ནི་མ་མི་འདྲ་མི་འདྲ་སྐྱིད་པོ་མཐོང་སྡུག་པོ་མཐོང་། འོ་ན་ལེ། འོ་ད་གཉིད་སད་པ་ནི་ཅང་མི་ནུས་པ་ཁོ་ལེ། རྨི་ལམ་ལྟ་བུ་ངེད་ཅག་ཚང་མ་མཐོང་སེ་འགྲོ་རྨི་ལམ། འོ་ན། ཁོ་ཏན་ཏན་མི་འདུག་བ། རྟག་པ་མི་འདུག་བ། མི་འདྲ་མི་འདྲ་མཐོང་ཆ་འགྲོ་བ་དང་། རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་དེ་ཚང་མ་རྨི་ལམ་ལྟ་བུ་ཡིན་མ་ནོ། ད་སྒྱུ་མ་ལྟ་བུ་འོ་ཡ། ཊི་ཝི་ལ་ལྟ་ཆོག་ཊི་ཝི་ལ་ལྟ་ཆེ་སོ་ཁོ་བརྟན་པའི་རྟག་པའི་འདུག་བ་ཁོ། མི་འདྲ་མི་འདྲ་ག་དང་སྐུད་པ་ནང་ད་དར་ནང་མང་མེད་འཛོམས་མ་ན་ཁོ་མི་འདྲ་མི་འདྲ་ཧིང་ཞིག་བཏང་འདུག་བ་ལེ་ཁོ། ཁོ་ལྟ་མ་ལྷོར་ལྟ་ཆེ་ཅང་མེད་པ་ནོ་ཁོ། འོ་སྒྱུ་མ་ལྟ་བུ། འབྲག་ས་ལྟ་བུ། འབྲག་བཟང་པོའི་མདུན་པ་ལ་སོང་ཡང་ད་བཀྲ་ཤིས་ཟེར་ན་འབྲག་པའི་ནང་བཀྲ་ཤིས་ཟེར་མི་འདུག་བ། འོ་འབྲག་སེན་དེ་རང་ད་ཨ་འོ་ན་དེ་འོ་ལ་འབོ་ས་མི་འདུག་བ། འོ་ད་སོགས་པ་ཡིན་མ་ལ་ཁོ་མེད་དེ་ནོ། དྲི་ཟའི་གྲོང་ཁྱེར་ལྟ་བུ་མ་ལ། དྲི་མ་ཟ་མཁན་གྱི་བར་སྣང་ང་འགྲུལ་མཁན་ཅིག་ཡོད་ཟེར་ནོག་ས། དྲི་ཟའི་གྲོང་ཁྱེར་མ་ལ་དང་ཤུག་བུད་པོ་ཟེར་ན་གཏིང་པོ་སྐམ་པོ་རིགས་བཏང་ན་ཁོ་དེ་ནང་ཁང་པ་བཅོས་བཏང་། དེ་ནས་ཁོའི་ཁང་པ་གཏིང་པའི་ནང་བཅོས་བཏང་ན་དང་ཆུ་བླུགས་བཏང་ན་དེ་ནས་དཀོན་མཆོག་ག་མ་དག་པའི་མཆོད་པ་བྱེད་མ་ལ་དང་རམ་ཡམ་ཁམ་ཟེར་བྱིན་རླབས་བཅོས་ས་དེ་ནས་ཆུ་ཤ་ལས་བཏང་ཆས་པོ་དོ་ཡིན་ནོག་ཡ་ལེ། འོ་དྲི་ཟ་ཟེར་མཁན་པོ་དེ་ནི་ཁང་པ་བཅོས་མ་ལེ་ཁོ་མགྱོགས་པ་སྐམ་པོ་རིག་པ་ཆོག་པ་མེད་མ་ལེ། དྲི་ཟའི་གྲོང་ཁྱེར་ལྟ་བུ་སྨིག་རྒྱུ་ལྟ་བུ་བ་དང་སྨིག་རྒྱུ་འདག་ས་ཆུ་མེད་པ་ལ་ཆུ་མཐོང་ཆས་པོ་སྨིག་རྒྱུ་ལྟ་བུ། གཟུགས་བརྙན་ལྟ་བུ་བ་དང་མེ་ལོང་ནང་ལྟ་མཁན་མེ་ལོང་ལྟ་མཁན་སྡོང་པོ་ཡོད་ད་ཟེར་ན་ཁོ་མེད་པ་ནོ་བ་བྱུང་བ་དང་རྫུན་ཁྱོང་ཆ་ཐམ་ཁྱོང་ཆ་མི་འདུག་བ་ཁོ། མིག་ཡོར་ལྟ་བུ་བ་ལས་ཀ་དེ་ནི་རྡོ་མང་མེད་བསགས་ས་ཐེར་སིག་སིག་ཟེར་ན་དེ་རང་དང་མིག་འདུག་བསམ་ཆ་ནོ་བ། ཨ་ཕྱི་ལས་མི་མེད་ནོ་ཁོ། རྡོ་བརྩེགས་ཟེར་རྡོ་བརྩེགས་ཟེར་ནོ། ཆུ་ཟླ་ལྟ་བུ་ཆུ་ནང་ཡོད་མཁན་ནམ་མཁའི་ཟླ་བ་ལྟ་བུ་དེ་ཁོ་ནམ་མཁའི་ཟླ་བ་མེད་ནོ་བ་ལེ། ཁོ་ཆུ་ནང་ཡོད་མཁན་མ་དང་ཁྱོངས་སྟངས་ཅན་གསུམ་ལྡན་ཅན་མི་འདུག་བ། འོ་ད་ཆོས་ཐམས་ཅད་དེ་ལྟ་བུ་ཡིན་མ་ལེ། སངས་རྒྱས་བཀའ་དྲིན་ཅན་གསུངས་འདུག་བ། རྨི་ལམ་ཇི་བཞིན་སྒྱུ་མ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འཇིག་པར་གསུངས། མ་ང་དང་སྐྱེ་ཆ་ནང་ཤི་ཆ་ནང་འདུག་ཆ་ནང་དེའི་སྤྱོད་ཆ་ཚང་མ་དེ་ནི་རྨི་ལམ་ནང་ཚོགས་བཞིན་དེ་ནི་སྒྱུ་མ་ནང་ཚོགས་བཞིན་དྲི་ཟའི་གྲོང་ཁྱེར་ནང་ཚོགས་བཞིན་སྨིག་རྒྱུ་ནང་ཚོགས་བཞིན་གསུངས་སེ་འདུག་དོ་ཤེས་པ་གོ་ཆ་ཡིན་ཟེར། ཆོས་ཟེར་མཁན་པོ་ཀུ་ལེ་ཀུ་ལེ་མ་ན་རྒྱ་ཆེན་པོ་མ་ན་ཟབ་པོ་ཤེས་ཤར་འདུག་ག་ལེ་ང་དང་། ཆུ་ཟླ་ལྟ་བུར་བདེན་པ་འགའ་ཞིག་ཀྱང་། གྲུབ་པ་མེད་པ་ངེས་པར་མི་རིགས་པར་འཛིན་པ་ཡིན་ནོ། འདུན་པ་སྲིད་རྩེར་ལྟུང་བར་བདེན་འཛིན་ནི་གཞན་གྱིས་ན། དེ་ལྟར་རྒྱུད་ལ་སྐྱེས་ན་བདག་འཛིན་ལྡོག་གོ། དེ་ལྟ་བུ་ཞེ་ཐག་པ་ནས་རྫུན་པར་ཤེས་ན། སྙིང་ཐག་པ་ནས་རྫུན་པར་ཤེས་ན། མངལ་སྒོ་ངེས་པར་ཁེགས་པར་འགྱུར་རོ། འགྲོ་བ་དྲུག་གི་མངལ་སྒོ་སྲིད་ལ་བཀག་ཟིན། ཡང་དེ་ལྟར་བྱས་ཀྱང་བདེན་འཛིན་ནི་མ་ཞིག་སྟེ། མངལ་སྒོ་མ་ཁེགས་པ་ལ་མངལ་དུ་འཇུག་པའི་དགྲ་བོ་བྱུང་ན། ཡང་གདམས་ངག་ཟབ་མོ་ཞིག་ཡོད་དོ། གདམས་ངག་ཟབ་མོ་ཡང་ཅིག་ཡོད། ཀྱེ་རིགས་ཀྱི་བུ་ཁྱོད་ཀྱིས་དེ་ལྟར་བྱས་ཀྱང་མངལ་སྒོ་མ་ཁེགས་ན། གོང་ནས་སྔན་ལ་ཆུ་ཁ་འདོན་སོགས་སུ་བཅོས་སེ་དེ་ནས་ཁྱེད་རང་མངལ་སྒོ་མ་ཁེགས་ན་མངལ་སྒོ་མ་འགག་ན། ད་ནི་ལྔ་པ་འོད་གསལ་ལ་བསྒོམས་ན་མངལ་སྒོ་འགག་པར་བྱ་སྟེ། ད་འོད་གསལ་ཞིག་བསྒོམ་བྱ་ཞུ་མ་འདུག་བ། དེ་ཡང་སྒོམ་ལུགས་འདི་ལྟར་བྱའོ། ཀྱེ་མ་དངོས་པོ་ཐམས་ཅད་རང་གི་སེམས་ཡིན། ཅི་མཐོང་མཁན་པོ་ཐམས་ཅད་རང་གི་སེམས་ཡིན། སེམས་འདི་ནི་སྐྱེ་འགག་སེམས་པོ་ཁོ་རང་ཡོད་དམ་མ་ན་སེམས་པོ་ཁོ་སྐྱེ་འགག་དང་བྲལ་བའི་སྟོང་པ་ཉིད་ཡིན་ནོ། ཁོ་དང་པོ་སྐྱེའང་མ་སྐྱེ་དེ་ནི་འགག་ཆ་སང་མེད་ཁོ། ང་དེ་སེམས་པོ་ང་དང་མི་རེ་རེ་སེམས་རེ་རེ་ཡོད་དེ་ནོ་ཨ་ཅུ། དང་པོ་དེ་སེམས་པོ་སྐྱེས་པས་ན་དེ་ནི་ཁོ་སྐྱེ་ཆ་སང་མེད། སྐྱེ་ཆ་མེད་ན་ཁོ་འགག་ཆ་ཤི་ཆ་ག་ན་འོང་དེ་ནི་ལེ། འོ་སྐྱེ་འགག་དང་བྲལ་བ། ཡོད་ད་ཟེར་ན་ང་དང་སེམས་ཤིག་ཡོད་དེ་ནོ། སྟོན་ནང་ག་རེ་ཟེར་ན་སྟོན་ཆ་མེད་པ་ནོག་མེད་ད་ཟེར་ན་ང་ཏང་མི་རེ་ལ་སེམས་རེ་རེ་འདུག་བ་ལེ། ང་ཏང་མོལ་བ་འདུག་བ། མི་རེ་རེ་ལ་སེམས་རེ་རེ། བ་ལང་རེ་ལ་རྭ་ཅོ་གཉིས་གཉིས་མོལ་ལེ། ཡོད་དེ་ནོག་ཨ་ཤི་ལ། ཡོད་ཀ་ནས་ཤེས་པོ་སྟོན་ནང་མོལ་ལ་སྟོན་ཆ་མེད་པ་ནོག་འོ་ད་དེ་ཚང་མ་འདི་སྐོར་སོགས་སྟོང་པ་ཉིད་ཀྱི་སྐོར་སོགས་དེ་ཤེས་དགོས་ཁག་ཆེན་མཛད། འདི་སྐྱེ་བ་དང་འདྲ་བའི་སྟོང་པ་ཉིད་ཡིན་ནོ། སྙམ་དུ་བསམ་ལ་སེམས་ལ་བཅོས་ལ་མི་བྱ་བར་དཔེར་ན་ཆུ་ལ་ཆུ་བཞག་པ་བཞིན་དུ་སེམས་ཁོ་རང་གི་ཐོག་ཏུ་རང་ལུགས་སུ་བཙལ་ནས་རང་བབས་སུ་ལྷོད་དེ་ཨེ་རེ་ཞིག་གིས་མ་བཅོས་པར་ལྷོད་ལ་བཞག་ན་སྐྱེ་བ་རྣམ་པ་བཞིའོ། སེམས་ཁོ་རང་མ་དང་པོ་ཁོ་སྐྱེའང་མ་མྱོང་འགགས་པའང་མ་མྱོང་། དེ་ནས་ཁོ་རང་ཁོ་རང་ཡོད་མཁན་པོ་ནང་བཞིན་བཅོས་སེ་ཁོ་ང་ཏང་སེམས་པ་བརྟན་པོ་བཅོས་ན། དེ་ནས་ཤི་གི་བབ་ཅོལ་ལ་ལྷོད་དེ་ཁོ་བཞག་ན་སྐྱེ་བ་རྣམ་པ་བཞི་མངལ་སྒོ་ཁེགས་ཤ་ཡོད་མ་འདུག་ཡ་ལེ། སྐྱེ་གནས་རྣམ་པ་བཞི། སྒོ་ང་ལ་སྐྱེས་པ། མངལ་ན་སྐྱེ་བ། དྲོད་གཤེར་ལ་སྐྱེ་བ། རྫུས་ལ་སྐྱེ་བ་མ་ལ་གོང་དུ་ཞུས། སྐྱེ་བ་རྣམ་པ་བཞིའི་མངལ་སྒོ་རྙེད་པར་ཁེགས་ན་ཐག་ཆོད་དེ། དེ་ལྟར་ཡང་ནས་ཡང་དུ་མ་ཁེགས་བར་དུ་སྒོམས་ཤིག་དེ་ཡན་ཆད་ནི་མངལ་སྒོ་བཀག་པའི་གདམས་པ་ཟབ་མོ་ཡང་དག་པ་མང་དུ་ཡོད་དོ། དེ་རྣམས་ཀྱིས་གང་ཟག་དབང་པོ་རབ་འབྲིང་གི་མཐོ་དམན་ཡང་སྨིན་གྲོལ་མི་སྲིད་དོ། དེ་ཅིའི་ཕྱིར་ཞེ་ན། བར་དོའི་རྣམ་ཤེས་དེ་ལ་ཟག་ཆ་ཞིག་འོ་ད་རིག་པ་དགུ་འགྱུར་ཕུ་དུ་ཡིན་ནོ་ཡ་ལེ། བར་དོའི་རྣམ་ཤེས་པོ་ལ་ཟག་ཆ་ཞིག་མངོན་ཤེས་ཡོད་མ་འདུག་བ། ཁོ་ཅང་ཡང་ཡང་ཚོགས་ལ་མ་ན་བརྟན་པའི་མངོན་ཤེས་ཤིག་མེན། མེད་མཁན་ཆེ་ཆེ་ཞིག་མངོན་ཤེས་ཤིག་གོ་མང་པོ་ཡོད་མ་འདུག་བ་ལེ། རིག་པ་དགུ་འགྱུར། ཨ་ད་ཅིང་ག་ཟུག་ཡིན་མོ་ན་བདག་གིས་ཅི་སྨྲས་པ་ཁོ་ཐོས་པ་དང་ཅིག་ང་ཏང་འདི་ན་ཐོས་གྲོལ་སི་ལེ་ཁོ་ཧ་གོ་དང་ན་ཁོ་ཚོར་ཤ་ཡོད་མ་འདུག་དོའང་ཁོ་མངོན་ཤེས་ཤིག་ཡིན་ཚུལ་ཡ་ལེ། ང་ཏང་མི་ཡུལ་ལ་འདུག་ཟེར་ན་ཁོ་དེར་མི་ཡུལ་ལ་འདུག་ཟེར་ན་འོན་ལོང་ཡིན་ཡང་རྣམ་ཅོག་མ་ཚོར་ནའང་མིག་གིས་མ་མཐོང་ནའང་དེའི་དུས་སུ་དབང་པོ་ཚང་བ་ཅི་སྨྲས་གོ་བ་དང་གཉིས། ང་ཏང་ཅི་ཟེར་མཁན་དུ་ཐོས་གྲོལ་སི་ལེ་ཅི་ཟེར་མཁན་དུ་ཐམས་ཅད་ཁོ་གོ་ཤ་ཡོད་མ་འདུག་གཉིས། འཇིགས་སྐྲག་གིས་རྟག་ཏུ་བསྡད་ན་ཁོ་འཇིགས་ཤ་སུ་མེད་ན་ཅང་མེད་ད། བར་དོ་འཇིགས་ཤ་ནང་འདྲོག་ཤ་མེད་ན་ལེ། ཅི་དྲག་སྙམ་པའི་དྲན་པ་ཡེངས་མེད་དུ་ཡོད་པ་མ་ད་ང་ཅི་བཅོ་ན་རྒྱལ་ལེ་བསམ་སེ་འཇིགས་ཤ་སུ་ཁོ་རང་མ་ནས་མེད་པ་སང་ན་བདག་གིས་ཅི་སྨྲས་ཉན་ན་འོང་བ་དང་གསུམ། ང་ཏང་ཅི་ཟེར་ན་ཁོ་ཉན་ནས་ད། ཨོ་ལེ་ཀ་ས་ལེ་ཟེར་ཉན་ནས་མ་ན། ཡིག་པོ་འདུག་བ། བར་དོ་རྣམ་ཤེས། རྣམ་ཤེས་ལ་རྟེན་མེད་པ་ད་ཁོ་འདུག་སའི་རྟེན་ནས་དེ་ནས་ཁོ་རྟེན་ས་མེད་པ་སང་ན་གར་ལྟ་དུ་འདུན་པ་གར་ལྟ་དུ་ཐལ་ཡི་ལེབ་སྟེ་ཁ་ལོ་བསྒྱུར་སླ་བ་དང་གར་བསྒྱུར་ནང་འདུ་ཅི་ཅོ་ཟེར་ནའང་ཁོ་ཅོ་ཉན་ཆ་ཡོད་ཁོ་ལེ། ཤ་ཁྲག་རུས་ཁ་ནས་གཟུགས་པོ་མེད་པ་སང་ན་བསྒྱུར་སླ་བ་དང་བཞི། འོ་དོ་སོགས་སེ་དྲན་པ་དགུ་འགྱུར་གྱིས་གསལ་བ་ལྐུགས་པ་ཡིན་ཀྱང་དེ་དུས་སུ་ལས་ཀྱི་དབང་གིས་རིག་པ་གསལ་དུ་འོང་བ། འུ་དང་འདྲང་ཅིག་ཡིན་ནའང་བར་དོ་མ་ན་གསལ་པོ་རང་དེ་ནས་ཤང་པོ་ནང་མ་ན་ང་ཅན་ཡོང་ཆ་ཡོད་མ་འདུག་ཅིའི་ལས་པ་ཐམས་ཅད་སྒོམ་མི་ཤེས་པའི་ཡོན་ཏན་དང་གནས་དེ་ལྟ་བུ་ད་ཁོ་ཤེས་ཤ་ཡོད། ཁོ་ཚོར་ཤ་ཡོད། ཁོ་ཐོབ་ཤ་ཡོད། ཁོ་སེམས་སུ་འདུག་ཤ་ཡོད། ཁོ་ངོམས་སུ་འདུག་ཤ་ཡོད། ཁོ་དེ་ནས་ཁོ་མ་ན་གར་བསྒྱུར་ནང་ལྷ་མོ་ཡོད་པ་སང་ན་གནས་དེ་ལྟ་བུ་ཡོན་ཏན་ཡོད་པའི་ཕྱིར་ན་དེ་ནས་གཤིན་པོའི་ཆོ་ག་བྱས་པའི་ཕན་ཡོན་ཡོད་པའི་རྒྱུ་མཚན་ཡང་དེ་ལྟར་ཡིན་ནོ། གཤིན་པོ་ཆོ་ག་བཏང་བྱ་སི་དོན་དག་པོའང་དེ་ཡིན། ཁོ་བ་ཤེས་བྱ་ཡོད་པ་ན། ཁོ་བ་ཧ་གོ་བྱ་ཡོད་པ་ན། ཁོ་བ་ཕན་བྱ་ཡོད་པ་ན། ཁོ་སེམས་སུ་འདུག་བྱ་ཡོད་པ་སང་ན་གཤིན་པོ་དེ་ནི་ཆོ་ག་བཏང་བྱ་སི་ཕན་ཡོན་ཡོད་པའི་རྒྱུ་མཚན་ཡང་དེ་ལྟར་ཡིན་ནོ། དོན་དག་པོའང་དེ་ཡིན། དེ་ང་ཏང་ཁར་ཆ་སིན་ཁར་ཆ་མང་པོ་ཞིག་སུ་གཤིན་པོ་ཆོ་ག་ཅི་བ་བཏང་དེ་ནི་ང་ཏང་འོ་ན་ཨོ་ཁོ་བ་ཕན་བྱ་ཡོད། ཁོ་བ་ཤེས་བྱ་ཡོད། ཁོ་བ་ཚོར་བྱ་ཡོད། དེ་ལྟར་ཡིན་ནོ། དེ་བ་ནི་ཞག་49འི་བར་མ་འདུག་ག་ཞག་པོ་49ཚག་པ་ལ་བར་དོ་ཐོས་གྲོལ་ཆེན་མོ་དེ་ཀློག་པ་ལ་ནན་ཏན་བྱ་བ་ཤིན་ཏུ་གལ་ཆེའོ་མ་འདུག་བྱུང་ན་དེ་ནི་ཞག་པོ་49ཚག་པ་ལ་ཐོས་གྲོལ་པོ་ཀློག་ན་དེ་མ་ཁག་ཅན་ཡོད། དེ་ནི་མ་གལ་ཅན་ཡིན་མ་འདུག་ཡ། བྱུང་ན་ཤི་ཟེར་ན་ཞག་པོ་49ཚག་པ་ལ་ད་ཞག་50ནོག་པ། ཞག་གཅིག་མ་ནི་ཞག་གཅིག་གམ། འོ་དོ་ག་དོན་ཐུབ་ན་མ་འཇིགས་པོ་ནོག་མ། ངོ་སྤྲོད་གཅིག་ལ་མ་འགྲོ་ན་ཡང་གཅིག་ལ་ཅི་བ་དེ་ནས་ཞག་པོ་49ཚག་པ་ལ་དོན་དགོས་ཤེས་པོ་ཅི་ཡིན་མ་ན། ཧ་གོ་གཅིག་ལ་མ་འགྲོ་ན་གཉིས་ལ། གཉིས་ལ་མ་འགྲོ་ན་གསུམ་ལ། གསུམ་ལ་མ་འགྲོ་ན་བཞི་ལ། ཧ་གོ་བཏང་བཏང་ཆ་ན་མང་པོ་ཞིག་ཧ་གོ་བཏང་མ་ན་གཅིག་གི་དུས་ཤིག་ཧ་གོ་འགྲོལ་ཆ་ཆ་ཞིག་ཡོད་མ་རེད་ལོ་ལེ། འོ་ན་ཧ་གོ་བར་དགོས་པ་ད་མ་ན་ཧ་གོ་མང་པོ་བཏང་མ་ན། འོ་ན། ད་ས་ཡིན་ཟེར་ཧ་མ་ན་ང་ལོས་ཀ་ཤ་དེ་ནི་ཞག་ཤ་དེ་འདུག་པ་ན་ངས་ཡང་དགོས་དེ་འོ་ན་རེད། འོ་ན་རེད། ང་ཞག་བཏང་ཟེར་འདུག་པ་ན། ངའི་ལོག་དཔེ་ཆ་ཁྲིད་པ་མཁན་ལ་ང་ཞག་བཏང་ཟེར་འདུག་པ་ན་ཁོང་ཧ་གོ་འདུག་བ་ལེ། འོ་ན་ལེ། འདིར་ཡང་ཡོང་ཐོ་ར་ལང་ཡོང་ནང་ལང་ཡོང་དོ་སོགས་མ་ན་ལ་ལོ་ཟེར་བ་སོགས་པོ་འགི་ག་ནི་ལོག་ཡོང་འདུག་པ་ན་ཁོ་ཧ་གོ་འདུག་བ་ལེ། ཕྲུ་གུ་ཞག་བཏང་སུ་གུལ་ལ་ཆ་ན་ཧ་གོ་འདུག་བ། ཀི་ཏབ་ལོབ་སོང་འདུག་བ། ཞག་བཏང་སུ་གུལ་ལ་མ་བཏང་མ་རེད་ག་རེ། འབུ་མ་བཏང་ཟེར་ན་དེ་ན་བཏང་བོར་བཏང་ན་ཕྲུ་གུ་ལ་དེ་ཙམ་ཞིག་ཡོན་ཏན་ལོབས་པ་མི་འདུག་བ་ལེ། འོ་ན་ནང་འཇོག་བྱེད་ནོ་བ་ལེ་ང་དང་། ཐོས་གྲོལ་ཆེན་མོ་ནི་ཀློག་པ་ལ་ནན་ཏན་བྱ་བ་ཤིན་ཏུ་གལ་ཆེ་བ། ངོ་སྤྲོད་དུ་གཅིག་ལ་མ་འགྲོ་ན་ཡང་གཅིག་ལ་འགྲོ་ལ་ཐུབ་པ་ཡིན་ཏེ། ངོ་སྤྲོད་དུ་མི་གཅིག་པ་མང་དུ་དགོས་པའི་དོན་ནང་དུ་ལྷ་ཡིན་ནོ། འོ་གཅིག་ལ་མ་འགྲོ་ན་གཅིག་ལ་ཧ་གོ་ཞིང་། གཉིས་ལ་མ་འགྲོ་ན་གསུམ་མ། གསུམ་མ་མ་འགྲོ་ན་ལྔ། ལྔ་མ་འགྲོ་ན་10བ། དེ་ནི་ངོ་སྤྲོད་མང་པོ་བཏང་དགོས་ཤ་ཧ་གོ་མང་པོ་བཏང་དགོས་ཤ་སུ་དོན་དག་པོའང་དེ་ལྟར་ཡིན་ལགས་སོ། དོ་ཚོགས་ཤིག་ཡིན་མི་རུང་དེ་ལྟར་ལགས་སོ་མོལ་བ་ན། དེ་ན་ཡང་དགེ་བའི་ལས་ལ་གོམས་འདྲིས་ཆུང་བ་དང་། འོ་ད་ང་དང་དགེ་བའི་ལས་པོ་ལ་གོམས་འདྲིས་ཆུང་སེ་ངེད་ཅག་ལ་མང་ཆེ་བ་མ་ནི་དགེ་བ་མ་ནི་བརྩོན་འགྲུས་མ་མཛད་པ་ལ་ང་དང་འཇིག་རྟེན་འཁོར་བའི་ལས་པོ་ལ་རང་བརྩོན་ལེན་བཞུགས་འདུག་ག། འོ་དེ་ཡིན་པ་སང་ང་དང་དགེ་བ་ལ་གོམས་འདྲིས་ཆུང་ཆེ་སོང་། འཁོར་བའི་ལས་པོ་ལ་གོམས་འདྲིས་པོ་མང་པོ་སོང་། དེ་ནི་འཁོར་བའི་ལས་པོ་ལ་སློབ་སྦྱོང་པོ་མང་པོ་སོང་། ཆོས་པོ་ལ་སློབ་སྦྱོང་པོ་ཉུང་ཉུང་ཞིག་པ་སང་ན། སློབ་སྦྱོང་རྒྱལ་ནི་མ་ན་རྒྱལ་ལ་ཟེར་བ་ཤ་ལོ་མ། གོམས་འདྲིས་ཆེ་དྲགས་པ་དང་སྡིག་པ་ཟེར་བ་དེ་མ་སྡིག་པ་མང་པོ་འཕེལ། ད་དེ་ལས་པོ་ལ་ང་དང་མང་པོ་མགོ་འཁོར་བ་སོང་ན། མི་དགེ་བའི་ལས་ལ་ཐོག་མ་ན་མ་ན་སྐྱེ་བ་འཁོར་བ་ཐོག་མ་མེད་པ་ན་ཕར་ལ་ང་དང་དེ་ལས་ངན་པ་ལ་རང་མགོ་འཁོར་ཡོང་བྱ་ལེ། བཟང་པོ་ལ་མ་ན་དེ་བརྩོན་འགྲུས་དེ་ཙམ་ཞིག་ཆུ་ཆེ་མ་སོང་། མི་དགེ་བའི་ལས་ལ་ཐོག་མ་ན་གོམས་འདྲིས་ཆེ་དྲགས་པ་དང་། སྡིག་སྒྲིབ་པའི་སྟོབས་དང་དཔུང་ཆེ་བའི་སྟོབས་ཀྱིས་གོང་གི་ངོ་སྤྲོད་དང་དམིགས་པ་དེ་ཙམ་ཕོག་ཀྱང་མི་འགྲོ་བའི་རིགས་མང་པོ་ཡོད། ཙམ་ཞིག་ཧ་གོ་དང་མ་ན་ཧ་མ་གོ་མཁན་མང་པོ་ཡོད། ཅི་བ་ཡིན་མ་ན་ཁོ་མ་ན་དེ་སྡིག་པའི་ལས་པོ་ལ་མགོ་འཁོར་ན་དེ་ལ་མ་ན་སྦྱངས་སོང་ཟེར་ན་དེ་ལ་ཨ་དད་སོང་ཟེར་ན་དེ་ལ་མ་ན་ཧ་གོ་དཀགས་པོ་ཡོད་མ་འདུག་བ་ལེ། དེ་ནི་གོང་དུ་ང་ཟུག་མ་གས་ན་ད་ནི་ཕར་ལ་ང་ཟུག་ཁོ་པའི་གདམས་པ་ཟབ་མོ་ཞིག་གི་བསམ་པ་བྱས་ཏེ་སངས་རྒྱས་དང་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ར་དར་དྲན་པས་སྨོ། ར་དར་དྲན། སྐྱབས་འགྲོ་སེམས་བསྐྱེད་བྱས་ན་ཡང་ཚེ་ད་ཞིག་མིན་ན་ལན་གསུམ་པོ་ལ་ཡོད། འདི་ག་ཏོ་ཀྱེ་རིགས་ཀྱི་བུ། ཚེ་ལ་ད་ལྟ་ཆེ་གེ་མོ་ཁྱོད་ཉོན་ཅིག། ཆེ་གེ་མིན་ན་ཁོའི་མིང་པོ་བཅུག་ཡ་ལ་ཤི་ཁ་ནི་བི་ཡ་ཤིལ་ཆ་ཅིན་ན། ཁྱོད་ལ་གོང་དུ་ད་སོང་ངོ་སྤྲོད་དེ་ཙམ་ཞིག་གི་སྟབས་ཀྱང་མ་གོ་བར་འདུག་གེ། ཁྱེད་རང་ཙམ་ཙམ་ང་ཧ་གོ་བཏང་ན་མ་ན་མ་གོ་སུག། ད་ནི་ང་ཟུག་མ་ཁྱེར་ན་ལུས་ལྷང་ར་མེད་དུ་ད་འགྲོ་བ་དྲུག་གི་ང་ཟུག་མ་འགག་ན་དེ་ནི་ཁྱེད་རང་ལུས་ཤིག་ལྷང་མ་ར་ནི་ད། ལུས་ཤིག་ལྷང་ན་དེ་ནི་སྡུག་བསྔལ་ཡིན་ནོ་བ་ད། ཁྱོད་རང་ང་ཟུག་འགག་པ་ང་ཟུག་གདམས་པའི་གདམས་པ་ཟབ་མོ་རིགས་མི་གཅིག་པ་མང་དུ་ཡོད་པ་ཡིད་ལ་ཟུང་ཅིག་མ་ཡིན་ཅིག། འདུན་པ་དྲག་པོ་མ་ཡོད་པ་ཡིད་ལ་ཟུང་ཅིག། ཀྱེ་རིགས་ཀྱི་བུ་ད་ནི་གླིང་གང་དུ་སྐྱེ་བའི་རྟགས་དང་མཚན་མ་འོང་བ་ངོ་ཤེས་པ་ཞིག། གླིང་བཞིའི་ནང་ན་ཁྱེད་རང་སྐྱེ་བ་བླངས་ན་ག་གླིང་གང་ན་སྐྱེ་བ་དགོས་ཤ་འདུག། སྐྱེ་བ་ལེན་མ་དགོས་ཤ་འདུག་དོ་ཨང་སྡོམ་མ་རེད་ནོ་ཡ་ལེ། གདམས་མ་དང་ད་ལེ། དེ་ཡང་གང་དུ་སྐྱེ་བའི་རྟགས་ལ་གླིང་ཡང་བསླབ་པར་བྱའོ། ད་གླིང་བཞིའི་ནང་ན་གླིང་གདམས་པ་གླིང་པོར་སྡོམ། གླིང་ཡང་བསླབ་པར་བྱའོ། ཤར་ལུས་འཕགས་པོ་ལ་སྐྱེས་ན་ནི་ངང་པ་ཕོ་མོས་བརྒྱན་པའི་མཚོ་འདུག་པ་རང་མཐོང་ངོ་། ཤར་ལུས་འཕགས་པོ་དེ་ཁ་ནི་གླིང་པའི་སྐྱེ་ཆ་ཡིན་ན་ནི་ངང་པ་ཕོ་མོ་ཡོད་ཁ་ནི་མཚོ་མཐོང་ངེ་མཚོ་མཐོང་ཆ་ཡོད་མ་འདུག་ཡ། དེར་ཡང་མི་འགྲོ་བར་རུ་ལོག་དྲན་པར་གྱིས་ཤིག། དེར་ཡང་མ་ཆ་དེ་སྔོན་ལ་ལོག་སེ་ཡོང་། ཅི་བ་མོལ་ན། དེར་ཕྱིན་ན་བདེ་སྐྱིད་དེ་འཛོམས་ཀྱང་ཆོས་མ་དར་བའི་ས་ཡིན་པ་མ་འཇུག་ཅིག། ཤར་ལུས་འཕགས་པོ་མ་ན་སྐྱིད་པོ་མ་ན་བདེ་མོ་མ་ན་མི་འདྲ་བའི་སྐྱིད་པོ་ཡོད་པ་ཡིན་ནའང་ཆོས་མ་ན་མེད། ཆོས་མ་དར་བ་ཁྱེད་རང་མ་ཆ་མ་ལོག་ན། ཆོས་མེད་ཚེ་སྐྱིད་པོ་སོང་སེ་ཅི་ཕན་གི་རང་དང་ན། མ་འཇུག་ཅིག། ལྷོ་འཛམ་བུ་གླིང་དུ་སྐྱེས་ན་ནི་ཁང་བཟང་ཉམས་དགའ་བ་རང་མཐོང་ན་འོང་ངོ་། ལྷོ་འཛམ་བུ་གླིང་ལ་སྐྱེ་ཆ་ན་ཁང་པའི་མ་ན་བདེ་མོ་མཐོང་ཆ་ཡོད། གལ་ཏེ་འཇུག་ན་དེར་འཇུག་པར་གྱིས་ཤིག། ཁྱེད་རང་སྐྱེ་བ་ཅིག་ལེན་པར་དགོས་ན་ལྷོ་འཛམ་བུ་གླིང་ལ་སྐྱེ་བ་ལེན། ང་དང་ལྷོ་འཛམ་བུ་གླིང་འཇིགས་པོ་ཡིན་ཟེར་དང་མ་འཇུག་ས་ང་ཉིད་རང་། འོ་ན་ག་ཟུག་འཇིགས་པོ་དྲག་ཏེ་ནི། འོ་ཁྱེད་རང་སྐྱེ་བ་ལེན་མ་ན་འོ་ཤེས་ད་ཁྱེད་རང་མ་ན་ལུས་ཤིག་རང་ལེན་མ་དགོས་ཤ་ན་ལྷོ་འཛམ་བུ་གླིང་ལ་སྐྱེ་བ་ལེན་ཏེ་ནི་ཆོས་ཡོད། འོ་སངས་རྒྱས་ཀྱི་བསྟན་པ་ཡོད་ཆོས་ཡོད་ད་མ་འཇིགས་པ་ནོ་བ་དེ་ནི། གལ་ཏེ་འཇུག་ན་སྐྱེ་བར་དཀའ་བ་འཛམ་བུ་གླིང་དུ་སྐྱེ་བ་མ་ལེ་མེད། ཐོབ་པར་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་མ་ལེ། གལ་ཏེ་འཇུག་ན་དེར་འཇུག་པར་གྱིས་ཤིག། ནུབ་བ་ལང་སྤྱོད་དུ་སྐྱེས་ན་ནི་རྟ་ཕོ་མོས་བརྒྱན་པའི་མཚོ་འདུག་པ་རང་མཐོང་ངོ་། ནུབ་བ་ལང་སྤྱོད་ལ་སྐྱེ་བ་བླང་ཆ་ན་རྟ་ཕོ་མོ་ཡོད་ཁ་ནི་མཚོ་མཐོང་ངེ། དེར་ཡང་མ་འགྲོ་བར་ཚུར་རུ་ལོག་ཤིག། དེར་ཡང་མ་ཆ་དེ་སྔོན་ལ་ལོག་སེ་འོང་། ཚུར་རུ་བར་ཁམས་པོ་སྐད་དེ་ནོ་ཡ་ལ་ཕར་ཚུར་མོ་ལ། ཚུར་ཤོག་ཟེར་མ་ནོ་བ་དང་ནོ་ལ། ཕར་སོང་ཟེར་མ་ནོ་འོ་ད་སོང་ཟེར། དེར་ཡང་མ་འགྲོ་བར་ཚུར་ལོག་ཤིག། ཚུར་ལོག་ཤིག། ལོངས་སྤྱོད་ཡོད་ཀྱང་ཆོས་མ་དར་བའི་གླིང་ཡིན། ནུབ་བ་ལང་སྤྱོད་ལ་དེ་ནི་ལོངས་སྤྱོད་ཡོད་པ་མ་ན་སྐྱིད་པོ་ཡོད་པ་ཆོས་མེད། མ་འཇུག་ཅིག་མ་ཆ། བྱང་སྒྲ་མི་སྙན་དུ་སྐྱེས་ན་ནི་བ་ལང་གིས་བརྒྱན་པའི་མཚོའམ་ལྗོན་ཤིང་གིས་བརྒྱན་པའི་མཚོ་འདུག་པ་རང་མཐོང་ངོ་། བ་ལང་ཡོད་མཁན་ལྗོན་ཤིང་ཡོད་མཁན་ནི་མཚོ་བདེ་མོ་མཐོང་ངོ་། དེ་དག་ཏུ་སྐྱེ་བ་ལེན་པའི་ལྟས་སུ་ངོ་ཤེས་པར་གྱིས་ཤིག། དེར་ཡང་མ་འཇུག་ཅིག། བྱང་སྒྲ་མི་སྙན་ལའང་མ་ཆ། ཟེར་ས་དུས་དེ་ལས་བྱང་སྒྲ་མི་སྙན་ལ་ལོ་1000་ཐུབ་ཅན་མ་ན། འཇིགས་པོ་མི་འདྲ་བ་དེ་ནས་ནི། སྐྱིད་པོ་ཡོད་དེ་ལ་མ་ན་དཔག་བསམ་མེད་ཤིང་ནང་ན་ཅི་བར་ཁམས་པོ་བིང་ཆ་མ་ན། ང་དང་འདུ་ཚོགས་ལ་ས་ཞིང་ལ་ཤོ་མི་དགོས་ཤ་བ་བཏང་མ་མི་དགོས་ཤ་མ་ན། ཚེ་ས་དང་བསོད་ནམས་ཡོད་ཀྱང་འོ་སྒྲ་མི་སྙན་པ་མ་ལེ། སྒྲ་མི་སྙན་པ་ཅི་མ་ལེ་ནོ་མ་ན། ལོ་1000་ཆ་ལ་ཞག་བདུན་ནི་སྔན་ལ་ཁོའི་དཔག་བསམ་མེད་ཤིང་པི་ཡ་ན་སྒྲ་མི་སྙན་པ་ཅིག་བྱུང་ངེས་མ་འདུག། ད་ཁྱེད་རང་ཞག་བདུན་ན་ཤི་ཆ་ཡོད་དེ་དེ་རེད། ཁོ་རིའི་དཔག་བསམ་མེད་ཤིང་པི་ཡ་ན་དེ་རེད། ཀུ་ཅོ་སོག་པོ་ཡོངས་པ་ན་དེ་ལ་སྒྲ་མི་སྙན་པ། ལོ་1000་ཁོ་ཐུབ་ཆ་ཡིན་ཏེ་ད་ཞག་བདུན་ནི་སྔན་ལ་ད་ཁྱེད་རང་ཞག་བདུན་ན་ཤི་ཆ་ཡོད་ཟེར། སྒྲ་མི་སྙན་པ་ཅིག་ཡོང་བ་དེ་ལ་སྒྲ་མི་སྙན་པ། ཚིག་རེ་ན་རེ་ཡ་གོ་ཆ་དེ་ལ་ལྷོ་འཛམ་བུ་གླིང་པ་ཅི་ཡ་ཟེར་ཡིན། ཤར་ལུས་འཕགས་པོ་པ་ཅི་ཡ་ཟེར་ཡིན། བྱང་སྒྲ་མི་སྙན་པ་ཅི་ཡ་ཟེར་ཡིན་མ་ལ་པ་ན་འོ་དོ་སོགས་ལ་ཡིན། ཚེ་ས་དང་བསོད་ནམས་ཡོད་ཀྱང་དེར་ཆོས་མ་དར་བའོ། ཆོས་མེད་དེ་ནི་ཁོ་ཚེ་ས་དེ་དེ་ཅི་ཕན། ལོངས་སྤྱོད་དུ་དེ་ཅི་མ་ཉན་ལེ། དེ་ནས་ཡང་ཆོས་མ་དར་བ་མ་འཇུག་ཅིག་ལྷར་སྐྱེས་ན་ནི་རིན་པོ་ཆེ་སྣ་ཚོགས་ལ་གྲུབ་པའི་གཞལ་ཡས་ཁང་རྩེ་མཉམ་པ་རིན་པོ་ཆེ་གསེར་དངུལ་ལ་གྲུབ་མཁན་ནི་ཁང་པ་མཐོང་བས་མ་འདུག་དགའ་བ་རང་མཐོང་བར་འགྱུར་རོ། དེར་ཞུགས་ན་རང་གི་འཇུག་པར་ལྷ་ཡུལ་ལ་ཆ་ན་སོང་ཁྱེད་རང་ལྷ་ཡུལ་ལ་ཆོས་ཡོད་ནོ། ད་ལ་ན་འཛམ་བུ་གླིང་ནང་ལྷ་ཡུལ་ལ་ཆོས་ཡོད་དེ་ནོ་ཡ་ལེ། ཆོས་ཡོད་དེ་ཡིན་མ་ད་ཅི་བས་རང་དང་ཆོས་སྒྲུབ་པ་མི་འདུག་རང་དང་མི་ཡང་སྐྱིད་པོ་བྱོན་འདུག་སེ་མང་ཆེ་ཡང་ཆོས་སྒྲུབ་པ་མི་འདུག་བ། འོ་ན་ལེ། དཔེར་ན་དག་ས་བཀའ་ཆོས་ས་ནང་ཡང་མང་ཆེ་སྐྱིད་པོ་བྱོན་འདུག་སེ་དག་ས་བཀའ་ཆོས་ལ་མ་སྐྱོད་པ་ནོ། ཁང་པ་སྐྱིད་པོ་བྱོན་ཡིན་ཟེར་ད། ང་ག་རི་ནང་ང་བཞུགས་སེ་དེ་ནས་གསེར་ལ་སྐྱོད་དེན་ཅིག་ད་མི་འདྲ་མི་འདྲ། འདོན་ཐང་ཞིམ་པོ་འདོན་ཅིག་ཧོ་ཊེལ་འཇིགས་སྤོང་ལ་སྐྱོད་དེན་ཅིག་འོ་ན། འོ་ན་ཁོ་ཆོས་བྱེད་དེ་ཅི་བན། འོ་དེ་ཙོགས་ཡིན་ནོ། སྤེལ་ལེ། འོ་ན། ཁག་ཅན་ནོ། ལྷ་འོ་ན་འདི་ཙོགས་ཡིན་ནོ་མ་ན། ལྷ་དབང་པོ་བརྒྱ་བྱིན་མ་ན་ཞག་དང་ཆོས་སལ་ཅན་མ་ན། ཆོས་སྐྱོང་ལྷ་ཡི་མདུན་ས་ན་དགེ་སློང་གི་དགེ་འདུན་ཆེན་པོ་དང་མ་ལེ། སངས་རྒྱས་སི་བཞུགས་སེ་དེ་ནས་ཀ་ཆོས་སལ་ཅན་འཇིགས་པོ་འདུག་ག་ལ་བ་དཀར་པོའི་རྡོ་ལེབ་མ་ལེ། ལྷ་དབང་པོ་བརྒྱ་བྱིན་ནི་སྐུ་ཕོ་བྲང་ལ་སྐུ་མདུན་ལ་པ་ནས་སངས་རྒྱས་བཞུགས་ས་ཞིག་བཞུགས་སྲིད་དེ་ནས་ལ་བ་དཀར་པོའི་རྡོ་ལེབ་ལ་བཞུགས་སེ་མ་ལེ། སངས་རྒྱས་ལ་བ་དཀར་པོའི་རྡོ་ལེབ་ལ་བཞུགས་སེ་ན་རྒྱལ་མཚན་རྩེ་མོའི་དཔུང་གཉེན་དུ་གསུངས་པ་མིན་འདུག་ག་ལྷ་དབང་པོ་བརྒྱ་བྱིན་ལ། རྒྱལ་མཚན་རྩེ་མོ་བཞུགས་མཁན་པ་ཅང་དག་ས་དར་ལྕོག་ག་སྤར་ན་འཇིགས་པོ་ཡིན་ཚུགས་མ་ན། ལྷའི་དབང་པོ་བརྒྱ་བྱིན་ནི་སངས་རྒྱས་ལ་བཞུགས་མཁན་ཚུགས་33་མ་བཞུགས་སེ། ང་མ་ན་ལྷ་མ་ཡིན་ན་ཕམ་ལ་ལྷ་མ་མཁན་རབ་ཏུ་ཕམ། དེ་ནས་ལྷ་མ་ཡིན་ན་ང་མ་རབ་ཏུ་ཕམ་ཤིན་ཏུ་ཕམ། ད་ང་མ་ན་ལྷ་མ་ཡིན་ན་རྒྱལ་ཆ་ཞིག་ཆོས་ཤིག་གསུངས་མ་ཟ། ལྷའི་དབང་པོ་བརྒྱ་བྱིན་ལ་གསུངས་མ་ཟ་ནོ། ལྷའི་དབང་པོ་བརྒྱ་བྱིན་དེ་ནི་རྒྱལ་མཚན་གྱི་རྩེ་མོ་དཔུང་གཉེན་ཞེས་བྱ་བའི་མདོ་ཆེན་པོ་ཡོད། ང་དེ་ནི་སངས་རྒྱས་ཤིག་ན་ད་དེ་སངས་རྒྱས་ཤིག་ང་ས་སྤིན་དེ་ནི་མདོ་དེ་སྲུང་བ་ཆོས་ཤིག་ཁུར་ན་ཉི་རི་དེ་ནི་པ་ཅོག་གི་ནང་ན་ཧྲེ་ནང་བཏུམ་སེ་ཁུར་ན་མ་ན་ལྷ་མ་ཡིན་ན་དེ་ནི་རྒྱལ་ཆ་ཞོ་མ་ན་དག་ས་ང་དང་མདོ་ཡིན་ནོ་ཡ་ལེ། རྒྱལ་མཚན་རྩེ་མོའི་དཔུང་རྒྱན་ཞུ་མཁན་པོ་དར་ལྕོག་ག་སྤར་ཆ་ཞོ་དེ་ནོ་སིལ་ཆ་སང་ཡོད་དེ་ཚོ། ད་ལྷ་ཡུལ་ལ་སྐྱིད་པོ་ཡོད་པ་བས་ལ་སྐྱིད་པོ་བྱོན་འདུག་ཟེར་ཁོང་ཆོས་སྒྲུབ་པ་མེད་མ་ན། འོ་ན་ཤི་ཁིས་པ་ལ་ཁོང་ཡིད་དུ་འོང་ད་དེ་ནས་སྐྱིད་པོ་བྱོ་ཁ་ནི་མ་ན། ཧྲན་ཏེ་ཡིད་དུ་འོང་དེ་ནས་མ་ན། མི་ཚེ་སྐྱིད་པོ་བྱོན་འདུག་ཟེར་ན་ཤི་ཁིས་པ་ལ་མ་ན་ཤི་ལྟ་མ་ན་དྲག་པོ་ཡ་ཚོགས་པ་ང་དང་ཡིན་ནོ་ཅོ། མ་ན་ང་དང་ཆོས་མ་ན་ཅང་མ་བྱོ་འདུག་ཟེར་ན་རྐྱང་སྐྱིད་པོ་བྱོན་འདུག་ཟེར་ན་ཤི་ཁིས་པ་ལ་ད་འགྱོད་པ་སྐྱེ་ཆ་ནོ། ད་མ་འགྲིག་སུག་ད་མ་ན་ང་ལོ་མཐོན་པོ་སླེབས། ད་ཤི་ཆ་ད་སླེབས། ད་མ་ན་ང་མ་ན་མི་འདྲ་བ་དང་མི་འདྲ་མ་ན་སྐྱིད་པོ་བྱོན་འདུག་མི་འདྲ་མི་འདྲ་དེ་ང་ལ་ངན་པ་བསགས་འདུག་བསམ་སེ་ད་ལྷ་འོན་ཚོགས་པ་ཚེ་ང་དང་མ་ན་ཤི་ལྟ་སུ་ཡོང་ཆ་ཞིག་ནོ་ལ་ཤི་ལྟ་དྲག་པོ་ཞིག་ཡོང་ཆ་ཞིག་ནོ་ལ། འོ་དེ་སྐྱིད་པོ་སོང་ན་ད་ལྷ་ཡུལ་ལ་ཆ་ནང་སོང་མ་དོན་དག་པོ་ཡ། ནས་ལྷ་ཡུལ་པོ་མ་ན་སྐྱིད་པོ་རང་ཡོད་མ་ནོག་པ། ད་ཀ་ཅིག་ཆ་གོ་ཤ་མ་ན་ཧེ་སང་ཉི་ཅང་ལྷ་ཡུལ་ལ་སྐྱོད་པོ་ཡོད་ན་དེ་ནས་ཅི་ཅོ་ལ་མ་ང་ཅག་ལྷ་ཡུལ་ལ་སྐྱིད་པོ་ཨ་ལྟ་ཆ་ཅི་ཅོ་མ་ན་མི་དགེ་བ་བཅུ་སྤངས་ས་དགེ་བ་བཅུ་མ་ན་རང་ང་དེ་མིག་པོ་ག་ཟུག་བ་སྲུང་ཡིན་ད་ཙོགས་ལ་སྲུང་ན་དེ་ནས་ཉི་ཅང་ལྷ་ཡུལ་ལ་སླེབས་ཆ་ནོ། ཁ་ཚན་དེ་ནས་དེ་ཟུག་ག་ལྷ་ཡུལ་ལ་ཡང་སླེབས་ཆ་མེད་པ། ང་སྐྱིད་པོ་ལྷ་གཅིག་པོ་ནོག་མ། ལྷ་ལ་ལྷ་མ་ན་མང་པོ་ནོག་ཨ་ད། ང་ལྷ་ཡུལ་ཁ་ཅིག་ཞིང་ཁམས་ཡིན་ལོ། ཞིང་ཁམས་སངས་རྒྱས་སི་ཞིང་ཁམས་བྱང་ཆུབ་སེམས་དཔའི་ཞིང་ཁམས། འོད་ཆུང་དང་ཚད་མེད་འོད་ཆུང་ཟེར་མཁན་ནི་སངས་རྒྱས་ཟེར་མཁན་ནི་ལེ། ང་དེ་སྐྱོད། ལྷར་སྐྱེས་ན་ནི་རིན་པོ་ཆེ་སྣ་ཚོགས་ལ་གྲུབ་པའི་གཞལ་ཡས་ཁང་རྩེ་མཉམ་པ། ད་ཁོ་ལྷ་ཡུལ་ལ་སྐྱེས་ནའང་ཐ་མ་ཐ་མ་ང་སྡུག་བསྔལ་མ་ཞུས་ས་ཁོ་ཅང་ཞག་ཁ་ཅིག་གི་སྐྱིད་པའི་ཞག་མ་ཁ་ཅིག་གི་ང་དང་དགའ་མོ་སྐྱིད་པའི་ཙོགས་ཤིག་མ་ཚོགས་པ་ལ་ཡང་དམྱལ་བ་སླེབས་ན་ཡང་སྡུག་བསྔལ་མྱོང་ན་ཁོ་ཅང་ཕན་ཐོགས་ཤིག་མ་སོང་མ་སོང་བ་ལ། འོ་དེ་སྐྱོད་པ་སང་གུ་རུ་རིན་པོ་ཆེ་སྔོན་ན་མཐོ་རིས་ཀྱི་ནང་བདེ་བ་མེད་མོལ་གོ་ཤེས་པོ་དོན་དག་པོ་དེ་ཡིན་ནོག་ཨ་ཤི་ལི་པ་ཆེར་བརྟག་དཔྱད་གཏོང་ན་ཁྱེད་རང་ལྷ་ཡུལ་ལའང་སྐྱིད་པོ་མེད། དེ་ནི་མི་ཡུལ་ལའང་སྐྱིད་པོ་མེད། དེ་ཡང་སྔོན་མ་ཉོན་ཅིག་ཚེ་ཚད་དང་བསོད་ནམས་ཡོད་ཀྱང་འོ་ཡ་རྩེ་མཉམ་པར་དགའ་བ་རང་མཐོང་བར་འགྱུར་རོ། དེ་ལས་ཞུགས་ན་ཡང་རིང་པོ་ཞིག་ཞིག་ལྷ་མ་ཡིན་དུ་སྐྱེས་ན་ནི་སྣག་ཚ་མཉམ་དགའ་བ་མཐོང་བར་འགྱུར་རོ། ལྷ་མ་ཡིན་ལ་སྐྱེས་ན་མ་ན་སྣག་ཚ་མ་ན་ལྡེ་མིག་མཐོང་བ་དེ་ནི། མེ་ཏོག་ལྡུམ་རིགས་ཙོགས་ཤིག་ལྡེ་མིག་མཐོང་བ། མགལ་མེའི་འཁོར་ལོ་སྐོར་བ་མཐོང་བ། མགལ་མེའི་འཁོར་ལོ་སྐོར་བ། བེར་ཀའི་མགོ་མེ་ཏོག་ཟེར་ན་སྐོར་བ་ན་ཀི་རི་ཀི་རི་འཁོར་བ་མི་འདུག་དོ་ཙོགས་ཤིག་མཐོང་ཆ་ཡོད་མ་འདུག་དེ་ནས་དེར་ཅི་ནས་ཀྱང་མ་འཇུག་པར་རུ་ལོག་ཤོག་ལྷ་མ་ཡིན་ལང་མ་ཆ། དུད་འགྲོ་རུ་སྐྱེས་ན་ནི་དུད་འགྲོ་སྐྱེ་ཆ་ཡོད་ནི་བྲག་ཕུག་མཐོང་ཆ་ཡོད། བྲག་ཕུག་སིལ་པོ་མཐོང་ཆ་ཡོད། སོའི་སིལ་པོ་ན་བུན་གྱི་ཚུལ་དུ་མཐོང་བ་དེ་རང་མ་འཇུག་ཅིག་ད་དུད་འགྲོ་ཡང་མ་ཆ། ཡི་དྭགས་སུ་སྐྱེས་ན་ནི་སྡོང་དུམ་དང་ནགས་བྲང་བེང་དང་འབྲོག་པའི་ཕུག་འདུག་སམ། འབྲོག་པའི་ཕུག་ལ་བཞུགས་སེ་ཆ་མཐོང་ཆ་ཡོད། དེ་རང་མ་ཆ། ནགས་ལང་ལང་བར་མཐོང་ངོ་། དེར་ཕྱིན་ན་ནི་ཡི་དྭགས་སུ་སྐྱེས་ན་འོ་ད་དོང་ནས་བཞུགས་སེ་ཆ་ན་ན་ཡི་དྭགས་ལ་སྐྱེ་ཆ་ཆ་ཡིན་ཚུགས། འགྲོ་བ་དྲུག་པ་སྐྱེ་ཆ་ཞིག་ལྟ་སྤོ་ཡ་རེད། བཀྲེས་སྐོམ་གྱི་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་བར་འགྱུར་རོ། དེར་ཅིས་ཀྱང་མ་འགྲོ་བར་རུ་ལོག་དྲན་པ་གྱིས་ཤིག་སྙིང་རུས་དྲག་པོ་གྱིས་ཤིག་གང་ཁྱེད་རང་སྙིང་རུས་ཤོད་མ་ན་ཧེ་དེ་མ་ན་ཏན་ཏན་ཅོ་མ་འདུག་བ་རེ་བ་དེ་ཟུག་རིག་སྐྱེ་བ་ལེན་ཆེན། དམྱལ་བ་ར་སྐྱེས་ན་ནི་ལས་ངན་གྱི་གླུ་དབྱངས་སུ་ཐོས་པའམ་གླུ་བཏང་མ་སོང་ད་དམྱལ་བ་སྐྱེ་ཆ་ན་གོ། དབང་མེད་དུ་འགྱུར་དགོས་བྱུང་ན་མ་དེ་ནི་མ་ན་དབང་མེད་པ་ལ་བཞུགས་སུ་ཆ་ཞིང་ཡོང་ན་མ་འདུག་ད། ད་གླུ་བཏང་སང་ཅིག་སྙན་པའི་གྲགས་པ་ཆེན་བསམ་ན་དེ་ནི་དམྱལ་བ་སྐྱེ་ཆ་ཆ་ཞིག་ནོ་ལོ། ཡང་ཚང་མ་སེར་གླུ་མང་པོ་ཕྱག་ཆེན་མ་ཞུ་བ་མ་ན། ངོ་རེས་འགའ་རེས་འགའ་རེ་སེར་གླུ་ས་རེ་སེམས་ཡང་ཟད། དེ་ནི་ཆོས་མ་ནས་ཡར་སོན་མ་ཟད་ཅིག་ཚང་མ་ཉལ་ལ་ཆོས་སེ། དེ་སེར་གླུ་ཁོ་རང་མི་ཚེ་གང་པོ་དེ་ལ་རང་མགོ་མེད་འདུག་ན་དེ་ལ་སློབ་སྦྱོང་བྱོན་འདུག་ན་ཀ་ཏོ་དེ་ནི་ཤི་ཙ་ནང་སེར་དང་གླུ་དང་ཅིག་ཆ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 ། དེ་ལོ་སྤོ་དེ་ལུས་ཤ་ཞིག་ནོག་དེ་ཨ་དད་པོ། དེ་དཀགས་པོ་ཞིག་ཆུ། ཨ་དད་པོ་མ་ངོ་ཡོག་སྤ་སྤང་མ་ན་དང་དཀགས་པོ་འདུག་བ་ལེ། ངོ་ཅི་ཡ་སྒོམ་ནང་ཅི་ཡ་ཨ་དད་ཅོ་ནང་དེ་ཨ་དད་པོ་མ་ན་ཤི་ཙ་ནང་བར་དོའང་དེ་ཨ་དད་པོ་སླེབས་འདུག་བ་ལེ། སྐྱེ་བ་ཕྱི་མ་སྐྱེ་བ་མང་པོ་ང་དང་ཨ་དད་སླེབས་ཆ་འདུག་བ་ལེ། དེ་ལ་དེ་ནི་བག་ཆགས་ཀྱི་རྒྱུན་ནི་ཅོ་ན་བག་ཆགས་ཀྱི་རྒྱུན། ཁོ་སྐྱེ་བ་སྔ་མ་ལུས་དང་དེ་ཁོ་ནི་དག་སའང་ལུས་དང་མ་ཐད་མཁན་སོགས་ཡོང་འདུག་བ། ངོ་དང་ལ་མང་པོ་མང་པོ་གོམས་འདྲིས་མ་མཛད་པ་སློབ་སྦྱོང་མང་པོ་མ་མཛད་པ་ལ་དེང་སང་ཆོས་མ་ནས་བརྩོན་མ་མཛད། འོ་མེ་དུ་བཞུགས་བཞིན་མུན་ནག་གི་གླིང་དང་ཁང་པ་ནག་པོ་དང་ཁང་པ་དམར་པོ་དང་ཁང་པ་ནག་པོའི་ནང་ང་བཞུགས་སེ་ཆ་དང་ཁང་པ་དམར་པོའི་ནང་ང་བཞུགས་སེ་ཆ་དང་ས་དོང་ནག་པོའི་ནང་ང་བཞུགས་སེ་ཆ་དང་ལམ་ནག་པོ་རུ་ཕྱིན་པ་ལ་སོགས་པ་སྣང་བའོ། དེར་ཕྱིན་ན་ནི་དམྱལ་བར་ཚུད་དེ། ནོ་ནང་ག་དུ་བཞུགས་སེ་ཆ་ན་ནི་ཁྱེད་རང་དམྱལ་བ་སླེབས་ཡིན། ཚ་གྲང་གི་སྡུག་བསྔལ་བཟོད་གླགས་མེད་པ་མྱོང་སྟེ་དམྱལ་བ་སྐྱེས་ན་ཚན་ཏེ་ནང་གྲངས་མེད་སྡུག་བསྔལ་བཟོད་པ་ཉན་ཆ་ཞིག་མེད་ཟེར་སྔ་ལ་ཞུས། ཐོན་པའི་དུས་མི་བ་དམྱལ་བ་ན་མགྱོགས་པ་ལོག་སེ་ཡོང་བ་ལ་ཉན་ཆ་མེད། བསྐལ་པ་ཁྲི་ཕྲག་མང་པོ་བསྐལ་པ་ཁྲི་འབུམ་ཕྲག་མང་པོ་དེ་ནས་བསྐལ་པ་ཁྲི་ཕྲག་མང་པོ་དམྱལ་བ་འདུག་དགོས་ཤེས། ཐོན་པའི་དུས་མི་འོང་བ་དེ་སྲིད་དུ་མི་འགྲོ་བ་གཟབ་པར་བྱའོ། དེ་སྲིད་ལ་བཞུགས་སེ་མ་ཆ་ལ་ཧུ་ཤར་བཅོས་མ་ལེ་ཉ་ལེ། ཅི་ན་ཀྱང་མ་ཚུད་པར་བྱའོ། ང་སྒོ་ཀ་ན་རུ་རོ་བཀྲམ་པར་བྱའོ་ཞེས་གསུངས་པ་དུས་ད་རེས་དགོས་པ་ཡིན་ནོ། ཀྱེ་རིགས་ཀྱི་བུ། ཁྱོད་མི་འགྲོ་བར་འདོད་ཀྱང་རང་ལ་དབང་མེད་པར་འགྲོ་དགོས་པ་ན། མདུན་ན་གཤེད་མ་སྲོག་གཅོད་ཀྱིས་ཁྲིད་པ་དང་། ཁྱེད་རང་མ་འགྲོ་ན་མ་ན་ཡང་གཞན་མ་ཁྲིད་དེ་ཁྱེར་ཆ་ཡོད། གཞན་མ་མ་ན་ང་དང་རྒྱབ་ན་དེ་ནས་བརྟེན་ནས་ཕུལ་ལེ་ཁྱེར་ཆ་ཡོད། མུན་ནག་དང་རླུང་དམར་འཚུབ་མ་ཆེན་པོ་དང་ཀུ་སྒྲ་དང་ཁ་ཆར་དང་། ཨོ་ཀུ་སྒྲ་ཀུ་ཅོ་ཀུ་ཅོ་དང་ཁ་མང་པོ་ཡོང་ཆ་ཡོད། ཁ་ཆར་པ་སྟེ་དེ་ཁྱེར་ཆ་ཡོད། སེ་ར་བབས་སོ་ཡོད། བུ་ཡུག་འཚུབ་ཅིང་འགྲོ་བའི་སྣང་བ་ཁྱོད་ལ་འོང་། འོ་དོང་ལ་འཇིགས་ཤེ་ན་ཤོར་ཆ་ཞིག་སྣང་བ་ཁྱོད་ལ་ཡོང་ངེ། དེ་ལས་འདྲེ་ཅིང་སྐྱབས་འཚོལ་བ་ལ་ཕྱི་མ་གོང་དུ་བཤད་པའི་ཁང་བཟང་དང་བྲག་སྐྱིབས་དང་དེ་ལས་སྔ་ལ་བཤད་མཁན་ནི་དེ་ནི་ཁང་བཟང་དང་བྲག་སྐྱིབས། བྲག་སྐྱིབས། ས་ཕུག་དང་། ས་ཕུག་ཡང་དང་ས་ཕུག་ཀྱང་ས་ཡོང་བས་ལ། ཕུག་པ་དང་ཁང་པ། ས་ཕུག་དང་ནགས་གསེབ་དང་མེ་ཏོག་པདྨ་ལ་སོགས་པ་ཁ་ཟུམ་པའི་ནང་དུ་ཐར་ན། དེ་ཁ་ཟུམ་སའི་ནང་ན་ཁྱེད་རང་ཐར་ན་དེ་ན། དེ་ན་གབ་སྟེ་ཕྱིར་ཐོན་གྱི་དོགས་ན་དེ་ཨང་མ་ན་གབ་སྟེ་ན་དེ་ཨང་སོང་སྟེ་ན་འདུག་བཏང་ན། དེ་ཁྱེད་རང་དེ་ནང་ན་ཐར་ཆ་མེད་མ་འདུག་བ་ལེ། ད་ཁོ་མ་ན་གར་ཆ་གར་ཆ་བཙུགས་ཆ་ཐུག་འདུག་པ་ཡ་ལེ། མ་ན་དཀགས་པོ་འདུག་མ་ན། ད་ནི་འདི་ནས་ཕྱིར་ཐོན་ན་མི་རུང་ངོ་སྙམ་ན་དེ་དང་འདྲ་ལས་ལྡོག་པ་ཁྱོད་ན་དེ་ལ་ཤིན་ཏུ་ཆགས་པར་འགྱུར་རོ། དེ་ནས་ཕྱི་རོལ་དུ་ཐོན་ན་བར་དོའི་འཇིགས་སྐྲག་དེ་རྣམས་འཕྲལ་གྱིས་མཐོང་ན་དེ་དག་ལ་འཇིགས་ཤིང་དངངས་པ་ནང་དུ་བབ་པ་ན་རྐང་ན་དམན་པའི་ལུས་ཤིག་བླངས་ན་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་བར་འགྱུར་རོ། འོ་ཡ་དེ་ནི་དམན་པའི་ལུས་ཤིག་ཁྱེད་རང་ལུས་ངན་ཅིག་བླངས་སོ། ལས་ངན་བསགས་ན་ལུས་ངན་ཐོབ་མ་འདུག་བ། དེ་ནི་ང་ཡང་ལས་ངན་པ་བསགས་སེ་སྐམ་པ་བསགས་ཁྱེད་རང་ལུས་ངན་པ་ཐོབ་ཆ་ཡིན་ནོ་མ་ལེ་ནོ་ཡ། དེ་ནས་ཁྱོད་ལ་འདྲེ་སྲིན་གྱིས་བར་དུ་གཅོད་པའི་རྟགས་ཡང་དང་འདྲེ་སྲིན་པོ། ཤ་ཟ་སྲིན་པོ་ཚང་མ་དེ་ནི་བར་ཆད་གཅོད་བྱེད་ཀྱི་རྟགས་ཡིན་མོད། ད་ང་དང་མ་ན་སྡིག་པ་མང་པོ་བསགས་ན་མ་ན་ཚང་མ་བཟང་པོ་བྱོན་འདུག་པ་ཡ་ལེ་མ་ན། ཨ་ནོ་མ་ན། སྡིག་པ་བསགས་མཁན་དང་མ་ན་བཟང་མཁན་མང་པོ་འདུག་མ་ན་བཟང་པོ་བྱོན་མཁན་མང་པོ་མ་ན། ཨ་ན་ལེ། འཇིགས་སྐྲག་ན་འབྱུང་བའི་དུས་སུ་སྐད་ཅིག་གིས་དྲན་སོགས་སུ་ཡ་ལེ། ཚང་མ་དེའི་དུས་སུ་གདམས་ངག་ཟབ་མོ་ཅིག་ཡོད་པ་ཁྱོད་རང་ཉོན་ལ་ཡིད་ལ་ཟུངས་ཤིག་ང་དང་སྡིག་པ་མང་པོ་བསགས་ན་ཁོ་མ་ན་དེ་ནི་བཟང་པོ་བྱོན་མཁན་མང་པོ་ཡོང་འདུག་བ་ལེ། བར་དོ་མང་པོ་ཡོང་འདུག་འདི་ག་ན་ང་དང་སྡིག་པ་བསགས་མཁན་ལ་ཙམ་ཅིག་གནོད་སྐྱེལ་ཡོང་འདུག་ཚེ་ཕྱི་ཡ་དེ་སྐྱེ་བ་ན་སྐྱེ་བ་ཙམ་ཅིག་ང་དང་གནོད་པ་སྐྱེལ་མཁན་ནང་བཟང་པོ་ཡོང་ཆ་ཡིན་ནོ་ཡ་ལེ། འདིའི་དུས་སུ་གཤེད་མ་དབང་མེད་དུ་གཏད་པ་དང་། འཇིགས་སྐྲག་ན་འབྱུང་བའི་དུས་སུ་ད་སྐད་ཅིག་དྲན་སོགས་སུ་བཅོམ་ལྡན་འདས་ཆེ་མཆོག་ཧེ་རུ་ཀ་སྒོམ་མ་འདུག་ཡ་ལེ། ཡིན་ཙང་ཧེ་རུ་ཀ་སྒྲུབ་མཁན་ཡོད་ན། བཅོམ་ལྡན་འདས་ཆེ་མཆོག་ཧེ་རུ་ཀ་མ་རྟ་མགྲིན་ནམ་དེ་ནི་འཕགས་པ་རྟ་མགྲིན་སྒོམ་མ་འདུག་ཡ་ལེ། དབུས་ཀ་རྟའི་མགོ་ཡོད་མཁན་ནི་ཡི་དམ་པོ་སྒོམ་དགོས་ཤེས། ཕྱག་ན་རྡོ་རྗེ་ལ་སོགས་པ་ཕྱག་རྡོར་སྒོམ་མ་འདུག་ཡ་ལེ། ཕྱག་ན་རྡོ་རྗེ་ལ་པའང་ཁྱོད་རང་གི་ཡི་དམ་ཡོད་ན་དེ་སྐུ་ཆེ་བ་ཡན་ལག་རགས་པ་པད་སྐུ་ཆེན་མིག་མ་ན། བགེགས་རིགས་ཐམས་ཅད་ཐལ་བར་རློག་བྱེད་པའོ། བགེགས་རིགས་ཐམས་ཅད་མ་ན་སྐད་ཅིག་གིས་ཐལ་བར་རློག་པ། དཔག་ཚད་དང་རྒྱང་གྲགས་དུ་དེ་ནི་ཤོར་ཐུབ་བཅུག་མཁན་ནི་དེ་ནི་མ་ཡི་དམ་ཆེན་པོའི་སྒོམ་མ་འདུག་ཡ་ལེ། འོ་དོ་སྒོམ་དགོས་ཤག་ན་ན། དག་ས་ན་སྒོམ་མེད་བཞུགས་ན་དེ་ང་དང་བར་དོ་ཕན་ཐོགས་སོ། བགེགས་རིགས་ཐམས་ཅད་ཐལ་བར་བྱེད་པའི་ཁྲོ་བོ་འཇིགས་སུ་རུང་བ་ཞིག་ཏུ་ཀྲོང་གིས་སྐྱེད་ཅིག་དེའི་བྱིན་རླབས་དང་ཐུགས་རྗེ་གཤེད་མ་དང་བྲལ་ཏེ། འོ་དེ་ཕྱག་ན་རྡོ་རྗེ་ནང་རྟ་མགྲིན་ནང་དེ་ནས་ཧེ་རུ་ཀ་ནང་དེ་ཚང་མས་བྱིན་རླབས་པོ་དེ་ནས་ང་དང་ཁྲིད་དེ་ཁྱེར་མཁན་རྒྱབ་སེ་ཁྱེར་མཁན་ཕུལ་ལེ་ཁྱེར་མཁན་ནི་གཤེད་མ་འོ་ནང་བྲལ་ཆ་ཡོད་མི་འདུག་གཤེད་མ་ང་དང་གནོད་པ་སྐྱེལ་མཁན་ལ་གཤེད་མ་ཞུ་བ་ནོག་གྲི་ཁུར་རེ་མདུང་ཁུར་རེ་སད་པ་ཡོང་མཁན་རྩུབ་པ་ཡོང་མཁན་ཚོགས་མཐོང་མཁན་དེ་མ་ལ་གཤེད་མ་ཞུ་བ་ནོག་ང་སྒོ་དམ་པའི་དབང་ཐོབ་པ་ཡིན་པ་དང་ནི་གདམས་ངག་གི་སྣ་ཟབ་མོ་ཡང་དག་པ་ཡིན་པ་ཡིད་ལ་ཟུངས། ཀྱེ་རིགས་ཀྱི་བུ། གཞན་སྣང་བ་ཙམ་དང་ཉེ་ལ་ལ་སོགས་པ་ནི་ཏིང་ངེ་འཛིན་གྱི་དབང་གིས་སྐྱེ་བ་ཡིན་ནོ། ཡི་དྭགས་ལ་སོགས་པ་ནི་དོན་གྱི་རིགས་ཅན་ཞིང་། བར་དོ་ཏིང་ངེ་འཛིན་དུ་ཤེས་སུ་གྱུར་ན་ཡི་དྭགས་དང་འདྲེ་སྲིན་གྱི་ལུས་རྫུ་འཕྲུལ་སྣ་ཚོགས་སུ་ནུས་པ་ཡི། ཡི་ལུས་དེ་ཀར་གྱུར་བ་ཡི་དྭགས་ནང་ང་དང་དག་ས་མཚན་ལ་ང་དང་ནང་ཐུག་སེ་གནོད་པ་ཡོང་ཟེར་མཁན་མང་པོ་ཡོང་འདུག་བ་ལ། ད་འོ་གནོད་སྐྱེལ་འོ་དེ་ཐམས་ཅད་དེ་ནི་ཕྱིན་མ་ན་མ་ན་བར་དོའང་མ་སླེབས་པ་ལ་མ་འདྲེན་མ་ལུས་འདུག་ཟིན་མ་ལོ་ཡ་ལ་མ་ན། ཡི་དྭགས་ཟེར་མཁན་འདྲེ་ཟེར་མཁན་སྲིན་པོ་ཟེར་མཁན་ན་ཚང་མ་དང་དེ་ནས་སྐྱེས་ཙམ་ཞིག་ཧྲ་ཆ་མཁན་ཧྲེ་ག་ཆ་མཁན་ལྕེབ་མཁན་འོ་དེ་ཚང་མ་ད་མ་ན་བར་དོའང་མ་སླེབས་པ་ལ་ལུས་ཤ་རེད། དེ་རུ་ཡང་ཁོང་ཁོན་ཏང་ཡང་མ་ན་བར་དོ་ཡིན་མ་ན། འོ་འདི་ཟུག་མ་མཛད་ཅིང་ཡང་ འོ་ཁ་ཅིག་མ་ན་ལྕེབས་བཏང་འདུག་བ་ལེ། ཁ་ཅིག་རང་རང་སྲོག་བཅད་འདུག་བ་ལེ། འདི་མི་ལུས་རིན་ཅན་པ་ཅི་བ་སྲོག་བཅད་དེ་ང་དང་ལེ། འོ་ཤོད་མ་ཎི་རིགས་དྲུག་སེ་མ་ན་ཨ་རམ་ཅོས་སེ་སྐྱིད་པོ་ཅོས་སེ་ཅེས་མི་བཞུགས་སྟེ་ནི། འོ་ན་རང་རང་སྲོག་ཅི་བ་བཅད་དེ་རང་རང་སྐྱེ་ཅི་བ་ཟ་མེད། རང་རང་ལྕེབས་པ་ཅི་བ་བྱེད་ད་དང་ལེ། འོ་ན་ངོ་ལ་སེམས་ཡིན་ཡང་ཁྲག་རླུང་ཡོང་སེ་ཁྲག་ཡང་ལྷུང་བཞུགས་སེ། རྒྱུ་ནོར་ལོངས་སྤྱོད་མ་ཐོབ་པ། ས་ཞིང་ཁང་མ་ཐོབ་པ། ཨ་ཅེ་ནོ་མོ་ཨ་ཅོ་ནོ་ཕ་མ་སུ་ན་སུ་ཡིན་ནང་པ་ཤི་ཟེར་ཁྲག་རེ་བཏང་སེ་དེ་ནི་ཤི་མཁན་མང་པོ་བསད་མཁན་མང་པོ་འདུག་བ་ལེ། རྒྱལ་ལ་མེད་ནོག་ད་ཚང་མ་ལེ། འོ་ན། གོ་གི་ཞིག་ས་ཞིང་ཁང་ཐོབ་ན་མ་ཐོབ་ན་གོ་མ་ན་ཡང་ང་ས་དང་ས་ཞིང་ཁང་ལྡན་ཆ་ཞིག་ནོག་ཁོ་རང་སོ་དེ་ན་སོ་ན་མེད་ན། ཨ་ངོ་ཤེས་སོང་ས་ང་དང་མ་ན་སྐྱིད་པོ་ཆ་ཆ་ནོག་ཕྱུག་པོ་ཆ་ཆ་ནོག་འདུག་བ། ད་སང་ང་དང་གམ་ཚང་མ་ལས་ཡོང་སེ་ཙམ་སེ་ཕྱུག་པོ་སོང་སེ་འདུག་མ་ན། ང་དང་ལས་དུ་ཁོ་ནི་འབའ་ཚིག་གཞིས་སྤང་འབའ་ཚིག་བེས་སྤང་ཕྱུག་པོ་སོང་སེ་འདུག་བ། ད་སང་ཁོང་ཚང་མ་མི་འདྲ་མི་འདྲ་ཧ་ཏི་ནང་མི་འདྲ་མི་འདྲ་ག་རི་ནང་མི་འདྲ་ས་འདུག་བ། ད་རང་སོ་དེ་ན་གོ་གར་སང་འགྲིག་ཆ་ཞིག་འོ་དེ་ཟུག་ཞུ་མཁན་མང་པོ་འདུག་བ། དང་དེ་རིང་ད་ང་དེ་ལ་དྭགས་ལ་ན་རུང་ཀམ་རིག་ཡིན་ནོག་ཡ་ལེ། རེ་རེ་གཉིས་རེ་རེ་སླེབས་ཚར་ཡིན་ནོག་ང་དང་ལ་དྭགས་ལ་ཨ་ཡང་ཡུལ་ལུས་ནང་ཙམ་ཟེར་རང་ཉི་མ་རེ་རེ་ལ་བསད་མཁན་ནང་རང་སྲོག་བཏང་མཁན་ནང་། འོ་ཡ། དེ་ཚང་མ་དེ་རུང་དང་བསམ་པ་རྒྱལ་ལ་བཏང་དགོས་ཤ་རོ། རང་རང་སོ་སོ་ཐུགས་སེམས་རྒྱལ་ལ་ས་ལེ། འོ་ད་བེ་ནང་དུ་བ་འདྲེ་སྐད་ཆ་བཤད་ཅིག་སྲིན་པོ་སྐད་ཆ་བཤད་ཅིག་ཡི་དྭགས་ལ་སྐད་ཆ་བཤད་ཅིག་ཤི་འདྲེ་གསོན་འདྲེ་སྐད་ཆ་བཤད་ཅིག་འདུག་ག་དང་སྐྱེ་བ་ལེན་ཆ་ཆ་འདུག་ག་ཁ་ལ་གྱུར་པའི་ཡི་དྭགས་དང་བགེགས་རིགས་ཀྱི་8000་སྐད་ཆ་བཤད་ཅིག་བགེགས་རིགས་8000། གདོན་རིགས་720། དེ་ནས་བྱིས་པའི་གདོན་ཆེན་འབྱུང་བ་ཟེར་མཁན་ད་ཕོ་གདོན་རྒྱལ་པོ་མོ་གདོན་སྲིན་མོ་ཐེ་རང་འབྱུང་པོ་ཟེར་མཁན་མང་པོ་ཞིག་འདུག་ག་ལེ། འོ་དེ་ཚང་མ་མ་འདྲེན་མ་ལུས་འདུག་མཁན་ཚང་མ་ནོག་ཡ་ལེ། མ་ན་གུ་རུ་རིན་པོ་ཆེ་གཏའ་མ་བཏགས་སེ་མ་ན་པ་སྲུང་མ་མང་པོས་གཏའ་མ་བཏགས་མཁན་ནོག་པ། ད་ཁོ་ཚར་ཆ་ཤི་ཡོད་མ་ན་དེ། འོ་ན་གུ་རུ་རིན་པོ་ཆེ་འདི་ན་རྒྱ་གར་ན་བོད་ལ་སྐྱེས་ཚར་ན་ཙམ་ཅིག་གཏའ་མ་བཏགས་ནོག་དེ་ནི་དཔལ་མོ་དང་ཡུལ་པ་དང་ནོག་བསྟན་མ་ཚུན་ཡོད་དང་ནོག་བུ་ཡུལ་ཁ་ལེ་ལ་ཐག་ཏུ་གངས་དཀར་སེམས་མེད་བཏང་ནོག་ད་ཤོ་ལ་བེ་ཡིན་ནོག་ཐང་ལ་ཡ་ཡུལ་བཏང་ནོག་ད་ཧས་པོ་རི་ཡང་གང་ནོག་ལྷ་སྲིན་ཐམས་ཅད་གཏའ་མ་བཏགས་མོ་ལེ། ཙམ་ཅིག་གཏའ་མ་བཏགས་སེ་གཏམ་དྲངས་ཏེ་ཁོ་ཚར་ཆ་མ་ན་མེད་པ་ནོག་ལས་ངན་པ་མང་པོ་བསགས་འདུག་པ་སང་ན་གྲངས་རྩིས་སེ་ཚར་ཆ་མེད་པ་ནོག་འོ་དེ་ཙམ་ནས་ཤེས་པ་གོ་ཤེས་ཉིན་ཅི་རང་ཧ་གོ་གོ་ཤེས། དེ་ང་དང་རྐྱེན་ནི་གདོན་ཞུགས་ས་ནང་འཇིགས་པོ་ཡིན་ཚུགས་བཟོད་པ་སྒོམ་ན་ནང་ཁོང་འཇིགས་པོ་ཡིན་དེ་མ་ན། འོ་ན་བཟོད་པ་མ་སྒོམ་ན་ཉིན་ཅི་རང་སྡིག་པ་མང་པོ་འཕེལ་ཆ་ཡིན་ནོག་ཡ་ལེ། གདོན་ལ་གནོད་པ་སྐྱེལ། གདོན་ལ་སྲེག་དེ་ནས་ང་དང་ཞིང་སྲེག་དང་དྲག་པོའི་ཞིང་སྲེག་དང་གདོན་ཧྲི་ན་ནས་སེ་འོག་བཀབ། འོ་གདོན་ལ་ང་དང་ད་ཅི་ཟེར་དྲག་པོའི་གཏོར་རྒྱག་འཕེན་པ་ལ་སོགས་པ་ཧྲི་ནན་འཕང་གསུམ་འཕང་སྲེག་ནན་གསུམ་མོལ་འདུག་ག་སྲེག་ཆ་ནང་སྲེག་ཆ་ནང་ནན་ཆ་གསུམ་མིན་དེ་ནི་མ་དཀགས་པོ་ཡིན་མོལ་འདུག་ག་ལེ། པད་རྒྱལ་ལེགས་མ་ན་ཁོའི་རྣམ་ཤེས་སུ་སྤར་བ་ཐུབ་མཁན་ཅིག་དེ་ནི་སྦྱིན་བདག་ཡ་གནོད་པ་དེ་ནི་ནན་མ་ཐུབ་མཁན་ཅིག་ཡོད་ན་ཅོ་ནང་འགྲིག་མ་ཐོག་པ་ལ་རང་གར་བ་ཙམ་གྱིས་ཅོ་མི་ཆོག་མོལ་འདུག་ག་ལེ། དེ་ཚང་མ་གདོན་ལ་བཟོད་པ་སྒོམ་ན་གདོན་འཇིགས་པོ་ནོག་མ་ན་ང་དང་གནོད་པ་སྐྱེལ་མཁན་ནི་འཇིགས་པོ་ཡིན་མ་ན་བཟོད་པ་སྒོམ་ན་འཇིགས་པོ་ཡིན་ཞུ་ཟེར་ནས། འོ་བཟོད་པ་མ་སྒོམ་ན་ངེད་ཅག་ངེས་སྐོ་གཉིས་སྐོ་སྡིག་པའང་ཆ་ནོག་དེ་ཁོའང་གནོད་པ་སྐྱེལ་མཁན་པོ་ལ་སྡིག་པའང་ཆ་ནོག་ང་དང་བཟོད་པ་མ་སྒོམ་མཁན་པོ་ལའང་ཉེས་པའང་ཆ་ནོག་ཧ་གོ་ཆོས་ཟ་ཕྱིར་པོ་དོ་ཡིན། བགེགས་རིགས་8000་ལ་སོགས་པའོ། བགེགས་དང་འདྲེ་གདོན་རྒྱལ་བའི་སྤྲུལ་པ་ཡིན། རྐྱེན་ངན་དགེ་བའི་བཤེས་གཉེན་ཡིན་གསུངས་འདུག་བ། སངས་རྒྱས་བཀའ་དྲིན་ཅན། འདྲེ་འོ་ནོར་གདོན་ནུན་མ་ན་སངས་རྒྱས་སི་སྤྲུལ་པ་ང་དང་ནི་ཆོས་མ་ནས་ཅོ་ཅེས་སི་ཕི་ལ་སྐུལ་མ་ཅོ་ཅེས་ལ་བཏང་ཟིན་མ་འདུག་བ། ངེད་ཅག་རང་གནོད་པ་མ་འོང་ན་ངེད་ཅག་རང་གཟུར་མེད་མ་འོང་ན་ཟླ་ཚེགས་མ་འོང་ན་ང་དང་ཆོས་ལ་སྐུལ་མ་ཆ་མེད། ཆོས་ཞུ་བ་མེད། མ་ཎི་འདོན་མ་མེད། འོ་ན་ལེ། ཨོ་ཁོང་སྐུལ་མ་ཅོ་ཅེས་ལ་མ་ན་འཇིགས་པའི་ཡིན་ཞུ་ནོག་འདྲེ་གདོན་རྒྱལ་བའི་སྤྲུལ་པ་ཡིན། རྐྱེན་ངན་དགེ་བའི་བཤེས་ང་དང་རྐྱེན་ངན་པའི་བྱས་ན་རྗེ་བཙུན་མི་ལ་རིན་པོ་ཆེ་མི་35་བསད་པ་མཛད་མཁན་ཡིན་སོ། ཞང་པོའི་བག་སྟོན་ནས་བཞག་སྔ་ཐོག་བག་སྟོན་དང་ཕི་ཐོག་ཐོག་པོ་ཁང་པ་རྡིབ་བྱུང་ཟེར་ན་མི་35་ཤི་མཁན་ཡིན་སོ། འོ་ན་ལེ། དེ་ནས་ཡུལ་ལ་མ་ན་སེ་ར་ཕབ་པ་མཛད་མཁན་ཟུག་ཡུལ་ལ་རྒྱང་རིང་མང་པོ་ཡུལ་པ་ལ་མ་ན་ངན་ཤོས་ཤོས་མཛད་མཁན་ཟུག་སྟིང་ན་དེ་ལ་འགྱོད་པ་སྐྱེས་ཟེར་ན་དེ་ནས་པད་ཚེ་གཅིག་ལུས་གཅིག་ལྷོ་བྲག་མར་པ་རིན་པོ་ཆེ་བསྟེན་ན་ཚེ་གཅིག་ལུས་གཅིག་སངས་རྒྱས་སུ་སྐྱོད་དེ་འདུག་ཨོ་རྐྱེན་ངན་དགེ་བའི་བཤེས་གཉེན་པོ་དོ་ཡིན་ནོག་དེ་རྐྱེན་ངན་པ་ལ་བརྟེན་ནས་ན་དེ་ནས་ཆོས་ཆོས་ཆ་ན་དེ་ལ་རྐྱེན་ངན་དགེ་བའི་བཤེས་གཉེན་ཡིན་ཨ་ཤི་ལི་ནོག་དེ་ནི། འོ་ན་དོ་ལ་དོ་ཙོགས་ཤིག་མ་སོང་མེད་ན་ཀ་ཏོ་དེ་ནི་ཁོང་འགྱོད་པ་སྐྱེ་ཆ་མེད་པ་ནོག་སྡིག་པ་བསམ་ཆ་མེད་པ་ནོག་འོ་དེ་ཡིན་པ་སོང་ན་དེ་ལ་བརྟེན་ནས་ན་དེ་ནི་རྗེ་བཙུན་མི་ལ་རིན་པོ་ཆེ་དེ་ན་སྐུ་ཚེ་ཁོ་རི་ཀ་སངས་རྒྱས་སུ་སྐྱོད་མཁན་ཚོ་ལེ། སྒྲུབ་པ་ཐབས་སུ་སྐྱོད་མཁན་ནོག་འོ་དེ་རྐྱེན་ངན་དགེ་བའི་བཤེས་གཉེན་ཡིན་མ་ཆ་སོ། འོ་དོ་མ་ན་འཇིགས་པོ་ཡིན་མ་ཡ་ད་ལེ། ང་དང་ཅི་ཐོང་རྡུང་མཁན་ནང་དེ་ནས་བཙོག་པོ་ཟེར་མཁན་ནང་ཧྲོ་ཅོ་མཁན་ནང་འོ་ཡ་ཅི་ཐོང་བཞུགས་ཤ་ནང་ཅི་ཐོང་གནོད་པ་སྐྱེལ་མཁན་ཚང་མ་མ་ན་བཟོད་པ་སྒོམ་ན་འཇིགས་པོ་ནོག་ཡ་ལེ་མ་ན། དུ་ང་རི་ལ་ཟིན་ཧ་ད་ང་རང་དུ་ཡོང་བཅུག་སེ་ནོག་ང་རང་དུ་སྔན་མའི་ལས་སྤོས་པ་སེ་ཁོ་གནོད་བཅུག་སེ་ནོག་དོ་བསམ་སེ་བསམ་ན་ནི་འཇིགས་པོ་ཡིན་ཚུགས་པ། མདོ་སྨད་མ་ལ་ཁོ་ཨ་གནོད་ལན་ཆོ་ཁོ་བཙོག་པོ་ཡིན་ཁོ་དེ་ཆོ་ཁོ་ཨ་ཆོ་ཟེར་ཁོ་ཨ་དེ་ཆོ་ན་དེ་ནི་མ་བཟོད་པ་སྒོམ་ཆ་སོང་བ་དང་ཆོལ་སོང་ཟེར་ནོ་བ་ཆོ། བཟོད་པ་སྒོམ་ཆ་སོང་ན་འགལ་སྐྱོ་དེ་ནོ་དེ་ནི་ཕྱིན་ཅི་ལོག་སོང་། འོ་ཡ་དང་ཆོས་ཤིག་སྤོ་ཉིན་ཞག་དང་མ་ན་ཤེས་མ་ཤེས་དག་ས་ཟག་པ། ཆོས་ཤིག་ཆོས་ཅན་དེ་ནི་ད་ཆོ་ང་དང་ཆོས་ཤིག་ཆོས་ནི་ཡོད། ཨ་ཤིལ་པོ་ལག་ལེན་པོ་དང་ཅོག་སེ་ཚུ་ཁག་ཅན་པོ་ཁོ་རང་མ་ན། ཡ་དེ་ཤི་དང་ཞག་ཡང་མ་ན་མགོ་ལོག་ཤི་རུ་བ་ལེ། འོ་དོ་ལ་ཁོ་ཅིག་སྤོ་ཡིན་ཟེར་ན། གནོད་པ་སྐྱེལ་མཁན་པོ་ཅིག་སྤོ་ཡིན་ཟེར་ན། དུས་མན་པོ་རྒྱལ་ལ་ཡིན་ཟེར་ན། ཅི་མ་ན་དོ་མ་ན་དུས་མན་པོ་རྒྱལ་ལ་ཡིན་ཟེར་ན། ངའི་དུས་མན་ཡིན་ལོག་པ་ཁོ་ན། ཁོ་དེ་རིང་ཚགས་པ་ན་ང་དུས་མན་ཡོད་འདུག་སེ་མི་འདྲ་གནོད་པ་སྐྱེལ་ནས་ཁོ་ད་རུང་ང་མི་སྟོ་སེམས་ནས་མི་ནི་ཟེར་འདུག་བ་ལེ། འོ་དོ་མ་འགྲིག་ཡ་ནོ་ལེ། ང་ཡ་ཆོས་པ་ནང་ངེས་རང་དེ་ཆོས་ཆ་སྤེང་ཁོ་མ་མཐུན་མེད་ནོ་ལེ། འོ་དེ་སྐྱོ། འོ་ལུགས་ཟ་ཅི་ཧེ། ཁག་ཅན་དེ་དེ་མ་ནོ། འོ་རིང་ཞག་ལས་ཐོ་ཧྲོལ་ཞུ་ཁ་ནས་དོན་དག་པོ་སྒྲུབ་བྱ་ནོ་ཨ་ཡིན་ཟེར་ནོ་ལེ། འོ་ན། འོ་དེ་སྐྱོ། གཞན་ནང་བསམ་ན་ཉེ་ལ་ལ་སོགས་པ་བགེགས་རིགས་སྟོང་ཕྲག་80་ལ་སོགས་པ་ཡིད་ལུས་སྟེང་ཉིད་དུ་འདུ་ཤེས་ཀྱིས་ནི་འགྲོ། དེ་དུས་སུ་སྟོང་ཉིད་ཕྱག་རྒྱ་ཆེན་པོ་དོན་དྲན་ན་ནི་མཆོག་ཏུ་འགྱུར་རོ། དེ་ལྟར་མ་བྱུང་ན་སྒྱུ་མ་ལྟ་བུའི་རྩལ་སྦྱོང་གྱིས་ཤིག་དེ་ལྟར་ཡང་མ་བྱུང་ན་གང་ལ་ཆགས་སེམས་མ་བྱས་པ་ཡི་དམ་ཐུགས་རྗེ་ཆེན་པོས་བསྒོམ་པ་བར་དོ་ལོངས་སྐུ་རྫོགས་པར་སངས་རྒྱས་པར་འགྱུར། ལོངས་སྐུར་སངས་རྒྱས་པར་འགྱུར་རོ། འོ་ད་ཐུགས་རྗེ་ཆེན་པོས་བསྒོམ་བྱས་སོང་ཁག་ཅན་འདུག་ཟེར་ན་རྟ་མགྲིན་བསྒོམ་མ་མ་ཐུབ་ན་དེ་ནས་བདེ་མཆོག་བསྒོམ་མ་མ་ཐུབ་ན། འོ་ཡ་དེ་མ་ཐུབ་ན་ཐུགས་རྗེ་ཆེན་པོ་ཁོ་རང་བསྒོམ་བྱས་ཡ་ལེ། འཕགས་པ་ཐུགས་རྗེ་ཆེན་པོ་སོགས་ལ། ཀྱེ་རིགས་ཀྱི་བུ་དེ་གལ་ཏེ་ལས་ཀྱི་དབང་གིས་མངལ་དུ་འཇུག་པར་དགོས་བྱུང་ན་ནི། ད་ནི་མངལ་སྒོ་དམ་པའི་གདམས་པ་ཙམ་ཚེ་མངལ་སྒོ་བཀག་ས་ཞིག་གདམས་ངག་ཞིག་གསུངས་འདུག་ཡ་ལེ། ད་མ་ནི་མང་པོ་གསུངས་འདུག་ཡ་ལེ། ཉོན་ཅིག་དེ་ཡང་མངལ་སྒོ་གང་བྱུང་བྱུང་དུ་མ་ནི་མངལ་སྒོ་གི་འདུག་སྐྱེ་སྒོ་གི་འདུག་ཟེར་ན་གང་བྱུང་བྱུང་བས་བཞུགས་སུ་མ་བྱ། གཤེད་མ་གང་བྱུང་ན་མི་འགྲོ་བ། གཤེད་མ་བྱུང་ན་མི་འགྲོ་བའི་དབང་མ་བྱུང་ན། གཤེད་མ་ཕུར་མཁན་དེད་མཁན་ཡོང་ས་ཁྱེད་རང་མི་འགྲོ་བའི་དབང་མ་ཆགས་ན་རྟ་མགྲིན་སྒོམ་ཤིག་འོ་རྟ་མགྲིན་སྒོམ་བྱ་སུ་ཞིག་སོ་སོ་རྟ་མགྲིན། རྟ་མགྲིན་མ་ལེ། དབུས་ཀྱི་རྟའི་མགོ་ཡོད་པ་ས་ན་རྟ་མགྲིན་མ་ལེ་ནོ་ཧ་ལེ། རྟ་མགྲིན་མ་ལེ་མེད་ཡང་ཡང་སུ་རྟ་མགྲིན་མ་ལེ་འདུག་རྟ་མགྲིན་མེད་རྟ་མགྲིན་ཁོ་རང་། རྟ་ཁོ་རང་མ་ལེ་ནོ་ཡ། མགྲིན་མ་ནོ་མགྲིན་པ་ཁོ་མགྲིན་པ་ཡན་ཆད་པ་མ་ལེ་ཡོད་མེད་པ་ཡན་ཚུགས་པ་རྟའི་མགོ། རྟའི་མགོ་དེ་སྐྱེས་ན་ཡང་ཆད་པ་མེད་འདི་ག་ཡོད་མེད་པ་ཡན་ཚུགས་དོ་ལ་རྟ་མགྲིན་མ་ལེ། རྟ་མོ་ན་རྟ། མགྲིན་མོ་ན་མགྲིན་པ། རྟའི་མགོ་མགྲིན་པ་ལ་དེ་ངོས་པ་མེད་ནི་དབུས་ཀ་ཡོད་མེད་པ་ཡན་ཚུགས་ཡ་ལེ། འོ་ཡ། འོ་ཏག་ཏག་ཞུ་དགོས་ཤིག་ག་རེ་འོ་ཡ་དེ་ཡང་ཁྱོད་ལ་ད་ལྟ་རང་ངོ་ཤེས་ཁྲོ་མོའི་བར་སྣང་ཐམས་ཅད་རིམ་པ་དང་བཅས་སྣང་བ་ལྡན་པར་ཡིད་ལ་ཤེས། འོ་ད་ཁྱེད་རང་མ་ན་དེ་ནི་གླིང་བཞི་ནང་དང་ཁྱེད་རང་འདམ་མ་མ་ཐུབ། ད་ཁྱེད་རང་ཅིག་མ་བསམ་པ་དྲག་པོ་ཅིག་གཏོང་། ད་ཐ་མ་ཐ་མ་བདེ་བ་ཅན་ལ་ཕྱིན་བསམ་སེ་བསམ་པ་ཅིག་གཏོང་མ་འདུག་ཡ་ལེ། དེ་ཡང་དག་པ་སངས་རྒྱས་ཀྱི་ཞིང་དུ་འཕོ་བ་དང་མ་དག་འཁོར་བའི་མངལ་སྒོ་དམ་པའི་གདམས་ངག་གཉིས་ཡོད་པ། འདི་ལྟར་གྱིས་ཤིག་དང་པོ་རང་དང་པོར་དག་པ་མཁའ་སྤྱོད་ཀྱི་གནས་སུ་འཕོ་བ་ནི། དེ་ཡང་འདུན་པ་འདི་ལྟ་བུ་བཏང་སྟེ་ད་ལུགས་ཀྱི་བསམ་པ་གཏོང་། ཀྱེ་མ་བདག་བསྐལ་པ་གྲངས་མེད་པའི་དུས་རིང་པོ་དེ་ཙམ་ཞིག་ན་ད་རུང་འཁོར་བའི་འདམ་འདིར་ལུས་པ་ནི་སྐྱོ་བ་ལ། ང་བསྐལ་པ་ཐོག་མ་མེད་པ་ན་དང་ཁ་ཞིང་དག་ས་བསགས་པ་ལ་བསྐལ་པ་མ་མེད་དེ་འཁོར་བའི་འདམ་ཡང་ལུས་ཤེས་སོང་མ་ན་སེམས་པ་སྐྱོ་མོ་སོང་། ད་མ་ན་ཕམ་པོ་སོང་། འུ་ཐུག་སོང་། ཡིན་ནོ་ང་ཚོ་ཐམས་ཅད་འུ་ཐུག་ཡིན་ནོ་མ། འོ་ན། སངས་རྒྱས་མང་པོ་གིས་མ་འདྲེན། འདས་པའི་དུས་ནས་སངས་རྒྱས་སི་མ་འདྲེན། ད་ལྟའི་སངས་རྒྱས་སི་མ་འདྲེན་མ་ལ་ང་དང་ལྷག་མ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 ་ལུས་སུ་ལུས་ད་ལེ། ད་དེ་མི་ལུས་པའི་ཁ་ཅིག་བསམ་པ་བཏང་སེ་མ་འདྲེན་ན་དེ་ན་མ་ན་ལྷག་མ་གྱུར་རེ་དེ་ནི་མ་ན་འཁྱམ་ཆ་ཡིན་ནོ། མུན་པ་ན་མུན་པ་མ་ན་མུན་འགྲིག་ན་མུན་འགྲིག་འོ་ཐུགས་སེམས་མ་ཡེ་ལ་ས་ཅིག་ཚང་མ། འོ་དང་འདོན་ཐང་ཅིག་དང་ལྷག་མ་ལུས་ན་ཀ་ཏོ་དེ་ཟ་ཁན་མ་ངེས་པ་ལ་ཁྱེར་རེ་ཁྱེར་རེ་ཁྱེར་རེ་བཀྲུས་ཏེ་བཀྲུས་ཏེ་ཁོ་ཐ་མ་ཐ་མ་ཁྱི་པ་རི་ཡང་ཡ་ཁྲུ་ཅི་པ་རི་ཡང་སླེབས་འདུག་བ་ཁོ་ལེ། འོ་འདི་ཙོགས་མ་བཏང་ཡིན་ནོ་ཡ། སངས་རྒྱས་མང་པོ་མ་འདྲེན། སངས་རྒྱས་མང་པོའི་དུས་ལ་ང་དང་ཧ་གར་སྐྱེ་བ་ལ་ནི་ཡོད་པིན། གར་ཁྱ་མིན་ཟིག་ཡོད་པིན། འོ་ཡ་ད་དེ་སྐྱོད་པ་སོང་ན་དེ་ནས་བསྐལ་པ་གྲངས་མེད་པ་ད་རུང་ཚོགས་པ་ལ་ལུས་ཤེས་པ་སེམས་པ་སྐྱོ་བ་ལ་ཧ་མ་ལེ་དེ་ནས་སྐྱོ་མ་ལོ་མ། གར་ལུས་ཤེས་པ་སྐྱོ་མ་ལོ། འཁོར་བའི་ནང་སྡུག་བསྔལ་ལས་ནང་སྐྱིད་པའི་ག་མ་སླེབས་པ། ང་དང་ཚང་མ་སྐྱིམ་ཤི་སྡུག་བསྔལ་པོ་མྱོང་བ་ཅིག་འདུག་ཅེས་བྱས་ན་སྐྱོ་མོ་ལོ་ཡིན་རུང་། ང་དང་ཚང་མ་ལས། ལུས་པ་ནི་སྐྱོ་བ་ལ་སྔོན་དུ་སེམས་གཅིག་གིས་སངས་རྒྱས་པའི་རིང་ལ་བདག་མ་འགྲོ་བ་སངས་རྒྱས་ཤིག་ཙམ་དུ་སྐྱོད་ཚར། ད་སངས་རྒྱས་བྱེ་བ་ཕྲག་བདུན་སྐྱོད་ཚར། བསྐལ་པ་བཟང་པོའི་སངས་རྒྱས་བཞི་སྐྱོད་ཚར། རྒྱན་དྲུག་12་སྐྱོད་ཚར། གྲུབ་ཐོབ་80་སྐྱོད་ཚར། འོ་ད་ནི་གཅིག་པ་མང་པོ་སྐྱོད་ཚར། ད་བདག་མ་འགྲོ་ལོ་དེ་ཨ་ཟ་མ་རེད། ང་ཙོགས་ཤིག་སུ་ཡོད། ད་ང་དང་ཙོགས་ཤིག་ད་ནི་འཁོར་བ་འདི་ལ་ཞིག་ད་རུང་ཡང་འཁོར་བ་ལ་མ་ན་སྐྱིད་པོ་ཚོར་རེ་འདུག་ད་རུང་ཡང་མ་ན་ཁམས་ལོག་ཤ་ཚོར་བ་མི་འདུག་ད་ནི་འཁོར་བ་མ་ན་ཁམས་ལོག་ཤ་ཞིག་ནོག་འདི་སྐྱུག་རེ་ལོག་ཟེར་རེ་ཞིག་སྐྱུག་རེ་བུད། ད་ནི་འགྲོ་བའི་གྲབས་ཤིག་ད་མ་ནི་འཁོར་བ་ཁམས་ལོག་འདུག་མ་ན་འདི་ཡང་ན་ང་མ་ན་བིངས་སེ་དེ་ནི་བདེ་བ་ཅན་ལ་ཆེན་བསམ་སེ་ཁྱེད་རང་བསམ་པ་ཐོངས། ད་ནི་འགྲོ་བའི་གྲབས་ཅན་ན་འདུག་པ་བདག་རང་ནུབ་བདེ་བ་ཆེན་པོའི་ཞིང་ཁམས་སུ་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཞབས་དྲུང་དུ་མེ་ཏོག་པདྨའི་ཁ་ལ་རྫུས་ཏེ་སྐྱེ་བར་བྱའོ་སྙམ་པའི་འདུན་པ་དྲག་པོར་བཏང་ཏོ། ད་ང་མ་སངས་རྒྱས་སྣང་བ་མཐའ་ཡས་ཀྱི་སྐུ་མདུན་ལ་མེ་ཏོག་པདྨའི་ཁར་རྫུས་ཏེ་སྐྱེ་བ་ལེན་ནན་བསམ་སེ་བསམ་པ་ཐོངས། ངག་དབང་ཞང་སོང་བདེ་བ་ཅན་ནས་སྨོན་ལམ་བཏོན་ནས་སྨོན་ལམ་བཞག་དང་བཞག་དང་བཏོན་ནས་མ་ན་རྒྱུན་གྲོགས་དང་བཏོན་ནས་བདེ་སྨོན་ཟེར་མ་ན་རྒྱས་པ་ཅིག་སྤོ་བཞུགས་འདུག་བ་ལེ། འདུན་པ་དྲག་པོ་ད་ལྟ་བ་གཞན་ན་ང་རང་གང་ལ་མོས་པའི་ཞིང་ཁམས་བ་ནུབ་བདེ་བ་ཅན་པའི་ཞིང་ཁམས་ལ་ཆེན་བསམ་ན། གང་ག་ཞིང་ཁམས་པ་ལ་མོས་ན་ག་ཞིང་ཁམས་པ་ལ་ཐད་ན། མངོན་པར་དགའ་བའི་ཞིང་ཁམས་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ལ་ཆེན་བསམ་ན། དབུས་སྟུག་པོ་བཀོད་པ་སྟུག་པོ་བཀོད་པ་དེ་ནི་སངས་རྒྱས་ཀུན་ཏུ་བཟང་པོའི་ཞིང་ཁམས་ཡིན་ནོ་ཡ་ལེ། སྟུག་པོ་བཀོད་པའམ་མ་ལུ་བའམ་མ་ན་དེ་ཞིང་ཁམས་པ་ལ་ཆེན་ན་ཡང་ཞིང་ཁམས་ཤིག་ཆ་ན་མ་ལེ་ནོ། སྟུག་པོ་བཀོད་པའི་ཞིང་ཁམས་ལྕང་ལོ་ཅན་ན་ལྕང་ལོ་ཅན་པོ་སངས་རྒྱས་ཕྱག་ན་རྡོ་རྗེའི་ཞིང་ཁམས་ཡིན་ཡ་ལེ། ལྕང་ལོ་ཅན། ན་ལྕང་ལོ་ཅན་གྱི་ཕོ་བྲང་ན་ཕྱག་ན་རྡོ་རྗེ་ལ་སོགས་ལ་དེ་མ་ལ་ཡང་མིན་ནོ། རི་བོ་ཏཱ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་ཡ་ལེ། ཕྱག་ན་རྡོ་རྗེ་ཞིང་ཁམས་ལ་ཆེན་བསམ་ན་རི་བོ་ཏཱ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་ཆེན་བསམ། པདྨ་འོད་ཀྱི་ཞལ་ལས་གུ་རུ་རིན་པོ་ཆེའི་ཞིང་ཁམས་ཡིན་ཡ་ལེ། ཨོ་རྒྱན་གྱི་དྲུང་ངམ་གུ་རུ་རིན་པོ་ཆེ་སྐུ་མདུན་ལ་ཆེན་བསམ་ན། ག་ཟུག་རག་དེ་ནས་ལེ། གང་མོས་པའི་ཞིང་དུ་འདུན་པ་གཏད་དོ། ག་ཁྱེད་ཞིང་ཁམས་པ་ལ་ཁྱེད་རང་མོས་ན་ཐད་ན། རྩེ་གཅིག་ཏུ་མ་ཡེངས་པར་བྱ་ད་དེ་མ་ཐག་ཏུ་ཞིང་ཁམས་སུ་སྐྱེ་བར་ཡིད་ད་སེམས་པ་བཏང་བ་ཙམ་གྱིས་ཁྱེད་རང་ཞིང་ཁམས་ལ་སྐྱེ་ཆེན་མ་ལུག་ཡ་ལེ། གཞན་ཡང་དགའ་ལྡན་ལ་ཆེན་བསམ་ན་འདི་ནི་རྒྱལ་ཚབ་ཆེན་པོ་མགོན་པོ་དགའ་ལྡན་ལ་བཞུགས་བྱས་ཏེ་ནོ། ལྷ་བུ་དམ་པ་དག་པར་དགའ་ལྡན་ལ་སྐྱོད་ཙ་ན་ཁོང་དབུ་ཞྭ་དེ་ནི་སྤྱན་སྤེ་དབུ་བ་སྐོར་ནས་ན་སྐྱོད་པ་མི་འདུག་བ། ང་འཛམ་བུ་གླིང་ལ་སོང་ས་ཆོས་སྐོར་སྐོར་རེད། དེ་ནི་ངའི་ཆོས་པོ་ནུབ་ཟེར་ན་ངེད་རང་དེ་ནི་འཛམ་བུ་གླིང་ལ་སྐྱོད་དེ་ངས་དེ་བར་དུ་ལ་ལྷ་སྔོན་ལ་ཆོས་གསུང་ངོ་ཚོ་སྐུ་ཚབ་མཛད་དེ་བཞུགས་མ་ར་བ་ད་དགའ་ལྡན་ལ་བཞུགས་ཟེར་དོ་ན་སྤྱན་སྤ། འོ་དེ་སྤྱན་སྤེ་སྐུ་མདུན་ལ་ཆེར་ཉིན་ཡོང་ན། གཞན་ན་དགའ་ལྡན་དུ་སྤྱན་སྤེ་དྲུང་དུ་འགྲོ་བ་མ་གནང་བར་དག་པར་དུ་ཡེ་སྐུ་ཚེ་དགའ་ལྡན་ན་མི་ཕམ་ཆོས་ཀྱི་རྒྱལ་པོ། སྤྱན་སྤ་དེ་ནི་མི་ཕམ་ཆོས་ཀྱི་རྒྱལ་པོ་བཞུགས་ཟེར་ཡ་ལེ། སྤྱན་སྤ་མ་ལ་གོ་ཤ་ཚུགས་སྤྱན་པ་མ་མ་ལ་བ་ལ། བ་ཡ་སྟ་ཅི་ཅ་མ་ས་སྤྱན་པ་ཡོང་ཅན་པ་ལེ། པ་ཁ་ཕེ་སེ་ཡོང་ཅན། བ་ཁ་བཙུམ་སེ་ཡོང་ཅན། སྤྱན་པ་མ་ལ་བ་ཡིན་ཅང་སོང་མ། དགའ་ལྡན་ན་མི་ཕམ་ཆོས་ཀྱི་རྒྱལ་པོའི་དྲུང་དུ་འགྲོ་བའི་དུས་ལ་བབ་པར་འགྲོ་བར་བྱའོ་ཡིན་པའི་འདུན་པ་དང་ན་སྤྱན་སྤེའི་དྲུང་དུ་བ་དེ་ག་ཙམ་འདུག་བ། བ་ཡ་སྟ་ཅི་ཅ་མ་ས་སྤྱན་པ་ཀྱི་གུ་ཡི་མ་ལ་སྤྱན་སྤེའི་དྲུང་དུ། མ་འོངས་ནས་ཀྱང་ཞོར་ལོག་ས་ཅིག་ངོ་ཆོས་མ་ཤེས་ཁོ་ཞོར་ལོག་གཏོང་ནས་སྔ་ལ་ཀ་ཁ་སློབ། ཀ་ཁ་ག་ང་ཅ་ཆ་ཇ་ཉ་ད་ཐ་ད་ན་མ་ལ་ཀ་ཁ་སློབ། དེ་ག་ན་དེ་ནས་ཡང་བཞི་ཏོག་ཀ་གི་གུ་ཀི་ཁ་ཞབས་ཀྱུ་ཁུ་ག་ནི་མོ་གེ་ང་ན་རོ་ངོ་མ་ལེ། ང་དེ་ག་ན་དེ་ནས་ཞོར་ལོག་གཏོང་ག་ཡ་ས་གི་བ་ཡ་ས་ཅི་ཅ་མ་ས་ཅན་པ་ཀི་གུ་ཡི་ད་ར་ཏ་ཏྲ་ཏྲ་ཞུ་ཏྲུ་ཏྲུ་ང་ཏྲུང་ད་ཞབས་ཀྱུ་ཏུ་པ་ཏ་པདྨ་ཀི་གུ་ཡི་ས་ཉ་ད་ཉ་ཧི་ཀི་གུ་ཡི་ཧི་ང་ཧིང་པ་ན་རོ་པོ་པོ་ར་བོ་ར་བ་བ་ར་ར་ད་ད་ས་ར་ད་ཞབས་ཀྱུ་ཏུ་ཏུ་ས་ཞུ་ཏ་ནི་མོ་ཏེ་ས་སྐ་ཏ་སྐ་སྐ་ཡ་ནི་སྐྱ་ནི་མོ་སྐྱ་ཨ་ན་རོ་ཨོ་ཨོ་ར་ཨོ་ཞོར་ལོག་གཏོང་། དེ་ཡིན་ཡང་དག་པོ་ཞིག་ནོ། ང་ཁ་ཚན་ཟེར་ཏེ་ཚང་མ་ལྷབ་པ་ཟེར་ཞིག་མ་ལ་ཡི་གེ། ང་ཡིན་ཚང་མ་ལ་ཨ་བ་ལས་ཨ་མ་ལས་ཚང་མ་མ་ལ་རྒྱ་ལ་སོང་། ཀ་ཁ་ཤེས་ནང་འགྲིག་པ་ཡིན་ཟེར་རང་། ང་ཀ་སྣ་30་ཤེས་ནང་འགྲིག་30་ཡོད་དེ་ནོ། ཀ་ན་ཨ་ཚག་པ་30། ང་ཡང་བཞི་ཡོད་དེ་ནོ། ང་ཡང་དེ་ནས་སྔོན་འཇུག་བསགས་དང་རྗེས་འཇུག་བསགས། མིང་གཞི་ཡི་གེ་ཕོ་ཡི་གེ་མོ་ཡི་གེ་དོ་བསགས་མ་ཤེས་ན་མ་ཡིན་ན་ཀ་སྣ་30་ཁོ་རང་དེ་ནས་ཀི་གུ་ན་རོ་བཏགས་པ་ཤེས་ན་འགྲིག་ཡིན་ཟེར་རང་། དེ་ནས་དེ་མིང་པོ་ཤེས་ཤ་ཉིད་ཟེར་རང་དེ་ཆོས་ཤེས་ཤ། ང་ད་མ་ན་ཤེས་བྱ་མི་འདུག་མ་ལ་ན་ནི་བཞུགས་ས་འདུག་བ་ཡིན་ཙང་མང་པོ། འོ་ཤེས་བྱ་རང་དང་ལྷབ་ན་ཡང་ཡང་ཅི་ཚང་མ་ཡིན་ཙང་མ་ན་བཞག་སྟངས་བརྩོན་འགྲུས་ཟེར་ཏེ་ད་མ་ན་མི་འདྲ་བ་མ་ན་བཅོས་འདུག་གོ་ན་ལ་ས་ཞིང་ཡིན་ལ་ཞིག་ཡིན་ན། འོ་ན་ད་སོན་མ་བཏབ་པ་ལ་དུར་དགོས་ཤན་ཨར་དགོས་ཤན་རྡོ་ཅོ་དགོས་ཤན་རྡོ་ཅོ་དགོས་ཤན་ལུད་དྭངས་མ་དགོས་ཤན་ཉི་མ་ཕོག་པ་དགོས་ཤན་ཤུ་གུ་བཀབ་པ་དགོས་ཤན་མ་ལས་མ་ན་བཞག་སྟངས་མ་ན་མི་འདྲ་བ་མ་ལ་མི་བ་ཅོ། དེ་ཙོགས་སོང་ཡིན་ཙང་ཆོས་ལ་ཆོས་ལ་ས་ཞིག་བརྩོན་འགྲུས་ཟེར་ན་ག་ཏོ་དེ་ནི་འཇིགས་སོ་ཞིག་བྱས་ནོ། འོ་ན་ལས། དེ་མ་ཕན་ཐོགས་ཆེན་པོ་ནོ་རང་ཨ་མ། ཁྱེད་རང་ཡིན་ནོ་ཨ་ཅོ་འོ་ཡ་དེ་ཞིག་འགྲོ་བར་བྱའོ་སྙམ་པའི་འདུན་པ་དང་ནི་སྤྱན་སྤེའི་དྲུང་དུ་པདྨ་པདྨའི་ཞིང་པོར་ཚུལ་དུ་སྐྱེའོ། གཞན་ཡང་དེ་ལྟར་མ་ཐུབ་ཅིང་མངལ་དུ་འཇུག་པའི་འགྲོ་བ་ཐ་མ་ཞིང་ཁམས་ལའང་ཆ་མ་ཐུབ་ན། དེ་ནི་ལྷ་ཡུལ་ནང་མི་ཡུལ་ལ་སོང་འཛམ་བུ་གླིང་ལ་སོང་མ་ཡོང་ད་ཐ་མ་ཐ་མ་ཡ་ལ་དེ་ནི། མངལ་དུ་འཇུག་པའི་འགྲོ་བའམ་འཇུག་དགོས་པ་བྱུང་ན་མ་དག་འཁོར་བའི་མངལ་སྒོ་དམ་པའི་ནང་དུ་ཡོད་པ་ཉོན་ཅིག་དེ་ཡང་གོང་ལྟར་གླིང་ཡང་གདམས་པར་བྱ་ཞིང་ད་གླིང་བཞིའི་ནང་ན་གླིང་བོར་སྡོམ་དེ་ནི། སྔར་ཆོས་ལྟར་རེད་དོ། མངོན་ཤེས་ཀྱིས་ཡོད་དོ་ལ་ཆོས་ལྟར་བའི་སར་འཇུག་པར་བྱ་བ་དེའང་མི་གསང་བས་ལྗན་ལྗིན་གྱི་ངང་ཚུལ་དུ་སྐྱེ་བར་འགྱུར་བ། འོ་ད་ཁྱེད་རང་སྐྱེ་ན་ཞིག་སྐྱེ་སྒོ་ཡོད་ཟེར་ནའང་མི་འདྲ་མི་འདྲ་སྐྱེ་སྒོ་ནོར་ཆ་ཆ་ཡོད། དེ་རྣམས་གང་གིས་སྣང་བ་ཤར་བ་ལྟར་བདེན་འཛིན་ནི་མི་བྱེད་པ་ཆགས་སྡང་གི་མཚན་མ་མེད་པར་བྱ་ལ། མངལ་སྒོ་བཟང་པོ་གདམས་པར་བྱའོ། མངལ་སྒོ་བཟང་པོའི་སྡོམ་གྱིས་ན། དེའང་འདུན་པ་ཐོབ་པ་གལ་ཆེ་བ་དེ་ལྟར་བྱའོ་ཀྱེ་མ་ད་འཛམ་བུ་གླིང་ལ་སྐྱེ་བ་ལེན་ན་འདུ་ཚོགས་ཤིག་སྨོན་ལམ་བཏབ་ཟེར་ན་དེ་ནི་ཁྱེད་རང་སྐྱེ་བ་ལེན་ཡ་འཛམ་བུ་གླིང་འོད་དུ་ཡང་བཞུགས་སུ་སོང་། ཀྱེ་མ་རང་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་ལ་འཁོར་ལོས་སྒྱུར་བའི་རྒྱལ་པོའམ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ག་སྐྱེ་བ་བླངས་ན་མ་ན་སེམས་ཅན་ནི་འགྲོ་དོན་མང་པོ་འབྱུང་བྱ་ཡིན་ནོ་ཡ་ལེ། ད་སང་དང་ཁམས་ཀྱི་བློན་པོ་ག་རྒྱལ་པོ་ག་སྐྱེ་བ་བླངས་ནང་དག་སའི་བློན་ཆེན་ནོ་ནི་དེ་ནི་ས་དེ་ནི་རྒྱལ་པོ་ནི་ཙམ་ཞིག་ཕན་ཐོགས་སྟངས་མ་མེད་ནོ་ཡ་ལེ། གཅིག་པོ་ལ་ད་དང་གཅིག་པོ་ལ་མ། འཁོར་ལོས་སྒྱུར་བའི་རྒྱལ་པོ་གླིང་བཞི་ལ་སྒྱུར་གླིང་བཞི་དབང་སྒྱུར་མཁན་པོ་ལ་འཁོར་ལོས་སྒྱུར་བ་ཞུ་བྱ་ནི་ལེ། གླིང་བཞི་ལ་དབང་སྒྱུར་མཁན་པོ་ལ། མདོ་མེད་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཞུ་བྱ་མེན། དག་ས་རྒྱལ་པོ་ང་དང་རྒྱལ་ཁག་ཆུང་ཆུང་རྒྱལ་པོ་རིག་ཡིན་ཚུགས་ཡ་ལེ། ཨོ། ང་ཚང་དང་ཧིན་དུ་སྟན་ནི་ས་དེ་རིང་སོགས་སོན་བློན་ཆེན་ནི་སོགས་སོན་ནོ་ལ་འཇིགས་པོ་ཡིན་ནོ་མ་ན་ཙམ་ཞིག་ག་ཕན་ཐོགས་སྟངས་ང་དང་ཉན་ནས་འདུག་ན་ལེ། འོ་ན་འདི་ཙམ་ཞིག་བསམ་པ་བཟང་པོ་འདུག་བ་དང་ལ་ལེ། ཧ་ལམ་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་ཆ་འདུག་བསམ་ཆ་ཞིག་འདུག་བ་ལེ། ཡིན་ནའང་ཡིན་འགྲོ་བ། འོ་ན་མདོ་མེད་ན་འདི་ཙམ་ཞིག་གོ་ས་ཡི་ག་འདི་ཙམ་ཞིག་སེམས་ཅན་མང་པོའི་དོན་བྱ་ལ་ཁག་པོ་ནོག་ང་དང་སེམས་ཅན་གཅིག་གཅིག་གཉིས་ལྔ་བཅུའི་དོན་འགྲུབ་པ་ལ་ཁག་པོ་བྱེད། ནོ་ཉིན་གཅིག་སོང་ནོ་ལ་རྒྱལ་པོ། ང་དེ་ཉིན་ཅང་རྒྱལ་པོ་ཆེན་པོའི་དཀོར་ཟེར་གོར་མེན་ནི་དཀོར་མང་པོ་མ་འདོན་མ་ལ་དེ་ནི་སྟེང་ན་ལ་ཡོག་སྐྱུག་ཅན་ནོ་ང་དང་ཚང་མ་ལ། འོ་ན། གོར་མེན་ནི་ག་ཐོབ་པའི་ནང་མ་ལ་ན་པད་མིག་བཙུམ་སེ་ན་མ་ནི་མི་འདྲ་མི་འདྲ་ཟ་དེན་ཅིག་ང་དང་གོར་མེན་ལ་གསེར་དཀར་ལ་མགོ་སྐོར་བཏང་ན་དེ་ནི་རྒྱལ་པོ་ཆེན་པོའི་དཀོར་ཡིན་ནོ་ཨ་ལེ། ཨོ་ཁོ་རང་ཡིན་མཁན་པོ་དྲང་པོ་ཁོ་རང་བསམ་ཚེ་ཁོའི་རྩ་ཁྲིམས་སི་ནང་བཅོས་སེ་འདུག་དེ་ནང་བཞིན་ཅིག་ང་དང་ཚང་མ་སང་བཅོ་དགོས་ཤེས་པོ་ཁག་ཆེན་ཡིན་ནོ་མ། ཁོ་ཆོས་ནང་བཞིན་བཅོས་འདུག་ག་གོར་མེན་ནི་ལེ། ང་དང་བརྟག་དཔྱད་བཅོས་ན། འོ་ན་ཁོ་མ་སྡིག་པ་བསགས་མི་འདུག་ག་གོར་མེན་ནི། བསགས་མཁན་པོ་ང་དང་ཡོག་ག་འདུག་ག་ནི་མི་མང་ཞིག་སྡིག་པ་བསགས་འདུག་ག་གོར་མེན་ནི་མ་ནི་ཟེར་འདུག་ག་ལེ། གོར་མེན་ནི་སྲོག་གཅོད་མང་པོ་གཏོང་ཟེར་འདུག་ག་རྫུན་གཏོང་ཟེར་འདུག་ག་གོར་མེན་ནི་རྐུ་ཟེར་འདུག་ག་ཡིན་ཀྱང་ཀོ་ཤི་ཀ་ཞུ་ཁན་རི་ཤི་བ་ཟོ་ཕག་ནོར་ཟོ་ཟེར་འདུག་ག་གོར་མེན་ནི། ན་མི་ལ་གོར་མེན་དྲང་པོ་ང་དང་ཞུ་བ་ན་ཆོས་ཆ་སུ་ཚང་མ། ཡོག་ན་བ་ན་ལེ། བསམ་ཚེ་གོར་མེན་ནི་པེ་ནེ་སྟེགས་ང་དང་ཚང་མ་མིག་བཙུམ་སེ་དམྱལ་བ་ཙན་དུ་ལ་སླེབས་མ་བཅུག་པ་བར་སྣང་ང་མ་ན་ཐིམ་སེ་ནོ་ཨ་ལ་ཁོ་བར་ལ་མ། འོ་ཡ་དེ་ཞིག་ཏུ་རྒྱལ་པོ་ཆེན་པོའི་དཀོར་བླ་མ་ཆེན་པོའི་དཀོར་ཟེར་ཡིན་མཁན་པོ་ཁོ་རང་དྲང་པོ་ཟེར་ཏེ་ནན་མ་ཟ་ཅིག་ང་དང་ཚང་མ། ཁོ་རང་བཏང་མཁན་པོ་མ་ན་དྲང་པོ་ན་ཡང་པོ་ཁོ་རྐུ་མ་རྐུ་ཁོ་མགོ་སྐོར་མ་བཏང་། ཁོའི་ནོར་བུ་འཕྲོ་བརླག་ག་མ་བཏང་ཆུད་ཟོས་ལ་མ་སལ། དོན་མེད་ལ་མ་སལ། འོ་ན་ལེ་བསམ་ཚེ་ཕན་ཐོགས་ཤིག་བཏང་འདུག་དེ་ནི་ང་དང་། ང་དང་ད་གོར་མེན་ལ་མི་འདྲ་མི་འདྲ་བ་ཞལ་ན་མི་འདྲ་མི་འདྲ་བ་ཟེར་འདུག་ག་ལེ། འོ་དོ་འོ་ནང་རྒྱལ་ལ་མེད་ན་འོ་དང་ལེ། བསམ་ཚེ་ཕན་ཐོགས་སལ་འདུག་དེ་ནི་གོར་མེན་ནི་བསམ་ཚེ་སེམས་ཅན་ཅིག་འགྲོ་དོན་ཅིག་བྱེད། འོ་ཟས་མེད་པ་ལ་ཟས། ཆུ་མེད་པ་ལ་ཆུ། གོས་མེད་པ་ལ་གོས། མེ་ཏོག་འདོད་པ་ལ་མེ་ཏོག་མ་སྟན་འདོད་པ་ལ་མ་སྟན། ད་ཕྲེང་བ་འདོད་པ་ལ་ཕྲེང་བ། ཡུལ་འདོད་པ་ལ་ཡུལ། གླིང་འདོད་པ་ལ་གླིང་། འོ་ན་ཇ་དགོས་མཁན་ལ་ཇ། ག་རི་དགོས་མཁན་ལ་ག་རི། མོ་པེ་ནེ་དགོས་མཁན་ལ་པེ་ནེ། བྲེས་དགོས་མཁན་ལ་བྲེས། དེ་ནི་བག་ཕེ་དགོས་མཁན་ལ་བག་ཕེ། ད་གོར་མེན་ནི་དེ་ཅི་གང་ལ་གང་འདོད་ཅི་ལ་ཅི་འདོད་སྟེར་ཡིན་ནོ་ཞུ། ཟས་ནི་ཆར་ཞིག་ཕབ་ཟིན་ནོ་མ་ན་ཤེས་ན་ང་དང་ལེ། འོ་ན་ཀ་ཟུག་སྐྱིད་པོ་བྱུང་མ། ད་རུང་གོར་མེན་ལ་འོང་ད་སེ་ཅ་མི་འདྲ་མི་འདྲ་མ་ཅ། མི་འདྲ་མི་འདྲ་མགོ་སྐོར་བཏང་སེ་རྐུ་སེ་ཁྱོང་ཅ། ག་རི་ག་རི་སྦུག་བཅོས་སེ་དེ་ནས་མཚན་ལ་རྐུ་སེ་ཁྱོང་ཅ། འོང་རྒྱལ་ལ་མེད་ནོ་ལེ། ང་དང་འོ་ན་སི་པ་འོ་ན་མང་པོ་རྐུ་སེ་ཁྱོང་འདུག་བ། འོ་ན་ལེ། སི་པའང་ཤིང་པའང་མཁན་བང་གོར་མེན་ནི་ནོར་རེ་ནོ་གོར་མེན་ནི་སི་པ་ག་ནས་ཁྱོང་ཡང་ཨ་བ་ཞིག་མ་ན་སེམས་ཅན་མང་པོ་ག་འབབ་ག་ལེ་ཅི་ནིས་ག་ལེ་ཊེགས་ག་ལེ་མི་འདྲ་མི་འདྲ་བཅོས་སེ་མེད་ནི་གོར་མེན་ལ་ཡོང་ཅ་ཞིག་མེད་པ་ནོ། དེ་ཟུག་རི་ཡང་ན་རྐོན་ཅིག་གི་དེ་མ་ན་པ་རྐོས་ཁྱོང་ཅ་ཞིག་མེད་པ་ནོ། འོ་དེ་སྐད་པ་སང་མ་ན་དཀོར་ཆེན་པོ་ནོ། སི་པ་འོ་ན་ན་རྐུ་བ་ཟེར་ན་དཀོར་ཆེན་པོ་ནོ་མ་ན་ང་དེ་ན་ཞུ་ནོ་སུ་ན་ང་ལ། ཡིན་ཟེར་མ་སི་པ་ན་རྐུ་ཅ་སོ་ལ་ཅང་ཐུགས་སྣང་ཅིག་མ་ན་བཅོ་བ་མི་འདུག་མ་ན་ཚང་མ། འོ་ན་ས་མར་ཞིག་ཡོང་ན་ཅི་ཡོང་ན་མ་ན་ཁུར་ཁྱོང་མ་ན་མོལ་བ་མི་འདུག་མ་ན། འོ་དེ་སྐད་པ་སང་ན་ང་ནུབ་ར་ན་ནིང་གཞོན་ནུ་ན་ནུབ་ར་སོ་སོ་ཁོ་སེའུ་ཤི་ནི་ཨབ་ས་ཞིག་ཟེར་མི་ན་ཁོང་ཀེན་ས་མར་ཅིག་ཅིག་པོ་ཤ་ཅན་གངས་རི་མགོ་བ་སླེབས་པ་ལ་30000་ན་ཟེར་འདུག་མ་ལོ་ལེ། 30000་ན་ཟེར་འདུག་ལོ་ལེ། ས་མར་ཀེན་ཅིག་གི་ཤ་ཅན་གངས་རི་མགོ་བ་སླེབས་པ། དེ་ནས་ཉེ་རང་ས་མར་ཀེན་ཅིག་པོ་བ་ཟེར་ག་རི་ག་རི་སྦུག་བཅོས་སེ་ཁུར་ཁྱོང་ཁྱོང་སི་པན་ན་ན་ཁྱོང་། ཀན་ཌེགས་ཁུར་ཁྱོང་། པ་ཏི་ཁུར་ཁྱོང་། འོ་མ་ཁུར་ཁྱོང་། འོ་ཡ་ས་མར་ཞིག་ཁུར་ཁྱོང་ཧེ་དེ་རིང་ས་མར་ཁྱོང་ཟེར་འོ། འོ་དོན་དཀོར་ཆེན་དཀོར་ཆེན། དེ་ཀྱང་དེ་ནས་ལ་ཡོག་དཀོར་ཆེན་ལ་ང་དང་། འོ་ན་མང་ཉུང་དེ་རུང་འཁོར་འདུག་ག་ང་དང་དང་དེ་རིང་ཙ་པིག་འཁོར་འདུག་ག་ལ་ཡོག་འོ་ན། ད་གཟོད་དེ་ང་དང་ཡིད་དུ་ཡོང་སེ་དེ་ནས་ཡང་ས་ཞིང་ཡིན་ལ་ཆོས་བྱས་ནང་ཡང་རང་ལམ་ལུགས་སྲོལ་ཆོས་བྱས་ནང་དེ་ནས་ཡང་པ་པ་དོན་བྱས་ནང་ཡང་ཚོད་མ་དོན་བྱས་ནང་དེ་ནས་ང་དང་རང་ཡང་དོན་ཐང་དོན་བྱས་ནང་རང་ཡང་གོས་གོན་བྱས་ནང་ཙ་པིག་རང་དེ་རིང་ང་དང་དང་དེ་རིང་ཧོ་ཞིག་འཁོར་འདུག་ག་ང་དང་། འདི་མ་ནི་ང་དང་མ་ན་བར་སྣང་ན་འགྲུལ་ལེ་ནོག་བར་སྣང་ན་ཨ་ན་གོར་མེན་ནི་སྐྱིད་པོ་བཅོས་པ་སང་ན་མ་ན། འོ་དེ་སོང་ང་ལ་ཡོག་དཀོར་ཆ་དེ་ནོག་ལ་ར་ལ་མ་རྩིས་ན་ཉིད་སང་འཇིག་རྟེན་པ་ལ་དེ་ནི་ལ་རྒྱུ་ར་ལ་མ་རྩིས་ན་རྒྱལ་ལ་མི་ཡོང་མོལ་འདུག་ག་སངས་རྒྱས་གསུངས་སེ་འདུག་ག་ལེ། འོ་དེ་རྒྱལ་ལ་ཟ་ཅི་ཞུ་བཞིན་ད་ཞོར་ལ་ཞུ་བཞིན་དེ། ངས་ཚང་མ་ཆོས་བཞིན་ཆོས། སངས་རྒྱས་ཀྱི་དཀོར། ཆོས་ཀྱི་དཀོར། དགེ་འདུན་གྱི་དཀོར། བླ་མའི་དཀོར། རྒྱལ་པོ་ཆེན་པོའི་དཀོར། མཆོད་རྟེན་གྱི་དཀོར། དགོན་པའི་དཀོར་མ་ལ་ད་དཀོར་མང་པོ་འདུག་འོ་ཡ་དེ་ཞུ། འོ་ད་འཛམ་བུ་གླིང་ཁྱེད་རང་སྐྱེ་བ་ལེན་ན་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོའམ། བྲམ་ཟེ་རིགས་ཤིང་སཱ་ལ་ཆེན་པོ་འོ་རིགས་མ་ན་མཐོན་པོའི་ག་དེ་ནས་བྲམ་ཟེ་རིགས་ཟེར་མཁན་པོ་མཐོན་པོ་ཡིན་རོགས་མ་ན་རིགས་བཞི་ཡོད་དེ་ནོ། རྒྱལ་རིགས། བྲམ་ཟེ་རིགས། རྒྱལ་རིགས། རྗེ་རིགས། བྲམ་ཟེ་རིགས། གདོལ་རིགས་མ་ལེ། རྒྱལ་རིགས་པོ་རྗེ་རིགས་པོ་བྲམ་ཟེ་ཚང་ཀོ་མཐོན་པོ་རིགས་ཡིན་ནོ། གདོལ་པ་ཟེར་མཁན་པོ་རིགས་མཚན་ཞིག་དམན་པོ་རིགས་ངན་པ་རིགས་ཡིན་ནོ་ཡ་ལེ། ཉ་ས་དེ་འདུག་མཁན། ཡག་ལ་ཡོང་མིན་བ། ཉ་ས་དེ་འདུག་མཁན། དེ་ནས་པ་ཏི་ཤན་ནི་ཀ་ཉ་ཁྱོང་འདུག་མཁན། བ་ལང་ས་དེ་འདུག་མཁན། ད་ང་དེ་ཡུལ་ལ་ཡོད་ནང་ཡིན་ནོ་ཡ་ལེ། ར་མ་ས་དེ་ལུག་ས་དེ་ཤ་བ་རི་དྭགས་ས་དེ་འདུག་མཁན་པོ་ལ་གདོལ་པའི་རིགས་ཞུ་ཡ་ནོ། གདོལ་པའི་རིགས། ཤན་པའི་རིགས་པོ་ལ་གདོལ་པའི་རིགས། རིགས་མཐོ་བ་རིགས་ཡིན་མ་ལེ་ནོག། བྲམ་ཟེ་རིགས་ཤིང་སཱ་ལ་ཤམ་པ་ལྟ་བུའམ་ད་རིགས་མ་ན་མང་པོ་རིགས་ཤིང་སཱ་ལ་ཤམ་པ་ལྟ་རིགས་མཐོན་པོ་རུས་མཐོན་པོ་སྔན་མ་སངས་རྒྱས་བཞུགས་པའི་དུས་ལ་མ་ན་ག་ཟུག་གི་དེ་ནས་རིགས་མཐོན་པོ་རྒྱལ་པོ་ཆེན་པོ་མང་པོ་ག་ཟུག་གི་ཡོང་འདུག་ལེ། མ་ན་རྒྱལ་སྲས་མང་པོ། བྲམ་ཟེ་རིགས་ཀྱི་ཤིང་སཱ་ལ་ཤམ་པ་ལྟ་བུའང་གྲུབ་པ་ཐོབ་པའི་སྲས་པོའང་གྲུབ་ཐོབ་པའི་སྲས་པོའི་ཡ་སྐྱེ་ཤིག་ཟེར་རེ་སྨོན་ལམ་ཐོབ་ཁྱེད་རང་། རིགས་མཐོན་པོའི་ཡ་སྐྱེ་ཤིག་ཟེར་རེ་སྨོན་ལམ་ཐོབ། འཁོར་ལོ་སྒྱུར་བའི་རྒྱལ་པོ་ཡ་གྱུར་ཤིག་ཟེར་རེ་སྨོན་ལམ་ཐོབ། དེ་ནི་སེམས་ཅན་ནི་འགྲོ་དོན་ཅོ་ཅན་ནོག་ཡ་ལེ། ཆོས་བརྒྱུད་དྲི་མ་མེད་པའི་འོ་ཆོས་བརྒྱུད་པོ་ཆོས་ལུགས་སུ་དྲི་མ་མེད་མཁན་ཅིག་པ་ལེ། ཆོས་ལུགས་མ་ལ་གཙང་མའི་ག། ཕ་མ་དད་པ་ཕ་མ་དད་པ་ཨ་བ་ཨ་མ་འོང་དད་པ་ཅན་ཅིག་ག་སྐྱེ་བ་བླངས་ན་དེ་ནི་ཕྲུ་གུ་ཆོས་ལ་བཏང་ཆ་ཞིག་བཟོ་བ་ལེ། ཆོས་ལ་ཨ་བ་ཨ་མ་འོང་ཆོས་ལ་དད་པ་མེད་ན་ཡང་ཕྲུ་གུ་ཆོས་ལ་བཏང་ཆ་མེད་ནོག་དེ་ནི། ཕ་མ་དད་པ་ཅན་གྱི་རིགས་སུ་སྐྱེས་ན་འགྲོ་བ་སེམས་ཅན་གྱི་དོན་ནུས་པ་བསོད་ནམས་ཅན་ཅིག་གི་ལུས་ཤིག་སྐྱེའོ། བསོད་བདེ་བསོད་ནམས་མེད་མཁན་ཅིག་སེམས་ཅན་ནི་ཕན་ཐོགས་མཁན་ནི་ལུས་ཤིག་སྐྱེ་བླངས་མེན་བསམ་ས་སོམ། བླང་བར་བྱའོ་སྙམ་པའི་འདུན་པ་དག་ལ་མངལ་དུ་འཇུག་པར་བྱའོ། དེའི་ཚེ་འཇུག་པའི་མངལ་དེའང་ལྷའི་གཞལ་ཡས་ཁང་བྱིན་གྱིས་བརླབ་པར་བྱའོ། ལྷའི་གཞལ་ཡས་ཁང་ཅིག་ག་བཞུགས་པ་ཙོགས་ཤིག་ཁྱེད་རང་ཨ་མའི་མངལ་ལ་བཞུགས་མ་ལེ་ནོག་ད། མིའི་འོད་པ་ལ་བཞུགས། འཛམ་བུ་གླིང་འོད་པ་ལ་བཞུགས་མ་ལེ་ནོག། སངས་རྒྱས་གཞོན་ནུ་དོན་ཀུན་གྲུབ་པ་ཨ་མ་ལེ་སྐུ་སྟོད་ལ་སྐྱོད་ཙ་ན་ལྷའི་གཞལ་ཡས་ཁང་བྱིན་གྱིས་བརླབས་སུ་སྐྱོད་དེ་འདུག་བ། ཨ་མ་ལེ་སྐུ་སྟོད་པོ་ཁོག་པའང་དེ་ནི་མ་ན་ཞིང་ཁམས་ལ་བྱིན་གྱིས་བརླབས་པ་མཛད་དེ་ན་ཨ་མའི་ཁོག་པའི་ནང་ན་སེམས་ཅན་མང་པོ་འདྲེན་མ་མཛད་དེ་འདུག་བ་ལེ་སངས་རྒྱས། འོ་འདུག་འཇིགས་པོ་དེ་རུ་ན། ཨ་མ་འང་འཇིགས་པོ་ན་བ་དང་བསམ་ཤེས་ན་ལེ། ན་ལེ། བཀའ་དྲིན་བསྐྱངས་ཤེས་ན། འོ་མ་ཁོ་རང་ཨ་མའི་ཁོག་པའི་ནང་ན་ལྷའི་གཞལ་ཡས་བྱིན་གྱིས་བརླབས་ཟེར་དེ་ནང་ན་སེམས་ཅན་གྱི་འགྲོ་དོན་དཔག་ཏུ་མེད་པ་བྱུང་མཁན་ནོག། ཡུམ་སྒྱུ་མ་ལྷ་མཛེས་མ་བྱུང་མཁན་པོ་སངས་རྒྱས་ཤཱཀྱ་ཐུབ་པ་གཅིག་གཅིག་གི་ཡུམ་མེན་ནོག། སངས་རྒྱས་ཐམས་ཅད་ཀྱི་འདས་པའི་སངས་རྒྱས་ཐམས་ཅད་ཀྱི་ཡུམ། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱི་ཡུམ། ད་ལྟ་བའི་སངས་རྒྱས་ཐམས་ཅད་ཀྱི་ཡུམ་བཞུགས་ཤིག་ནོག། སྒྱུ་མ་ལྷ་མཛེས་མ། སྒྱུ་མ་ལྷ་མཛེས་ཞུ་ནང་འདྲ། ལྷ་མོ་སྒྱུ་འཕྲུལ་མ་ཞུ་ནང་ལ་སོགས་ཟིན་ཡ་ལེ། དེ་ཚེ་འཇུག་པའི་མངལ་དེའང་ལྷའི་གཞལ་ཡས་ཁང་བྱིན་གྱིས་བརླབ་པར་བྱའོ། མངལ་ལའང་མོལ་ཅན་དེ་ནང་དང་རུམ་མའང་མོལ་ཅན་འོ་ད་ཅི་མོལ་ན་ཡ་ལེ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་ཡི་དམ་ཉིད་ལ་དང་ཁྱད་པར་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་པ་དབང་བསྐུར་ཞུ་སྙམ་པས་མོས་པ་བྱས་ལ་མངལ་དུ་འཇུག་པར་བྱའོ། དེ་ཡང་མངལ་སྒོ་དམ་པ་འདི་ནོར་བའི་ཉེན་ཡོད་པ། མངལ་སྒོ་བཟང་པོ་ལ་ངན་པ་མཐོང་ཆ་ཡོད། ངན་པ་ལ་བཟང་པོ་མཐོང་ཆ་ཡོད། ལས་ཀྱི་དབང་གིས་མངལ་སྒོ་བཟང་པོ་ལ་ངན་པ་མཐོང་བ་དང་ངན་པ་ལ་བཟང་པོ་ལ་མཐོང་བ་ནོར་ཉེན་ཡོད་པ་དེའི་དུས་སུ་གདམས་ངག་དེ་དུས་སུ་གདམས་པའི་སྣ་དང་གལ་ཆེ་བ་ཡང་འདི་ལྟར་བྱའོ། དེ་ཡང་བཟང་པོའི་སྣང་བ་བྱུང་ན་དེ་ལ་མ་ཆགས། མངལ་སྒོ་བཟང་པོ་མཐོང་ན་དེ་ལ་ཆགས་པ་མ་ཆོ། དགའ་མོ་ཐད་པོ་མ་ཆོ། ངན་པ་མཐོང་ན་དེ་ལ་བཟང་པོ་མ་ཆོ། ཆགས་སྡང་དང་བྲལ་བའི་ངང་ལ་འཇུག་གོ་ཟེར་མ་ནོག། ངན་པའི་སྣང་བ་བྱུང་བ་མ་བཟང་ཅིག་བཟང་པོ་བཟང་ངན་ན་བླང་དོར་མེད་པ་ཆགས་སྡང་དང་བྲལ་བའི་བཏང་སྙོམས་བྱེད་པའི་ངང་ལ་འཇུག་པའི་རྟགས་ཟབ་མོ་ཡང་དག་པ་ཡིན་ནོ། བཏང་སྙོམས་མ་འཇུག། དེ་ཡང་ཉམས་མྱོང་ཡོད་པའི་མི་འགའ་ཞིག་གིས་མ་དག་པ་བག་ཆགས་ངན་པའི་ནང་རོ་ཁྲག་རེ་དཀའ་བ་དེ་ལྟར་ཆགས་སྡང་དང་བྲལ་མ་ཐུབ་ན་དང་པོ་ཐ་མའང་ཐ་མ་སྡིག་ཅན་དུད་འགྲོ་ལྟ་བུ་ལ་སྐྱབས་འགྲོ། འོ་དུད་འགྲོ་ཤི་ཡ་མཐོང་ན་དང་རྟ་བ་ལང་ཞིག་ར་ལུག་ཅིག་ཤི་ཡ་མཐོང་ན་དེ་ཁོའི་རྣམ་ཅོག་སྐྱབས་འགྲོ་བཏང་ན་དེ་ཁོ་མ་ན་ཕན་ཐོགས་ཆེན་པོའང་བྱ་ཡོད་མ་འདུག་བ་ལེ། ཡང་ས་ད་ཅི་མི་ནོ་བ་ལ་ཡི་འདི་ག་ཏུ་ཀའི་རིགས་ཀྱི་བུ་ཁྱོད་མངལ་སྒོ་བསྡམ་མ་ཤེས་པའི་ཆགས་སྡང་དང་བྲལ་མ་ཐུབ་ན་གོང་གི་སྣང་བ་དེ་རྣམས་གང་ཞེ་ན་དཀོན་མཆོག་གསུམ་གྱི་མཚན་དྲན་ནས་ཅན་ཅིང་སྐྱབས་སུ་འགྲོ་བར་གྱིས་ཤིག། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་བཏོན། ཐུགས་རྗེ་ཆེན་པོ་ལ་གསོལ་བ་ཐོབ་ཅིག། སྒོ་གྱེན་ལ་བསྟན་ན་འགྲོ་བར་གྱིས་ཤིག། སྒོ་གྱེན་ལ་བསྟན་ན་མིའི་འོད་པོ་ཡ་ལྷའི་འོད་པོ་ལ་བཞུགས་སུ་སོང་མ་རེད་ནོ། བར་དོ་ངོ་ཤེས་པ་གྱིས་ཤིག། ཤུལ་གྱི་དམྱལ་བ་དང་བུ་དང་བུ་མོ་ལ་ཉེ་འབྲེལ་ལ་ཆགས་སེམས་སྤང་ཡོད་དེ་ལྟ་ནའང་ཆགས་སེམས་རང་ཁོ་མ་ནའང་ལ་སྐྱེ་བ་ལེན་ཆ་ཡོད་ནའང་ང་དེ་བུ་ནང་བུ་མོ་ནང་ཉེ་འབྲེལ་ལུན་ལ་ཆགས་སེམས་འདུག་ཡ་ལེ། ཆགས་པ་ཟེར་མཁན་བུ་མ་ན་རང་འདོད་ཟེར་མཁན་བུ་སོག་པོ་གི་རང་ཁོ་མ་ན། ཆགས་སྡང་མ་ན་རྩ་བ་ཁོ་རེ་ནང་འཁོར་བྱེད་ཀྱི་མ་ན་ཆགས་པ་འཛིན་པ་ཞེན་པ་མ་ལེ་མ་ན། ངོ་ཡང་ཚང་མ་རང་འདོད་པོ་མ་ན་ཙ་པིག་ཙ་པིག་སློབ་སྦྱོང་བཅོ་སེ་མ་ན་ཀམ་མཛད་མ་ན། ཆགས་ཞེན་པོ་མ་ན་མང་པོ་བཅོ་མ་བཅུག་པ། འདི་རྣམས་ཀྱིས་མི་ཕན་ནོ། མིའི་འོད་སྔོན་པོ་དང་ལྷའི་འོད་དཀར་པོ་ལ་བཞུགས་ཤིག། འོ་ཡ་མི་ཡུལ་ལ་ཁྱེར་མཁན་འོད་སྔོན་པོ་ནང་ལྷ་ཡུལ་ལ་ཁྱེར་མཁན་འོད་དཀར་པོ་ལ་བཞུགས་ཤིག། རིན་པོ་ཆེ་ཁང་བཟང་དང་སྐྱེད་མོས་ཚལ་དུ་བཞུགས་ཤིག། རིན་པོ་ཆེ་ཁང་བཟང་པོ་ལྷ་ཡུལ་ཡིན་ཚུག། སྐྱེད་མོས་ཚལ་པོ་འཛམ་བུ་གླིང་ཡིན་ཡ་ལེ། ཞེས་ལན་བདུན་གཉིས་པ་དང་ཆོས་དང་ལྡན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་གསོལ་བ་འདེབས་པར་བྱའོ། བར་དོ་འཇིགས་སྐྱོབ་དང་བར་དོའི་རྩ་ཚིག་དང་བར་དོའི་འཕྲང་སྒྲོལ་རྣམས་ལན་བདུན་གྱི་བར་དུ་བཀླག་པར་བྱའོ། དེ་ནས་བཏགས་གྲོལ་ཕུང་པོ་རང་གྲོལ་ཡང་འདྲ་བཏགས་ལ་ས་བ་བཀླག་པར་བྱའོ། ཆོས་སྤྱོད་བག་ཆགས་རང་གྲོལ་ལའང་བཀླག་པར་བྱའོ། དེ་ཚང་མ་སྟོན་མོ་ལུགས་འདི་ག། མི་ཆོས་སི་འཇུག་པ་ན་དེ་ནི་བར་དོ་རྩ་ཚིག་པོ་སྟོན། བར་དོའི་འཕྲང་སྒྲོལ་ལན་བདུན་སྟོན། འོ་བཏགས་གྲོལ་ཕུང་པོའང་སྟོན། བཏགས་གྲོལ་ང་དག་ས་ཞུ་བྱ་རང་གི་ཟེར་འོ་ཡ། ཆོས་སྤྱོད་བག་ཆགས་རང་གྲོལ་ལའང་སྟོན། བག་ཆགས་རང་གྲོལ་ང་དང་དག་ས་སྟོན་མ་ཐུབ་ཅེས་མེད་པ་ནོ་ལ་ཞུ་བ་མེད་ནི། ཆོས་སྤྱོད་བག་ཆགས་རང་གྲོལ་ལ་བཀླག་པར་བྱའོ། དེ་ལྟར་ཚུལ་བཞིན་དུ་བྱས་པ་རྣལ་འབྱོར་པ་དང་ཤི་མཁན་ལ་སྟོན་ཅན་ཡིན་ན་འོང་འདི་ཀ་སྟོན་དགོས་ཤེས་ཡིན་ནོ་ཡ་ལེ། རྣལ་འབྱོར་པ་རྟོགས་པ་མཐོ་བ་རྣམས་ཀྱིས་འཆི་ཁར་འཕོ་བ་ཐེབས་ན་བར་དོ་འགྲིམ་མི་དགོས་པ། འཕོ་བ་ག་ཏོ་ཐེབས་ན་དེ་ནི་བར་དོ་ཆ་མི་དགོས། ཐོས་གྲོལ་སྟོན་མ་མི་དགོས་མ་རེད། སྔ་ལ་ཞུ་ཚར། འོ་ཁོས་སྣ་ལ་སྣ་ཁྲག་ཡང་ཆ་ཡོད། རྣག་བིང་ཆ་ཡོད། ཁྲག་བིང་ཆ་ཡོད། དེ་ནི་ཐོས་གྲོལ་མ་སྟོན་ནང་འགྲིག་འཕོ་བ་ཐེབས་ཟིན། དེ་ནི་ཅང་བར་དོ་འཁོར་ཆ་ཆ་མེད་མ་འདུག་ཡ་ལེ། ཆོ་ག་དེ་ཚོ་ངོ་མ་བཏང་ན་འགྲིག་ཟིན་འདུག་མ་ན་འཕོ་བ་ཐེབས་ན། ང་དེ་མ་བཏང་ན་ཡང་ངེད་རང་ཁྲེལ་ཆ་ནོག་པ་ཁོ་ཆོ་ག་ཡིག་མ་བཏང་ཅང་ཟེར་རེ། འོ་དེ་མ་ཤེས་པ་ཁྲེལ་ཆ་ནོག་ཡང་ང་བཏང་ཟེར། འོ་ན། ངེད་རང་ངུ་བ་ན་ངེད་རང་ཁོ་ངུ་བ་མི་འདུག་ཟེར་ཁྲེལ་ལེ་འདུག་བ་ལེ། འོ་དོ་མ་ཤེས་པ་ཁྲེལ་ལེ་ནོག་ཡ་ལེ། ད་དོན་དག་པོ། ང་ཡང་ངུ་ན་ཅི་ཡོད། མ་ངུ་ན་ཅི་ཡོད། གཤིན་པོ་ངུ་ན་ཕན་ཐོགས་ཡོད་ད། མ་ངུ་ན་གནོད་སྐྱེལ་ཡོད་ད་ཟེར་མཁན་པོ་མ་ཤེས་པ་ན་དེ་ནས་ཁོ་ངུ་བ་མི་འདུག་ཁོ་མཆི་མ་བིང་མི་འདུག་ཁོ་ཁོང་ཁྲོ་མི་འདུག་ཁོ་ཨ་སེར་ཀ་མི་འདུག་ཟེར་རང་ཁྲེལ་ལེ་འདུག་བ་ཡིན་ཅང་། འོ་ན་འོ། ཐུག་པ་སྐྱོད་མཁན་ཁ་ཅིག་ཡང་ལོག་སྐྱོད་ན་ལམ་པའི་ཁ་ཞུགས་སེ་ཁྲེལ་ལེ་འདུག་བ། འོ་ན་ལེ་ཁོ་ཨ་ནི་འདུག་པ། ཁོ་དེ་ནི་འདུག་པ། ཁོ་ངུ་བ་མི་འདུག་པ། ཁོ་མཆི་མ་བིང་མ་མི་འདུག་པ། ཁོ་ཨ་སེར་ཀ་ཅང་མི་འདུག་པ། ཟེར་ཁ་སོ་ཡོང་འདུག་འོ་འདུག་མ་ལ་མ་ལ་མ་གོ་སྤེན། འོ་མ་ཤེས་པའི་སྐྱོན་ནི་འདི་ཚང་མ་མ་ཤེས་པའི་སྐྱོན། ཡིན་ཟེར་རང་ཐུགས་སྲུང་སྐྱོད་ཅེས་ཞུ་སེ་མེད། ང་ཅག་སྙིང་རྗེ་སོ་རེ་ཞུ་སེ། འོ་མ་ཤེས་པའི་སྙིང་རྗེ་མ་ན། འོ་ན་ལ་ཅི་བྱ་མ་ཤེས་པ་ན། གཤིན་པོ་གནོད་སྐྱེལ་གནོད་པ་ཨང་ཅན་ཕན་པ་ཡོད་དོ་ཤེས་མ་ཤེས་པ་ན་ཁོ་ཁྲེལ་བྱ་ལེ། འོ་ན་མནའ་མ་ལེ་གི་ཁྲེལ་ནང་ཨ་བ་ལེ་གི་ཁྲེལ་ནང་ཨ་མ་ལེ་གི་ཁྲེལ་ནང་ཁྲེལ་བྱ་ལེ། འོ་ཡ། དེ་འོ་ཉམས་ལེན་ཡོད་པའི་གང་ཟག་འགའ་ཞིག་ནི་འཆི་ཁར་འཆི་ཁའི་བར་དོ། འོག་ཏུ་ཆོས་ཉིད་བར་དོ་ད་ཅིག་རྟོགས་པ་མཐོན་པོ་ཡིན་ན་དེ་ནི་འཕོ་བ་ཐེབས་ན་དེ་ནི་བར་དོ་ཆ་མི་དགོས། དེ་མ་ཐེབས་ན་བར་དོ་ཆོས་ཉིད་བར་དོ་དེ་ནི་སངས་རྒྱས་སུ་མཇལ་ཆ་ཡོད། ལོངས་སྐུ་སངས་རྒྱས་ཆ་ཡོད། དེ་འོག་ཏུ་ཆོས་ཉིད་འོད་གསལ་ལ་ངོས་འཛིན་ན་དེ་ཡང་ཟང་ཐལ་རུ་ཡོད་ལ། དེ་འོག་མ་རྣམས་ནི་ཆོས་ཉིད་བར་དོ་ལ་ཞག་བདུན་ཕྲག་རིམ་པ་བཞིན་དུ་ཇི་སྲིད་སྣང་བ་ཤར་བའི་ཚེ་ལས་འཕྲོ་དང་དབང་པོའི་བྱེ་བྲག་གིས་གཅིག་ལ་མ་གྲོལ་ན་ཡང་གཅིག་ལ་གྲོལ་ཏེ་གྲངས་རིམ་པ་མང་བ་གང་རུང་གཅིག་ལ་མ་ན་གང་རུང་གཅིག་ལ་ངོས་ཟིན་ན་གྲོལ་བར་འགྱུར་རོ། དེ་ན་ཧ་གོ་མང་པོ་བཏང་ཟེར་ནས་མ་ན་གྲངས་མང་པོ་བཏང་ཟེར། འོ་དེ་གང་མ་དང་པོ་གཉིས་པ་གསུམ་པ་མ་གྲོལ་ན་དེ་ནས་ལྔ་པ་དྲུག་པ་བདུན་པ་12པ་ཚག་པ་ལ་མ་ན་གྲོལ་ཆ་ཞིག་མ་འདུག་ཡ་ལེ། དེའང་ལས་འཕྲོ་ཞན་པ་དང་སྡིག་སྒྲིབ་ཆེ་བ་དང་ལས་ངན་ཆེ་བ་རྣམས་ནི་ཡང་མར་ལ་སྲིད་པའི་བར་དོར་འཁྱམ་དགོས་ཟེར་བ་དང་སྲིད་པ་བར་དོ་དག་ས་ཤ་དེ་མིན་ནོ་ཡ་ལེ། དེའང་ངོ་སྤྲོད་དུ་རིགས་མི་གཅིག་པ་སྐས་ཀྱི་རིམ་པ་ལྟ་བུ་ཡོད་མི་འདུག་བ་དང་སྐས་ཀྱི་དེ་ནི་གདང་བུ་ཙོགས་པོ་ཡོད་མི་འདུག་ཡ་ལེ། དེ་ནི། སྐས་ཀྱི་གདང་བུ་ཡིན་ནོ་ང་དང་དང་གཅིག་པའི་ཀ་རྐང་པ་བཏང་ས་ན་གཉིས་པའི་ཀ་གཉིས་པའི་ཀ་ན་གསུམ་པའི་གསུམ་པའི་ཀ་ན་བཞི་པའི་ཀ་བཞི་པའི་ཀ་ན་དེ་ཐོག་ཚར་དགུ་པ་ཙམ་ཞིག་ན་དང་ཟག་ས་ཆ་ཞིག་ནོ་དོ་ཙོགས་ལ་འདི་ན་ཧ་གོ་བཏང་སེ་ཡོད། སྡིག་པ་མང་པོ་བསགས་མཁན་ལ་མ་ན་ཧ་གོ་ཆ་མེད། འདི་ཕི་ལ་མ་ན་ཧ་གོ་མང་པོ་བཏང་དགོས་ས་སུ་མ་ན་ཁག་ཅན་ཡོད་མ་འདུག་ཡ་ལེ། དེ་ཡང་ངོ་སྤྲོད་རིགས་མི་གཅིག་པ་སྐས་ཀྱི་རིམ་པ་ལྟ་བུ་སྐས་ཀ་མ་ལ་མེད་ད། ཡུལ་ཁ་ཅིག་ན་ཧྲ་སྐས་ཟེར་འདུག་ཡ་ལེ། སྐས་ཀ་མ་སྐས་ཡིན་ནོག་ད་ས་སྐས་དག་སྐས་སྐས་ས་སྐས། སྐས་ཀྱི་རིམ་པ་ལྟར་དུ་ཡོད་པ་ལ་གཅིག་ལ་ངོ་མ་འཕྲོད་ཅིང་ཡང་གཅིག་ལ་ངོ་འཕྲོད་འགྲོ་ལ་ཡིན་རོ། དེ་ཡང་གོང་མ་རྣམས་ལས་འཕྲོ་ཇི་ལྟར་ཞན་པ་རྣམས་ངོ་མ་འཕྲོད་པ། འཇིགས་སྐྲག་གི་དབང་དུ་སོང་ན་མངལ་སྒོ་དམ་པའི་དམ་པ་གཅིག་གི་རིགས་མི་གཅིག་པ་རིམ་པ་བཞིན་དུ་ཡོད་པ། གཅིག་ལ་ངོ་མ་ཟིན་ན་གཅིག་ལ་ངོ་འཕྲོད་དེ་དམིགས་པ། དམིགས་ཟིན་ན་སྣ་ཚོགས་པའི་ཡོན་ཏན་དཔག་ཏུ་མེད་པ་དང་ཐ་མའང་ཐ་མ་དུད་འགྲོ་ལྟ་བུ་གཅིག་ལའོ། ཡིན་ཙང་ཁང་པ་ཡོད་མཁན་ནི་དུད་འགྲོ་སྒོ་ར་སྒོ་ཕྱུགས་རྟ་བ་ལང་གཅིག་ར་མ་ལུག་གཅིག་བྱ་གཅིག་ཤི་མཐོང་མ་ན་དེ་ནི་འདི་སྐྱབས་འགྲོ་གཏོང་མ་འདུག་རྣམ་ཅོག་ནང་ཡ། ཁོའི་རྣམ་ཅོག་པོ་ནང་ཉིན་མོ་རིག་ང་དེ་ཁ་ཁྱེར་རེ། ཁོ་ཤི་གི་ལ་མ་ན་ཚོར་བ་ལ་དཀག་སྤོར་ཡོང་ཅན་ཡ་རེ་སུ་ཤི་ནང་། འོ་ཡ། ཁོའི་རྣམ་ཅོག་ལོགས་པ་ང་དེ་ཁ་ཁྱེར་རེ་མ་ན་ཚོར་བཅུག་སེ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་མ་ན་འགྲིག་ཡ་ལེ། སངས་རྒྱས་སི་མཚན་བརྗོད་ན་འགྲིག་ཡ་ལེ། སྐྱབས་འགྲོ་བྱས་པའི་ཡོན་ཏན་ད་དེ་ཁོ་དེ་སྐྱབས་འགྲོ་བྱས་ན་ཕན་ཡོན་པོ་ཡོན་ཏན་པོ་ཅི་ཡོད་མ་ན་ཁོ་ཅི་ཕན་ཐོགས་ཡོད་མ་ན་ངན་སོང་ན་རུ་ལོག་ན་དེ་དུད་འགྲོ་དམྱལ་བ་ཆ་ཆ་ཡིན་ན་དེ་ནི་ཁོ་ངན་སོང་བ་མ་ཆ་དེ་ངོ་ལ་ལོག་སེ་ཡོང་སེ་མི་ལུས་རིན་པོ་ཆེ་དལ་འབྱོར་ཕུན་སུམ་ཚོགས་པའི་ལུས་སུ་གྱུར་ན། དེ་དུད་འགྲོ་ར་མ་ལྟ་བུ་ལུག་ལྟ་བུ་མི་ལུས་ཕུན་སུམ་ཚོགས་པ་ཐོབ་བྱ་ཡོད་མ་འདུག་ཡ། སྐྱེ་བ་ཕྱི་མ་ལ་བླ་མ་དགེ་བའི་བཤེས་གཉེན་དང་མཇལ་ན་དེ་དུད་འགྲོ་དེ་ནི་བླ་མ་མི་ལུས་ཐོབ་སའི་བླ་མ་ནང་མཇལ་བྱ་ཡོད་མ་འདུག་ཡ། དེ་བླ་མའི་གདམས་ངག་པོ་ཐོབ་ན་གྲོལ་བར་འགྱུར་རོ། ཁོ་བ་སངས་རྒྱས་སི་ས་ཐོབ་བྱ་ཡོད། འཇིགས་པོ་འདུག་བ། ཉེ་རང་རྡོ་ར་སྒོ་ཕྱུགས་དུད་འགྲོ་མང་པོ་ཁ་ན་དང་ཤི་མཐོང་ཆ་ཡིན་ནོ་ཧ་ལེ་འོ་ན། ང་བསད་མ་བསད་པ་ལ་ཁོ་རང་རང་བཞིན་ནས་ཤི་བཅུག་འོ་ཤི་ཙ་ན་དེ་ནི་ཁོའི་རྣམ་ཅོག་ཕན་ལ་སྐྱབས་འགྲོ་གཏོང་མི་ཟ། སངས་རྒྱས་སི་མཚན་གཏོང་། འོད་དཔག་མེད་དི་མཚན་གཏོང་། འོ་སངས་རྒྱས་ཤཱཀྱ་ཐུབ་པའི་མཚན་བརྗོད། རིན་ཆེན་གཙུག་ཏོར་ཅན་ནི་མཚན་བརྗོད། ད་མ་ཅི་ཡིན་ག་སངས་རྒྱས་པའི་མཚན་བརྗོད་གནང་། ལྷག་པར་དུ་དེ་ནི་འོད་དཔག་མེད་དང་གཙུག་ཏོར་ཅན། ཁོང་ཁས་ལེན་མཛད་དེ་འདུག་བ། ཤི་ཁ་མའི་སྣ་ཁུང་དུ་ངའི་མཚན་བརྗོད་ན་ང་ངན་སོང་བ་མ་ན་མི་བཏང་མ་ལ་ཁོང་ཁས་ལེན་མཛད་དེ་བ་ད་མཛད་དེ་ཚད་མཛད་དེ་འདུག་བ་ལེ། འོ་དེ་ཤོད་པ་སང་ན་ཡིན་གཅིག་མིན་གཅིག་ཡིན་ཅང་ཡ་ལེ། ཡང་འཕོ་བ་རྫོགས་ཆ་ཅན་འཛུགས་མ་ལ། སྐ་ནོ་དུད་འགྲོ་འཕོ་བ་བཏབ་ཅེས་ཤིག་འཕོ་རྒྱུན་པོ་ཡོད་དུ་མ་ན་ས་དོ་ཆ་དེ་མེད་པ་ཡིན་ཚུལ་ཡོད། ནི་མི་ནི་ར་མ་ཤི་ན་རི་བོ་ཤི་ན་ལུ་གུ་ཤི་ན་ང་དང་ཅི་ཤི་ན་འཕོ་བ་བཏབ་ཅེས་ཡོད་མཁན་ཚུལ་སྐ་མ་དེ་སྟོན་ཉིན་ད་སངས་རྒྱས་སི་དུས་ལ། ང་དང་ལག་ས་དེ་འཕོ་བ་མེད་པ་ནོ། ད་སོ་དོ་ན་ད་དེ་འཕོ་བ་ཡིན། འཕོ་བ་དེ་སྐྱབས་འགྲོ་བཏང་ན་ཡང་མ་ཎི་བཏོན་ན། འོ་སྐྱབས་འགྲོ་བཏང་ན་སངས་རྒྱས་སི་སེམས་འཕོ་བ་ནང་ཙོགས་ཤེས་ཟེར་མ་ན། འོ་དོ་ཡིན་ཅང་མཛད་པ་མེད་དེ་འོ་དོ་མཛད་དགོས་ཤེས་ཁག་ཆེན་རོགས་མ་ན། འདས་པ་དང་ན་འགྲོ་བར་འགྱུར་རོ། སྲིད་པ་ཁྱི་ཤེས་མཐོང་ནང་དེ་མ་བྱ་གཅིག་གུ་ཤེས་མཐོང་ནང་སྲིན་བུ་བུ་སྲིན་ཤེས་མཐོང་ནང་ཉེ་རང་ཉེ་རང་ནང་ཁང་མི་ནང་སྒོ་ར་གབ་ཤུ་ཁ་ནི་ཤེས་མཐོང་ནང་མ་ཡོད་རེད། ང་དང་མི་གྲོངས་ན་མ་ཐེབས་དེ་ནི་མི་མ་ཁ་སེན་ཆུ་སིང་ཡ་མ་མགྱོགས་པ་མ་ན་སངས་རྒྱས་སི་མཚན་བར་བརྗོད་དེ་ཁོ་ཤེས་ཤེས་པ་ན་འོ་ན་འོ་ཤི་ན་བླ་མའི་བཞུགས་སི་འཕོ་བ་བཏབ་མཁན་ཅིག་སྨོན་ལམ་བཏབ་མཁན་ཅིག་ད་ཐག་རིང་ཞིག་ཡ་སྐྱོ་དེ་ཡང་དེ་ན་སྐྱོ་དེ་ད་མེད་ད་མགྱོགས་པའི་ལྷེ་བས་ད་མེད་ད་འོ་ན་ལས་མ་ན་མགྱོགས་པ་རང་འཕོ་བ་བཏབ་པོ་དགོས་ཟེར། མགྱོགས་པ་རང་དེ་སངས་རྒྱས་སི་མཚན་བར་བརྗོད་པོ་དགོས་ཟེར། མགྱོགས་པ་རང་ཕྱི་དབུགས་ཆད་དེ་ནང་དབུགས་མ་ཆད་པ་ལ་དེ་སྐྱབས་འགྲོ་ཁོའི་རྣམ་ཅོག་ཨང་བཏང་མ་དགོས་ཟེར་མ་ལུ་བ་རེད། དུས་ཚོད་པོ་མ་ནི་མགྱོགས་པ། འོ་ཧ་གོ་ཡིན་ཀྱང་། ཐ་མའི་ཡང་ཐ་མ་དུ་འགྲོ་ཐ་མ་ཡང་ཅིག་ལ་ཡིན་ན་སྐྱབས་འགྲོ་བྱས་པའི་ཡོན་ཏན་ནི། ངན་སོང་ན་རུ་ལོག་ན་ངན་སོང་ན་རུ་ལོག་ན་མི་ལུས་རིན་པོ་ཆེ་དལ་འབྱོར་ཕུན་སུམ་ཚོགས་པའི་ལུས་སུ་གྱུར་ན་སྐྱེ་བ་ཕྱི་མ་བླ་མ་དགེ་བའི་བཤེས་གཉེན་དང་མཇལ་ཏེ་ག་ཟུག་ཕན་ཐོགས་འདུག་དེ་རེད་ལེ། འདས་པ་དང་ན་འགྲོ་བར་འགྱུར་རོ། སྲིད་པ་བར་དོ་ལ་ཆོས་འདི་ཡ་ལས་པ་བཟང་པོ་ལ་ཞིག་འཕྲོ་ལ་ཐུབ་པ། ཡུར་བ་ཆད་པ་ལ་བ་བཟོད་པ་ལྟ་བུ་དང་ང་ཡིན་ནོ། ད་སྲིད་པ་བར་དོ་འཁྱམས་ཙ་ན་འདི་དཔེ་ཆ་སིལ་བ་ཐུབ་ན་ན་ང་དང་ཆུ་ཁྱོང་ཙ་ན་ཡུར་བ་ཆད་དེ་ན་བ་འཇུག་པ་ལྟ་བུ་ཡིན། བ་བཏང་མ་ལྟ་བུ་ཡིན་མ་འདུག་ཡ་ལོ་ན་ཡུར་བ་ན་ཆད་སོང་ཆུ་མ་སླེབས། དེ་ལ་བ་བཏགས་སེ་པེབ་ཅིག་བཏགས་ན་ག་ཏོ་ཆུ་ཡེག་དམ་སླེབས་ཆ་ཞིག་ནོ། འདོ་ཙོག་ལ་ཁོ་ཕན་ཐོགས་ཆ་ཆ་ཡོད། སྡིག་པོ་ཆེ་ཐམས་ཅད་ཀྱང་ཆོས་འདི་ཐོས་ན་འགྲོལ་མི་སྲིད་དོ། མི་འགྲོལ་མི་སྲིད་དོ་མ་འདུག་ད་ཙམ་ཅིག་སྡིག་པ་བསགས་སེ་ནང་འདིའི་ཆོས་པོ་ག་ཏོ་རྣམ་ཅོག་ག་ཐོས་ན་མི་འགྲོལ་ཆ་ཞིག་མ་ནི་མི་སྲིད་མ་འདུག་དེ་ཅི་ཕྱིར་ཞེ་ན། ཅི་བ་མི་འགྲོལ་མི་སྲིད་མ་ན། བར་དོའི་སྐབས་སུ་རྒྱལ་བ་ཐམས་ཅད་ཀྱི་ཐུགས་རྗེ་བསུ་མ་ཡོད་པ། བར་དོ་མ་ན་སངས་རྒྱས་ཚང་མ་སུ་སུ་སྐྱེ་ཐེབས་མ་འདུག་ཧེ་མ་ན། རྒྱལ་བ་ཐམས་ཅད་ཀྱི་བསུ་མ་ཡོད་པ་མ་འདུག་བ་ལེ། ཧོ། སངས་རྒྱས་ཐམས་ཅད་སུ་སུ་སྐྱེད་པ་མི་འདུག་བ། ང་དང་ཚགས་པ་ལ་ཞུ་ཞིང་ཞག་12་ཚགས་པ་ལ་སངས་རྒྱས་སུ་སུ་སྐྱེད་པ་མི་འདུག་བ། དེའི་སྟེང་ནང་དེ་ནས་ང་དང་སྲིད་པ་བར་དོའང་སུ་སུ་སྐྱེད་པ་མི་འདུག་བ། ཐུགས་རྗེ་ཆེན་པོ་གསོལ་བ་བཏབ་ན། བདུད་དང་བར་ཆད་ཀྱི་བསུ་མ་གཉིས་ཀ་སྡོམ་ན་ཡོད་དོ་མ་འདུག་བདུད་དེ་སུ་བྱས་པའང་ཡོད། སངས་རྒྱས་སུ་སུ་བྱས་པའང་ཡོད། འོ་གཉིས་ཀོ་མ་ན་གཉིས་ཀོ་སྡོམ་སེ་འོང་མི་འདུག་བ་ན་ལེ་མ་ན། ཨོ་སངས་རྒྱས་རྣམ་པར་སྣང་མཛད་དེ་འོད་པ་ན་མཉམ་པ་ལྷ་ཡུལ་ལ་ཁྱེར་ཁ་ནས་འོད་པའི་འོང་འདུག་བླ་མ་རྡོ་རྗེ་སེམས་དཔའི་འོད་པ་ན་མཉམ་པ་དེ་ནི་དམྱལ་བ་ཁྱེར་ཁ་ནས་འོད་པ་མ་ན་འདོམས་སེ་འོང་མི་འདུག་འོ་འདོ་ཙོགས་ལ་སངས་རྒྱས་སི་སུ་ཁ་ནས་འོད་པའང་དེ་ནི་འོང་ཆ་ཡོད། ང་དང་མཇལ་ཆ་ཡོད། བདུད་པོའང་དེ་ནི་གཉིས་ཀོ་མཉམ་པོ་འདོམས་སེ་འོང་ཨེ། འཇིགས་པོ་འདུག་ཡ། ད་བར་དོ་དོ་ས་པིག་ཤེས་ནང་གི་རང་འོ་དང་ཤན་པོ་ལ་དེ་ང་དང་འཇིགས་མི་འཇིགས་ཤ་འདང་མེད་པོ་ལ་དེ་ང་དང་ཆགས་མི་ཆགས་ཤ་ཡ། དེ་ཧ་གོ། རྒྱལ་བ་ཐམས་ཅད་ཀྱི་ཐུགས་རྗེ་བསུ་མ་ཡོད་པ་དང་བདུད་དང་བར་ཆད་ཀྱི་བསུ་མ་གཉིས་ཀ་སྡོམ་ན་ཡོད་དོ། སྡོམ་སེ། ཁོ་སྡོམ་སེ་ལབ་ནི་རབ་ན་དང་ལོ། སངས་རྒྱས་སི་འོད་པོ་ནང་བར་ཆད་ཆོ་ག་ནས་བདུད་དེ་འོད་གཉིས་སུ་སྡོམ་སེ་འོང་སྡོམ་སེ་འོང་ཁོ་མ་གཅིག་པོ་བ་ཁྱེར་གཅིག་པོ་དེ་བ་ཁྱེར་འཛིན་ཅིག་བདུད་དང་བར་ཆད་ཀྱི་བསུ་མ་གཉིས་ཀ་སྡོམ་ན་ཡོད་དོ། དེའི་དུས་སུ་ཆོས་ཀྱི་ཆོས་ཀྱི་ཐོས་པ་ཙམ་གྱིས་འོ་དེ་ཆོས་པའི་ངེས་ཀྱང་རྣམ་ཅོག་ག་ཐོས་པ་ཙམ་གྱིས་སྣང་བ་ཡོད་ན་གྲོལ་བ་ཐོབ་པ་དེ་ཡང་ཤ་ཁྲག་གི་ལུས་མིན་པ། འོ་བར་དོ་ང་དང་ཤ་ཁྲག་ག་ཐུབ་ཁ་ནས་གཟུགས་པོ་མེད་པ་ན་ཡིད་ཀྱི་ལུས་ཡིན་པ་འགྱུར་སླ་བ་ཡིན་ནོ་གར་འགྱུར་ན་འགྱུར་བ་ལ་ཐུབ་ཆ་ཞུ་དང་དང་འདི་ནི་བར་དོ་ཐོས་གྲོལ་སིལ་བ་ཐོབ་ན་ཁོ་དེ་ཐམས་ཅད་ཁོ་ཧ་གོ་ཆ་ཞིག་ནོ། བར་དོ་ཐག་རིང་གར་ཁྱབ་ན་ཡོད་ཀྱང་བར་དོ་མ་ན་ཐག་ཉེ་མོ་ན་ཡོད་མ་ན་བར་དོ་མ་ག་རུང་ས་ཡོད་མ་ན། ལས་ཀྱི་མངོན་ཤེས་ཕྲ་མོ་མཐོང་བ་དང་ཐོས་ན་འོང་སྟེ། དྲན་པ་ཟིན་ན་སྐད་ཅིག་ལ་ལོག་འཇུག་ཏུ་བཏུབ་པ་དེ་ནི་ཤིན་ཏུ་ཕན་ཡོན་ཆེའོ། དཔེར་ན་མགྱོགས་པར་འཕྲུལ་འཁོར་ལྟ་བུ་གདུང་མ་ཆེན་མོ་མི་བརྒྱས་མ་ཐེག་པ་ཆུ་རུ་བཅུག་པ་ཡུད་ཙམ་ཞིག་ལ་གར་འདོད་པའི་སར་དྲོངས་པ་དང་འདྲའོ་མ་འདུག་གདུང་མ་མ་ན་མི་བརྒྱ་མ་ཐེག་ཁ་ནས་གདུང་མེག་ཆེན་མོ་ཡོད་ན་ཆུ་ཆེན་པོའི་ནང་ང་བཀལ་བཏང་མ་ན་ག་ཁྱེར་ན་ཁྱེར་སེ་ག་ཁོ་ཆུ་ཁྱེར་བཏང་། འདི་ཚོ་ལ་ཁོ་གར་འགྱུར་ན་འགྱུར་བ་ལྷ་མོ་ཡོད་མ་འདུག་མ་ན། རྟ་ཁ་སྲབ་ཀྱིས་བསྒྱུར་བ་དང་འདྲའོ། རྟའི་སྲབ་པོ་དེ་ནི་ང་དེ་ལག་པའང་ཡིན་ནོག་སྲབ་པོ་གར་འགྱུར་ན་རྟའི་ཁ་བསྒྱུར་ཟེར་བ་ལེ། འོ་ན་ག་རི་སྲུ་ཟེར་ན་ག་རི་འཁོར་ལོ་འདྲ་བའི་རི་ལག་པའང་ཡིན་ནོག་ཁོ་གར་འགྱུར་ན་མིག་ཕབ་ཆ་ཙམ་ཞིག་ག་དེ་ནི་མ་ན་འོ་དེ་བ་སོང་སྟངས་འདུག་བ་ལེ། འོ་ན་འོ་མ་ཏན་ཏན་ཟེར་གི་ཤ་རེ་བའི་རིན་ཁག་ཅན་འདུག་བ་ནི་མ་ན་པད་མི་མང་པོའི་སྲོག་སྐྱེལ་ཆ་རུ་བ་ལེ། དང་འདིར་འོ་ནི་ང་ཁ་ཆུ་ལུས་ན་ཙམ་ཟིག་གི་ཨེག་སི་ཌེན་ཆ་རག་དེ་ནི་ག་རི་ཡ་ལེ། འོ་ན། མི་ཟླ་30། མི་ཟླ་40། མི་ཟླ་50། འོ་ཡ་འབའ་སྒང་རེ་དེ་ནས་ཆ་ན་ལེ། འདི་ཙམ་གྱི་སྲོག་སྐྱེལ་རེ་རོ་མི་གཅིག་གཅིག་འོ་ཡ་འབའ་མི་འདྲ་མི་འདྲ་ཧང་སྤ་ཧ་ཧ་ཟེར་ནི་ཧི་ཧི་ཟེར་ནི་ཅིག་དེ་ནས་མོ་བེལ་ལ་ཉན་ནི་ཅིག་མི་འདྲ་མི་འདྲ་ཆོན་ཅིག་འོ་ན་ལེ། དེ་ནས་ག་རི་ཁོ་ལ་མི་འགྲུལ་ལ་ན་ནི་གོ་འོ་ན་ལེ། ཁོ་མིག་བཙུམ་མ་ནང་ཕེ་འབའ་ལ་ཆ་ཆ་ཞིག་ལོག་ཆོད་དེ་ནི་གོ་འོ་དེ་འོ་ན་ཏན་ཏན་ཁག་ཅན་འདུག་འོ་ན་མི་གཅིག་གི་སྲོག་ཟེར་ན་འདི་མི་མ་མི་ཚེ་དེ་ནི་སྲོག་པོ་སྲོག་ཟེར་བ་ཟེར་ན་ཁོ་མི་འདྲ་མི་འདྲའི་ལས་སྒྲུབ་བྱ་ཞིག་སྒྲུབ་པ། ཆོས་མ་ནི་སྒྲུབ་བྱ་ཞིག་སྒྲུབ་པ། མི་ལུས་རིན་ཆེན་ནི་སྒྲུབ་པ། འོ་ན་ལེ། འོ་དེ་ཞིག་པ་སང་། འོ་ད་དུང་ཅོག་ཡིན་མ་རེད། འོ་ད་བར་དོའི་སེམས་ཅན་པོ་དག་ས་སྤེལ་བ་རེད། རྟ་ཁ་སྲབ་ཀྱིས་བསྒྱུར་བ་དང་འདྲ་བོ་དེ་ཞེས་ཚེ་འདས་ཐམས་ཅད་ཀྱི་སར་ཕྱིན་ན། འོ་ཤི་མཁན་ཚང་མའི་ལོག་ལ་སོང་སེ། རོ་ཡོད་ན་རོ་ཞིག་རོ་ཡི་སར་ཕྱིན་ན། རོ་ཡོད་ན་རོའི་ལོག་པ་ལ་སོང་སེ། སྣ་བུག་ནས་ཁྲག་ཆུ་སེར་མ་ཐོན་གྱི་བར་དུ་བསྐྱར་ལ་གདབ་པར་བྱའོ། རོའི་སྣ་ཡང་ན་ཁྲག་ཆུ་སེར་མ་འཛག་ཚག་པ་ལ་མ་ན་གསལ་འདེབས་བཅོས་སེ་དེ་ནས་དེ་ཡི་དོན་ཡང་ཡང་དོན་ཧ་གོ་དང་། དེའི་བར་དུ་རོ་མི་སྒུལ་བར་བྱའོ། མི་འདུག་མི་སྒུལ་བའོ། ད་དེ་མ་ན་ཐོ་ཧྲུལ་པོ་ཐོན་ཐོན་ཆོ་བ་ཆོ་ཆོ་ཚག་པ། ཨ་ཀ་དེ་ནི་རོ་ཧྲག་པ་ལ་ཁྱེར་ཁྱེར་མ་ཁྱེར་ཚག་པ་ལ་རོ་མ་སྒུལ་བ་ཁོ་རང་ག་ཟུག་ག་ཤི་སོད་ཤི་སོད་ད་ཁོ་རང་བོར་མ་ལ། ཁོ་རྐྱང་སེ་ཤི་སོད་ནང་སྐུམ་སེ་ཤི་སོད་ནང་ཁོ་རང་སོད་ད་བོར། ད་ལྟ་སང་ཐང་གཞུང་འཁོར་ལ་མང་ཆེ་འདུག་ཙ་པིག་མཛད་འདུག་བ་ལས་ཡང་སྒམ་ཚང་མའི་ནང་ད་རུང་དུ་བསགས་ཁོ་ཅོ་མི་འདུག་རུང་སྔན་མ་ནང་བཞིན་སོང་སྟངས་བཅས་བསྡམས་སྟངས་བཅས་ཐག་པ་བསྡམས་སྟངས་བཅས་དེ་ནི་ང་ཏང་ལྷག་ཆུང་ལ་མཆོད་ཁང་ཁྱེར་སྟངས་བཅས་སོགས་ད་རུང་འདུག་བ་ལས། ཨ་ཤིལ་པོ་ཁོ་རང་ནི་མ་རོ་སྟེང་ཁང་ཤི་སོད་ན་སྟེང་ཁང་དེ་ཟུག་ད་ཁོ་རང་བར་བ་གོ་ཤ་བར་ཁང་ཤི་སོད་ན་བར་ཁང་གྲོངས་སོད་ན་ཡ་ཡོག་ཁང་གྲོངས་སོད་ན་ཡོག་ཁང་ཁོ་རང་ཤི་སོད་ཟུག་ད་བར་བ་གོ་སེ་མ་འདུག་བླ་མ་དགེ་འདུན་པ་འོ་ནས་ཆོ་ག་ཟེར་ན་མཆོད་ཁང་ན་ལྷག་ཆུང་ན་ཁོ་རོ་ཡོད་ཚེ་ག་དབང་བསྐུར་བ་ལ་སྐྱོད་པ་གོ་ཤ་ཡིན་ཚུགས་མ་རེད་ཚུགས་ཡ། འོ་ཡ། ད་དེ་དམ་ཚིག་ཏུ་ངེས་བཟང་དེ་ཐོ་ཧྲུལ་པོ་ཞུས་ཟིན་ཡང་ང་ཅག་དེ་ནས་ནི་འོ་ལ་དམ་ཚིག་པོ་ཅི་སྲུང་ལ་མ་མཁྱེན་མོལ་ན། འདིའི་དམ་ཚིག་ཏུ་གཤིན་པོ་ལ་སོང་ན་སེམས་ཅན་གྱི་སྲོག་མི་གཅོད། གཤིན་པོ་ཡིན་ཟེར་དེ་ནས་སེམས་ཅན་ལ་སྲོག་མ་བཅད་ནི་ཡ། ཆོ་ག་ཡིན་མ་རོ་ཚང་མ་མ་རྒྱ་ལ་ཟེར་ཏེ། སྔན་མ་དང་ཆོ་ག་ཡིན་ཟེར་སྲོག་ཆད་མང་པོ་བཏང་སེ་ནོག་ང་ཅག་འབུམ་སིལ་ཟེར་སྲོག་ཆད་མང་པོ་བཏང་སེ་ནོག་བསྐང་གསོལ་བཏང་ཟེར་སྲོག་ཆད་མང་པོ་བཏང་སེ་ནོག་ཨོ་ཡ། བསྐང་གསོལ་ལ་ཡིན་མ་ཟེར་ཨ་ཀ་ན་ཁྱོང་ཙ་ནང་། ཡང་ཡང་ཡུལ་ཁ་ཅིག་ནང་མ་ན་ཨ་ཞབས་སོང་སོ་ཉེ་མོ་ཡ་ན་ཕི་ཏོག་ཨ་ཆ་རུ་བ་ལེ། ཐོ་ར་སྔ་ཏོག་ཨ་ཅིག་བསྐང་གསོལ་ཡིན་མ་ཐོ་ར་ང་ཅག་འབུམ་ཡིན་མ་ཡང་ཐོ་ར་སྔ་ཏོག་ཨ་ཤ་བོ་རེ་མ་ན་ལུག་ཤིག་མ་ན་རྒྱལ་བེག་བོ་རེ་ཟེར་ཡ་བསྐང་གསོལ་ཕོ་ནང་འབུམ་པོ་ཕི་ཏོག་ཨ་ལ་འུ་ཁྲུ་ཆ། ཕི་ཏོག་ཨ་སོང་སེ་ལ་འུ་ཁྲུ་ས་ལ་ཀ་ཁོ་ཨ་ས་ཡི་ཟེར་ཟེར་མེད་ན་ཅི་དང་ཅོ་ས་ཡི་ས་མི་སྨུག་དང་10་དང་ན་15་དང་ན་20་དང་ན་དང་སོ། ཐོ་ར་ལ་ང་ཅིག་འབུམ་སིལ་ཅན་ཟེར་ལ་འུ་ཁྲུ་སར་ཁ་ཕི་ཏོག་ད་ཐོ་ར་སུ་པར་ཅིག་སིལ་མཁན་ཅིག་ཅོ་མཁན་ཅིག་མ་ཅོ་ན་ནི་ཁོ་མི་སིལ་ཅན་ནོ་ཁོ་རང་འགྲིག་ཅན་མ་ན་ཁོ་སིལ་མཁན་ཅིག་ཅོ་བྱ་ལེ། ཡ་ཐོ་ར་སིལ་པ་ཐོ་ར་སུ་པར་སིལ་མཁན་པོ་ལང་ད་ཅང་མེད་ན་ཁོ་ཤ་རྐྱང་བཏང་སོ་སང་། སྲོག་ཆད་པ་བཏང་སོ་སང་ན། ཙམ་དགེ་འདུན་པ་ཕུལ་ལ་འགྲོ། ཙམ་ངེད་ཅག་སྦྱིན་བདག་ཕུལ་ལ་འདོན་འགྲོ། ཙམ་དེ་ག་རེ་ཁ་ནས་མགྲོན་པོ་ལ་བཏང་འགྲོ། ཐུག་ཁ་ནུ་ལ་བཏང་འགྲོ་ཡ་ལེ་ད། ཨོ་ཡ། ཞག་གཉིས་ཀོ་མ་ན། ཕི་ཏོག་ཞག་གཉིས་ཀོའི་སྐལ་པོ་ལ་འུ་ཁྲུ་སར་མ་ན་དེ། ཨོ་ཏན་ཏན་ཟ་ཅིག་ཡེ་ཚང་མ་མ་རྒྱ་ལ། ང་མ་ཏན་ང་མ་ན་གུ་རུ་རིན་པོ་ཆེ་གསུང་ཁ་ནས་དཔེ་ཆ་བ་སྤང་པོ་བ་བར་ཡོད་ཞུ་ཞེས་ནས་ངེད་ཅག་རང་ཨོ་ཡ་ང་ཟེར་བཏང་སེ་མེན། ཨོ་ཡ། གུ་རུ་རིན་པོ་ཆེ་སངས་རྒྱས་སི་གསུང་ཁ་ནས་དཔེ་ཆ་ལ་མེན་ཟེར་ས་སུ་སང་ཆོག་ས་མེན་མ་ན་དོ། སུ་སང་མ་ཁོང་སངས་རྒྱས་ལ་ཁོང་ག་ཁོང་ཅི་མ་སོང་ཡོང་ས་མེན་མ་ན་འཇིག་རྟེན་ཡིན་ན། མ་ན་ས་སྟེང་ལྷ་ཡི་འཇིག་རྟེན་ས་འོག་ཀླུ་ཡི་འཇིག་རྟེན་ས་བླ་ཀླུ་མི་འཇིག་རྟེན་སུ་མི་ནང་ན་ཡོང་ས་མེན་མ་ན། འོ་ན། མི་འཇིགས་པ་བཞི། ང་ནི་སངས་རྒྱས་སོ། ང་ནི་སངས་རྒྱས་སོ། ང་ནི་དེ་ནི་འཁོར་བཟང་པོ་གསུངས་སུ་མི་འདུག་བ། འོ་ང་དེ་ནི་ཡང་དུ་ང་ཟེར་མཁན་པོ་ལ་མི་འགྲིག་མོལ་མཁན་ཅིག་མ་ནི་འཇིག་རྟེན་ནང་ན་སྲིད་ཆ་མེད་མ་འདུག་བ། སངས་རྒྱས་གསུངས་སུ་འདུག་ག་འོ་ཡ་དེ་སྐད་པ་སང་ང་ཡིན་ཅང་འདུག་ཞུ་ཟིན་ཡ། ངེད་ཅག་སུ་སེམས་མ་འགྲོ་ཆོས་མ་ཤེས་མཁན་སུས་ཁོ་རང་ཟེར་སྟངས་སུ་མེད་ན་ཡེ་ད་ཚང་མ་ཡ་དཔེ་ཆའི་ནང་ན་ཟེར་ཡོད་ད་ད་ཅང་སེམས་མ་འགྲོ་པ་ཁེ་ན་འོ་ཡ་ན་ལེ། འོ་ཡ་ངེད་ཅག་དཔེ་ཆ་མ་ཤེས་མཁན་ནང་མ་ན་ང་སྙིང་རྗེ་ཆེ་སྙིང་རྗེ་ཆོས་མ་ཤེས་པའི་ཅི་བྱོན་ག་རེ་ངེད་ཅག་རང་། འོ་ན་ད་ལན་ཆགས་སྡུག་བསྔལ་སྤང་ཁོ་རེ་འདུག་ཟེར་ངེད་ཅག་རང་ང་དང་ཚང་མ། འོ་ན་ཆོས་མ་ཤེས་པ། ད་བར་ད་རུང་ཨང་ངེད་ཅག་རང་ང་ཙ་པིག་ཧ་མ་གོ་ན་ད་རུང་ལན་ཆགས་སྡུག་བསྔལ་སྤང་ཁོ་རེ་ཆགས་ན་ཙ་པིག་ང་སྙིང་རྗེ་ཆེ་དྲག་པ་ཡ་ལེ། འོ། ངེད་ཅག་རང་ཡང་དམྱལ་བ་ཆ་འཁོར་ན་ཡང་ལན་ཆགས་སྡུག་བསྔལ་ཞིག་ཡང་འཁོར་བ་འཁོར་ན་ད་སྙིང་རྗེ་ཡིན་ནོ་སྙིང་རྗེ། འོ་ན་ལེ། ང་རང་ཡིན་ནོ་ཨ་ཇོ་མ་ན་འོ་ན། ད་དེ་ཙམ་གྱི་མི་ལུས་ཤིག་ཐོབ་ཟེར་ན་ཡང་མ་ན་ཡང་མ་ན་སྡུག་བསྔལ་ཞིག་ཡང་འཁོར་བ་འཁོར་ཟེར་ན། དེ་ང་དང་སྡུག་མ་ན་ཨ་ཤེ་ང་དང་རང་གཅིག་གཅིག་འཁོར་བ་ཤོར་ན་སྡུག་བསྔལ་པོ་རང་གཅིག་གཅིག་མྱོང་མ་དགོས་ཤ་ན་བ་ཐོ་ར་ད། དག་ས་ང་དང་སྐྱིད་པོ་ནོ་པ་ཡ་ཨ་ཕ་ཡོད་ཨ་མ་ཡོད་ཕྲུ་གུ་ཡོད་མིང་སྲིང་ཡོད་ད་ཅོ་ནོ་ཡོད་ཡུལ་མི་ཡོད་ས་པ་ཡོད་ཁྱིམ་མཚེས་ཡོད་ང་དང་ཨམ་ཆི་ཚང་མ་སྐྱིད་པོ་ནོ་པ་ཨ་ཤེ་ཆེ་དུས་ལ་ང་དང་སྡུག་བསྔལ་ལས་རང་བྱུང་། འོ་དེ་ཚང་མ་རྒྱལ་ལ་ཟེར་ཏེ་ཐུགས་སེམས་རྒྱལ་ལ་སལ། ཧེ་མང་པོ་ཞུ་བ་མེད་ཡ་ལ་སྨེ་བ་དང་ན་འོ་ཡ། འདིའི་དམ་ཚིག་ཏུ་གཤིན་པོ་ལ་སོང་ན་སེམས་ཅན་གྱི་སྲོག་མི་གཅོད། རོའི་རྩར་འོ་ཡ། གཅིག་གཅོད། རོའི་རྩར་རང་གཞན་སུ་ཡང་རུང་སྟེ་རོའི་ལོགས་པོ་ལ། རང་ཡིན་འགྲོ་གཞན་ཡིན་འགྲོ་གཉེན་ཡིན་འགྲོ། འོ་ཡ་སུ་སང་དེ་ནི་ངུ་སྒྲ་དང་ངུ་སྒྲ་དང་མ་མི་ཆོག་ཀུ་ཅོ་དང་མ་མི་ཆོག་ཀུ་ཅོ་དང་ཀུ་ཅོ་མང་པོ་ཧི་ལིང་མ་དང་པོ་མ་དང་མ་མི་ཆོག་མྱ་ངན་དང་ཚེར་ཁ་མ་ན་ཅོ་མི་ཆོག་སྨྲེ་སྔགས་མེད་ན་སྨྲེ་སྔགས་པང་ཅ་མ་ན་ཀུ་ཅོ་དང་ཟེར་ཡང་དེ་ངུ་ཙ་ན་གཅིག་ཟེར་ཆ་ཞིག་ཡོང་བ་འདུག་བ་ལེ་མ་ན་འོ་ན་གཤིན་པོ་ཤི་ཟེར་ན་ངུ་ཙ་ན་སྐུ་དྲིན་ཅན་ནས་པིན་མ་ཧེ་ད་ན་མ་ན་རིང་ན་བེ་ས་སོང་ཟེར་བ་སོགས་མི་ན་མང་པོ་མ་འདུག་བ་ལེ་འོ་ན་ལེ། བ་དང་སྐུ་དྲིན་ཅན་ཅོ་ན་འདུག་འདུག་ལ་སྐུ་དྲིན་ཅོ་ཤ་རང་ངེ་ཅ་ན། དེ་ཁོ་ལན་ལོག་མ་བཅོ། འོ་ཕ་མེས་ཡིན་འགྲོ་ཡང་གཞན་མེས་ཡིན་འགྲོ་རང་ཅིག་ཡིན་འགྲོ། འོ་མ་ནི་སུ་དང་སུ་ཡིན་ནང་འདུག་འདུག་ལ་ཧ་འོ་ཟེར་རེ་བདེ་མོ་བཅོས་སེ་དེ་ནི་ཕན་ཐོགས་ཙང་སེ་ཡོད་ན་ད་ཤི་ཟེར་ན་ཅང་སྐུ་དྲིན་ཅན་དུ་ཟེར་བ་མ་ཆོག་པ་ནོ་ལེ། ཡ་རང་ཁ་ཅིག་གིས་འདུག་འདུག་ལ་མ་ན་སྤེ་ར་མ་ཟེར་བ་འཛིང་མོ་དང་འཛིང་ཁོ་ནས་འདུག་སེ་དེ་ནི་མ་ན་ཕ་མི་འདྲ་མི་འདྲ་ཤོར་བ་རེད། ད་ཤི་ཟེར་ན་དེ་ནི་མ་ན་ཞལ་ལ་ལྡང་སེ་མ་ན་སྐུ་དྲིན་ཅན་ཡོད་པིན་མ་ཧེ་མ་ན་ཀུ་ཅོ་བཏང་འདུག་ཨ་འོ་སོ་ན་ཅིག་ཅིག་ཟེར་ཤ་རག་པ་སྐུ་དྲིན་ཅན་ཡོད་པིན་མ་ཁ་བ་རེད་པ་ཟེར་ཤ་རག་པ་དེ་ནི། ཨེ་ལོ་ཧ་ཤི་རོ་དེ་ནི། འོ་ན་མི་ཚང་མ་ན་མ་མཐུན་མཁན་པད་མ་ན་ཁོ་ནས་འདུག་མཁན་མང་པོ་འདུག་མ་ན་ཡུལ་མང་པོའི་ནང་མ་ན་དེ་རྒྱལ་ལ་མེད་རོ་མ་ན། འོ་ན། འདི་ཞག་གསུམ་པོ་འདི་མི་ལུས་རིན་ཅན་པོ་ཐོབ་ཟེར་ན་འདི་ན་ཞག་མ་ཁ་ཅིག་པའང་མ་མཐུན་མ་འདུག་ན་ཁོ་ནས་འདུག་ན་ཡང་ཅི་ཡོང་དགོས་ཟེར་ན་ལེ་དེ་ནི། འོ་ན། སྐྱེ་བ་ཕྱི་མ་ག་རེ་སླེབས་དགོས་ཟེར་ན་ཡིན་རང་། འོ་རེ་མོ་ཅི་ཡ་སྐྱིད་པོ་ད་དེ་ཞག་ནི་ཞག་མ་ཁ་ཅིག་པོ་མ་ན། འོ་ན་ང་དང་དཀོན་མཆོག་གི་བཀའ་དྲིན་ལ་ཞག་མ་ཁ་ཅིག་སྡུག་ལོང་བཏང་ན་ག་ཐོ་མ་ན་ཧ་འོ་མ་རེ་མ་ན་པ་ཚང་མ་མཐུན་ནས་མ་ན་རྒྱལ་ལ་ཆོས་སེ་གཅིག་སྒྲིལ་ཆོས་སེ་པད་མི་འདྲ་བ་རྒྱལ་ལ་ཟེར་ཏེ་བཞུགས་ན་སྐྱིད་པོ་ནོ་པ། འདི་ནས་འདི་ངོ་དང་ང་དང་ཡང་དོ་ཚོགས་ལ་སྡུག་ལོང་ཡོང་མེད་པ་ནོག་རང་རང་སོ་སོའི་ལས་ན་མཉམ་པོ་གར་སེ་གར་སླེབས་མེད་གར་སླེབས་པ་མེད་ཏན་ཏན་མེད་པ་ནོག་ཞོ་དེ་སྐྱོད་པ་སོང་ན་ང་མ་ན་ཡུལ་མང་པོའི་ནང་སླེབས་དེ་ནས་མ་ཉེ་ཞག་མང་པོ་མ་ན་འཛིང་མོ་ས་ལེ་ན་མ་ན་མ་མཐུན་མཁན་ཤག་ཤིམ་བཏང་ས་ན་པད་མ་ན་ཅི་ཤ་མ་ན་མི་འདྲ་མི་འདྲ་སྡིག་པ་མང་པོ་ཉོ་མཁན་མ་ན་མང་པོ་ཡོང་འདུག་བ་ལེ། འོ་ཟུག་མ་མཛད་པ་ལ་ས་ཕིག་བཟོད་པ་སྒོམ་སེ་ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་ཕུང་ཁ་རང་གིས་བླང་གསུངས་སུ་བ་བཀའ་གདམས་པ་འོ་ནི་གསུངས་ལ། བླ་མ་བཀའ་གདམས་པ་འོ་ནི་ཕྱག་དཔེ་ནང་། ས་པའི་གཞན་མ་ཁེ་དང་བཅས་པ་མ་ན་འཇིགས་པོ་ཡིན། གྱོང་པོ་དེ་ནས་ར་ཞིག་ཕམ་པོ་རང་གིས་ཁུར་ཐུབ་ན་མདོ་མ་ན་ཨ་ཤི་ལས་ཆོས་པ་ཡིན། དགེ་བཤེས་པུ་ཏོ་བ་ཡང་བླ་མ་ཅིག་ཅིག་གིས་དེ་ནས་སྙ་ཞོག་ག་གཟིགས་པ་སང་ན་འུ་སྙ་ཞོག་ག་གཟིགས་པ་ན་དཔེ་ཆུང་ཅིག་གཟིགས་སེ་ནུག་དེ་དཔེ་ཆུང་པོ་ལ་གཟིགས་པ་སང་ན་འོ་དེ་འུ་མོ་ལ་ཡོད་ཚུགས་དེ་དཔེ་ཆའི་ནང་ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་ཕུང་ཁ་རང་གིས་སློང་ཟེར་མཁན་འདུག་པ་ཅིན་བླ་མ་མཁྱེན་རེ་ཞུས་པ་སང་ན་དགེ་བཤེས་སྤྱན་སྔ་བ་དེ་ནས་ངས་མ་ན་ཐུགས་དམ་མེ་མཐིལ་པོ་ཏོ་ཡིན་མ་འདུག་བ་ལ་ཨ་ཤི་ལས་ཆོས་པོ་ཏོ་ཡིན་ངས། གཞན་མ་ཁེ་དང་བཅས་པོ། རྒྱལ་ཁ་གཞན་མ་དང་བཅས་པོ། གྱོང་པོ་དེ་ནི་ནོག་སན་པོ་རང་དང་བཅས་པོ་དོ་ཉེ་ཆོས་པོ་ཡིན་གསུངས་འདུག་ལའོ། ནོ་ཙོགས་ཤོ་ཤན་སུ་ཡ། ཁ་སང་ཚང་ཡིན་རང་སང་ང་རེ་སུ་ཡོད་འདོད་དང་ཁ་ཅིག་ང་དང་ཡོད་མེད་མ་ན། འོ་ན་པད་མ་ན་རྫ་ཞིག་ས་ལག་མཐིལ་ཅིག་ཟེར་ཡེ་ཕིའང་ང་དང་ཤག་བཏང་སེ་ཁྲིམས་བཏང་སེ་པད་ལག་མང་པོ་ཁར་ཆ་བཏང་སེ་ས་སྐྱར་དོ་སྐྱར་ཡ་ལེད་ང་དང་ཨ་ལེ། སྲོག་བཏང་ཨ་མ་ན། འདི་ས་ལག་མཐིལ་ཅིག་སུ་རང་མ་ཐོབ་པ་ལ་མ་ན། ལྕང་མ་ལག་ཚུགས་ཤིག་ཡུ་རེ་གིན་ན་ལམ་ཅིག་ཡིན་ན་འདི་འོང་ལ་ལ་ཡོང་ཞིག་པ་མ་ན་ཨ་འོང་ལ་མ་ན་མ་སོང་ཞིག་པ་བསམ་མཁན་མ་གཏོགས་པ་ལ་ཡོད་ད་ག་རེད། འོ་དོང་ལ་ཆོས་ངན་ཨ་ཤི་ལས་ཆོས་པོ་དང་ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་ཕུང་ཁ་རང་གིས་བླང་གསུང་ག་པོ་ངས་ཐུགས་དམ་མེ་མཐིལ་པོ་ཡིན་གསུངས་འདུག་བ་དགེ་བཤེས་སྤྱན་སྔ་བ། དོ་མ་ན་ངས་ཆོས་སི་མ་ན་ཨ་ཤི་ལས་མ་ན་ངས་རྩ་བ་མ་ན་དོན་དག་པོ་དེ་ཡིན་མ་འདུག་བ་ལེ། འོ་དོ་ཙོགས་ཤིག་གོ་ཤ་འཛུགས་དང་ང་དང་མ་ན་ཆོས་ཤིག་བཅོ་བ་བཟོ་ན་ང་དང་དོ་ཙོགས་ལ་སྣ་རེ་རེ་ཙོགས་ཤིག་ང་དང་ཚང་མ་བསམ་པ་གསལ་གོ་ཤེས། འོ་མ་དང་དེ་རིང་ཙམ་ཅིག་ད་ཅིག་ལམ་ནང་དེ་རིང་ང་དང་ལྕང་མ་ལག་ཚུགས་ནང་ཡུ་ར་ནང་ཡི་རང་ས་ཁྱད་ནང་དེ་ཚང་མ་ལ་ཙམ་ཅིག་རང་འདོད་ཅིག་སོང་ཟེར་འདུག་མ་ན་ལེ། འོ་ན་གཞན་མའི་ས་ཁྱད་པོའང་དེ་ངོ་ད་ཁྱོང་ཆ་ཞིག་གོ་ཤེས། དེ་ནས་རྒྱལ་པོའི་རྒྱ་ལམ་པོའང་བཀག་ཆ་ཞིག་གོ་ཤེས། མི་འདྲ་མི་འདྲ་ང་དང་ད་བ་ལང་སོ་སོའི་སྤང་ངོ་ནང་དེ་ནས་ཞིང་ཆོས་སེ་རང་རང་འདོད་དེ་ནང་ཁྱོང་ཆ་དེ་མང་པོ་ཞིག་ཡུལ་ནང་མའི་ནང་འདུག་བ་ལེ། འོ་དོང་ཚ་བིག་ང་དང་ཚང་མ་སེམས་པ་གསལ་བ་མ་ཤེས་པའི་ནོག་ཞུ། འོ་དེ་ཚང་མ་ལ་ཀ་དར་ཟ་ཆེ། དེ་མང་པོ་ཞུ་བ་མེད། འོ་ཡ་ཀུ་ཅོ་དང་ངུ་སྒྲ་དང་ཀུ་ཅོ་དང་བ་ད་ཤི་སང་ངེ་ཅང་ངུ་སྒྲ་མ་སལ་ཀུ་ཅོ་མ་སལ་ཡ་ཉན་མ་སེག་པ་དེ་ནི་ང་མ་ན་རྒྱལ་ལ་ཅོ་སེ་ཞུ་ཤེས་ནོག་ངེ་ཅང་ཧ་གོ་ཆུག་ངུ་སྒྲ་དང་ཀུ་ཅོ་དང་མྱ་ངན་དང་སྨྲེ་སྔགས་མི་ནུས་པ་ད་ང་ཅི་ཅི་ཅོ་ལ་མ་ཁེ་མ་ངུ་བ་དེ་ནི་ཅི་ཟེར་རེ་འདུག་ཅི་བས་འདུག་མ་ན་དགེ་བའི་ལས་སྒྲུབ་ས་བྱ་མ་འདུག་མ་ཎི་བཏོན་ཡ་ངེ་ཅང་ངུ་མ་ངུ་བ་མ་ཎི་བཏོན། ལྷ་སྲུང་ང་ཁྱོད་གང་ཞིག་ཏུ་མཆོད་མེ་ཕུལ། འཕགས་པ་སྤྱན་རས་གཟིགས་ལ་ཕྱག་ཕུལ་ལས་བཅོལ། ད་ཁོ་མ་ནི་ཤི་ལ་ད་རེ་ཟེར་མཁན་ཁོ་མ་ནི་ཤི་ཚར་དབུགས་ཆད་ཚར་ད་མ་ནི་ཡིན་ན་ཞིང་ཁམས་ལ་ནི་པོ་ཏ་ལ་ཁྱེར་བ་ཟ་ཟེར་རེ་ཞུས་བྱ་ལེ། དེ་ནི་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལ་འདྲེན་པ་ལ་ཉན་ཆ་འདུག་བ་ལེ། སངས་རྒྱས་ལ་གསོལ་བ་བཏབ་ན་གུ་རུ་རིན་པོ་ཆེ་གསོལ་བ་བཏབ་ན། གཞན་ཡང་བར་དོ་ཐོས་གྲོལ་ཆེན་མོ་དེ་ནི་ཆོས་ཀྱི་རིགས་གང་གར་སུས་ཀྱང་རུང་སྟེ་ཁྲིད་ཀྱི་འོ་ལ་བཀའ་ཆོས་བཏང་ཟེར་ན་དེ་ནི་ཐོས་གྲོལ་པོ་ཅིག་མ་ན་བཀའ་ཆོས་སི་མཇུག་པོ་ན་གཞན་མ་དེ་ནི་མོལ་ན་ཕན་ཐོགས་ཆེན་པོ་ཡོད་མ་འདུག་ཡ། ད་གཞན་མ་ན་ཐོས་གྲོལ་པོ་ང་དང་པོ་ཏིའུ་ཆ་ཚང་པོ་ཞུ་ཟིན་ནོ་ཡ་ལེ། ཁྲིད་ཀྱི་ཞབས་སུ་དེའི་རང་ན་སྟན་ན་ཤིན་ཏུ་ཟབ་པོ་གཞན་ན་རྟག་ཏུ་དེའི་རྣམ་པར་བྱ་ཞིང་ཚིག་དང་ཐ་སྙད་བློ་ལ་སྦྱང་བར་བྱ། ངེད་ཅག་དག་ས་གསོན་པོའི་དུས་ལ་མ་ཞག་དང་སྟོན་ནས་སིལ་ནས་བཞུགས་མ་འདུག་ཡ་ལེ། བློ་སྦྱོང་མ་འདུག་མ་ན་སློབ་སྦྱོང་བྱོས་ཟེར་མ་ན་མིག་བཙུམ་སེ་སིལ་བ་ཡོང་ཆ་བྱོས་མ་འདུག་མ་ན་ཉན་ན། ང་ཁ་སང་སློབ་སྦྱོང་བྱོས་སོང་ལྷོག་སོང་མ་ན། བཙུན་མ་ལྷ་རྒྱལ་ཡིན་ན་སློབ་སྦྱོང་རྒྱལ་ལ་བྱོས། ཁ་སང་ཁོ་རེན་མ་བཞུགས་པ་ལ་བཙུན་མ་མང་པོ་ཁོ་རེན་འདུག་འདུག་ཟེར་འདུག་བ་དང་དེ་རེད། ན་ལེ། ཅི་བ་འཁོར་བ་ཟེར་ཏེ་དེ་ནས་མ་དགོན་པའི་ནང་སྐྱིད་པོ་ཡོད་དེ་ནོག་ཕོ་ཁྲོ་ཡོད་དེ་ནོག་འདོན་ཐང་ཡོད་དེ་ནོག་འོ་ན་ན་བཟའ་ཡོད་དེ་ནོག་ང་ཕྱི་རྒྱལ་ཕེབས་ཏེ་ཡང་རོགས་རམ་ཡོད་དེ་ནོག་སྦྱིན་བདག་ཡོད་དེ་ནོག་འོ་ཟུག་མ་ན་ཟེར་འདུག་བ་དང་དེ་རིང་ང་ཚོར་བའི་མ་བཙུན་མ་མང་པོ་ཨ་འོ་དེ་འོ་ན་ཁོ་རེ་འདུག་མཁན་མ་ན་མང་པོ་འདུག་ཟེར་མཁན་མང་པོ་འདུག་ ང་བཙུན་མོ་རྒྱལ་ལ་ཟེར་ཅིག་ནི་ཅེས་ཁོ་རང་དེ་ནས་ཉིན་ཞག་རབ་ཏུ་བྱུང་ཟེར་ནས་ཨ་ཕ་ཨ་མ་འོ་ནས་ས་ཨ་ཕ་ཨ་མ་འོ་ནང་ཨ་ཕ་ཨ་མ་འོ་ནང་སངས་རྒྱལ་ལ་ཟེར་གི་སོང་བཙུན་མོ་ངར་ཕྱི་ནང་སོང་ཟེར་ནས་མ་ནི་བཏང་ཟེར་ནས་བོར་མ་སལ་བ་ལ་འོ་ན། ཁོ་རང་བཞུགས་པ་ན་དེ་ནི་མི་འདྲ་མི་འདྲ་ཡོང་ཆ་ཞིག་ནོ། ཐ་མ་ཐ་མ་བཙུན་མ་དོ་ཆེས་མི་ནོ་དེ་ནི་ཁོ་ཞིག་ཆ་ནོ། ཁོ་རང་འདུག་བསམ་སོ་སང་། ང་མི་འདྲ་མི་འདྲ་མཐོང་དེ་ནི་མི་འདྲ་མི་འདྲ་ཧོ་ཊོ་ལ་སླེབས། མི་འདྲ་མི་འདྲ་དེ་མི་སོ་ང་དང་སློབ་མཐོང་དེ་ནི་མི་འདྲ་མི་འདྲ་མཐོང་མ་སང་ན་ཁོ་ཞིག་ཆ་ཆ་ཞིག་ནོ་ཧ་ལེ། ད་རུང་སློབ་སྦྱོང་པོ་རྒྱལ་ལ་མ་ཅོས་པའི་ཞིག་ཆ་ཞིག་ནོ། པད་སློབ་སྦྱོང་པོ་རྒྱལ་ལ་ཅོས་ཟེར་ན་ཁོ་ཞིག་ཆ་མི་ནོ། དེ་ནི་ཅི་ཞིག་ཡིན་ནི། འོ་ན་འགར་ཆ་ན་ཞིག་ཆ་མི་ནོ། ཚུལ་ཁྲིམས་རྒྱལ་ལ་སྲུང་མཁན་ཅིག་དགེ་སློང་བཙུན་མ་ཡོད་ན་ཡང་དགེ་སློང་ཅིག་ཡོད་ན་ག་ཏོ་ཁོ་བུད་མེད་ཁྲོད་ན་ན་ཞིག་སྡོམ་གསུམ་ཉམས་སྡོམ་གསུམ་བསྟན་པ་ཉམས་མི་འགྱུར་མ་ལུས་པ་བུ་མོ་བདེ་མོ་མང་པོའི་ཁྲོད་ན་འདུག་ནའང་ཁོ་ཚུལ་ཁྲིམས་ཉམས་ཆ་མི་ནོ་ཧ་ལེ། ཁོ་ཤེས་ཤེས་ཡོད་ན། འོ་ན་ལེ། བུད་མེད་ཁྲོད་ན་ལྷན་ཞིང་སྡོམ་གསུམ་བསྟན་པ་ཉམས་མི་འགྱུར་གསུངས་འདུག་བ། ལང་ཆེན་པོ་ཞི་བ་ལྷ། ཁྱེད་རང་སེམས་སུ་བརྟན་པོ་ག་ཏོ་ཡོད་ན་བུ་མོ་མཛེས་མ་ལྷའི་བུ་མོ་ཙོགས་སེ་ཁྲོ་བ་འདུག་ནའང་ཁོ་ཅང་ཉམས་ཆ་མེད་མ་འདུག་བ་ལེ། ཉམས་ཆ་མེད་ནོ་བ་ཅི་ཉམས་ཆ་འདི་ནི་ཁོ། འོ་ན། འོ་དེ་ཞུ་པ་ན་བཙུན་མ་འོ་དེ་རུ་འདི་ང་ཚོར་འདུག་བ་ཚོར་ཆ་ལེ། འོ་དེ་གི་མ་སུ་ཡིན་ནང་ཅང་སུ་ཡིན་གང་བོ་ཞིག་བཙུན་མ་ཡིན་ནང་ག་ཆོས་ལུགས་ཀྱི་བཙུན་མ་ཡིན་ནང་དེ་སློབ་སྦྱོང་ཟེར་སློབ་སྦྱོང་ཡ། འོ་ན་ཆོས་ལ་སློབ་སྦྱོང་རྒྱལ་ལ་ཟེར་ན་རྒྱལ་ལ་ཞིག་བྱུང་ནོ། དགེ་ཚུལ་ཡིན་ནང་འདྲ་བཙུན་མ་ཡིན་ནང་འདྲ་ནི་ཅི་ཡ་ལེ། དེ་ང་རང་ཡིན་ནང་ཡིན་ནོ། ད་སློབ་སྦྱོང་མ་ན་མ་ཆོག་ལ་ཁོ་རེ་འདུག་སྟངས་ཤིག་ནོ་ཡ་ལེ། ཉེ་རང་སང་ང་ཁྲེལ་ཆ་ཡིན་ནོ་པ་ཡིན་ན་ཡང་དེ་ནས་ཉེ་རང་མ་སློབ་སྦྱོང་རྒྱལ་ལ་ཟེར་དགོས་སུ་ཁག་སེ་ནོ་ཨེ། འོ་བཙུན་མ་མ་ན་འོ་ཟེར་འདུག་བ་ཚོར་འདུག་བ། དེ་ད་མ་ཨ་ཕ་ཨ་མ་རྒྱལ་ལ་ནོག་མ་ན་རྒྱལ་ལ་ཡོང་བ་ན་མི་ཁྲོ་བ་འདྲེས་མཁན་ཅིག་ཡོང་བ་ན་རྒྱལ་ལ་ཡོང་བ་ན་བསམ་སེང་ཅིག་རང་ཞབས་ཕྱི་ཞུ་སྲིད་ནོག་འོ་ཡིན་ཙང་ཅི་མཐོང་ཟ་ཆ་འཐུང་ཆ་འདི་ཟུག་ཡོད་ད་ང་དང་སྐད་ཡིག་ག་པྲོབ་ལེམ་ཞུ་བ་ནོག་འདི་ཟུག་ཡོད་ན་འོ་བརྒྱལ་ཡོད་ན་ཨ་ཕ་ཨ་མ་ལ་མོལ། དགེ་རྒན་ལ་མོལ། དགོན་པའི་ནང་ཧོ་ཊོལ་ནང་ཅི་ཡོད་ན་ཡ་ཅི་མཐོང་སེང་ཅང་ཡང་ཅི་མཐོང་མ་འགྲིག་པ་ཡོད་ན་ནོ་ང་དུ་འགྲིག་པ་མིན་ནོག་ང་དུ་ཉན་མ་མི་འདྲ་མ་ལ་འོ་ཡ་ནི་སྐུ་གཟུགས་ལ་ངེད་ཅག་མ་བདེ་ཡོད་ན་དེ་ནི་ང་དང་ཌོག་ཊར་བསྟེན་ཨམ་ཆི་བསྟེན་རྒྱལ་ལ་ཞུས་འཕྲོད་བསྟེན་ཞུས། འོ་ཨ་ནི་སློབ་སྦྱོང་རྒྱལ་ལ་ཟེར་ཁུ་སུ་ཁ་སང་། འོ་དེ་ཞུས་ཟིན་ད་ཞོར་ལ་ཞུས་ཟིན་ད་དེ་ཚང་མ། ཡང་བར་དོ་ཐོས་གྲོལ་ཆེན་མོ་ཆོས་དེ་ཆོས་ཀྱི་རི་གང་རུང་བྱོན་ཁར། སུན་ཤིང་རུང་དེ་ཁྲིད་ཀྱི་ཞབས་སུ་དེའི་བྲག་ན་བསམ་ན་ཤིན་ཏུ་ཟབ་བོ། གཞན་ཡང་རྟག་ཏུ་དེའི་འདོན་པར་བྱ་ཞིང་ཚིག་དང་དོན་གྱི་བློ་ལ་བྱང་བ། འོ་ད་གསོན་པོའི་དུས་སུ་དེ་ནི་མ་ན་ལྷོ་ཆ་ཆ་ཞིག་མ་ན་སློབ་སྦྱོང་རྒྱལ་ལ་བྱོས་མ་འདུག་ཐོས་གྲོལ་ལྷོ་ལ་ཡིན་ནའང་ཐོས་གྲོལ་ལྷོ་ལ་ཡང་ཡང་སྲིད་ལས་མ་ན་ང་དང་། ང་ཚོ་ཐོས་གྲོལ་ཕུ་པུ་ར་ངེས་ཀྱང་སིལ་བ་མ་ཐུབ་ན་དེ་ནས་སྨོན་ལམ་མུན་སིལ་བག་ཆགས་རང་གྲོལ་སིལ། བག་ཆགས་རང་གྲོལ་ནང་ཐོས་པ་ཕུ་པུ་ར་ཐོས་གྲོལ་ཕུ་པུ་ར་ཚང་ཟེར་དེ་འཛུགས་ཡ་ལེ། སྨོན་ལམ་མི་ནང་ནང་མ་ན་ཐོས་གྲོལ་ལས་སྨོན་ལམ་ཕུ་པུ་ར་ཚང་ཟེར་དེ་འཛུགས་ཡ་ལེ། ནམ་འཆི་བ་ལ་ངེས་པ་མེད་དེ་མི་རྟག་མི་རྟག་རྣམ་མང་ངོ་ཤེས་ན། འཆི་རྟགས་རྣམ་མང་ངོ་ཤེས་ན་བ་ད་འཆི་རྟགས་ང་འདི་ནས་ཞུ་བྱ་ནོག་འཆི་ལུགས་འཆི་འཆི་ལྟས་ས་ལ་མེ་ལོང་མོ་ལས་དཔེ་ཆ་ཞུ་བྱ་ཞིག་ནོག་ཁམས་ཤེས་བྱུང་ན་རང་གི་མདུན་ནས་ཚིག་དོན་ཡིད་ལ་བསམ་མེད་མ་ཆོག་ན་ཆེ་གྲོགས་དང་དཔེ་ལྷོག་ཏུ་བཅུག་ཅིང་གསལ་བཏབ་ན་ཉེས་པར་འགྲོ་ལ་ཐེ་ཚོམ་མེད་དོ། སྒོམ་སྒྲུབ་བྱ་མི་དགོས་པའི་ཆོས་སོ། ད་འདི་ཐོས་གྲོལ་ཕུ་ཁེ་ན་མ་ན་སྒོམ་མ་མི་དགོས་སྒྲུབ་པ་མི་དགོས་ཞེས་ཆོས། ལྟས་པ་གྲོལ་བ། ཐོས་པ་གྲོལ་བ། ལྷག་པ་གྲོལ་བ། གདམས་ངག་ཟབ་མོ་སྡིག་པོ་ཆེ་སྲང་ལམ་ན་ཁྲིད་པའི་གདམས་ངག་ཟབ་མོ་དེ་ཁྱི་བདུན་གྱིས་དེད་ཀྱང་ཁྱི་གཏུམ་པོ་བདུན་ནི་དེད་དེ་ཟ་ལ་དེད་དེ་ཁྱོང་ན་ཡང་དེ་བླ་མ་མོལ་མཁན་པོ་མ་བརྗེད་མ་འདུག་བ་ལེ། འོ་ཁ་སང་ཇུས། ཚ་ཉེ་མ་བརྗེད་པ་ཟེར་ན་ཤི་ཁ་ར་སངས་རྒྱས་སི་མན་ངག་འོ་ད་ཤི་ཁ་ལ་མ་ང་དང་ཆོས་སྐུ་བ་སངས་རྒྱས་སི་མན་ངག་ལོངས་སྐུ་བ་སངས་རྒྱས་སི་མན་ངག་སྤྲུལ་སྐུ་བ་སངས་རྒྱས་སི་མན་ངག་འདི་ལ་སངས་མ་རྒྱས་ན་མ་ན་ཐ་མ་དེ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་བྱ་སི་གདམས་ངག་དེ་མི་ལུས་ཐོབ་སེ་ཡང་བླ་མ་ནང་མཇལ་བྱ་སི་གདམས་ངག་བླ་མ་ནང་མཇལ་ལས་ཡང་དེ་ནི་ང་དང་སངས་རྒྱས་སི་ས་ཡང་སངས་རྒྱས་སི་བླ་མ་སླེབས་བྱ་སི་དེ་ནི་གདམས་ངག་འཇིགས་པོ་འདུག་བ། དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་འདི་ལས་ལྷག་པའི་ཆོས་རྙེད་མི་སྲིད་དོ། འདས་པའི་སངས་རྒྱས་ལའང་འདི་ཙོགས་སི་ཆོས་མ་རྙེད་མོལ་བིན། ད་ལྟ་བའི་མ་འོངས་པའི་སངས་རྒྱས་ལའང་མི་རྙེད་མ་འདུག་ད་ལྟ་བའི་སངས་རྒྱས་ལའང་མི་རྙེད་མ་འདུག་འོ་ད་ནི་མ་བསྒོམས་པར་སངས་རྒྱས་ཤེས་སི་ཆོས་པོ་མ་ལས་ནོག་བར་དོའི་དང་ས་ལུས་ཅན་འགྲོ་བ་ཞེས་པ་བར་དོ་ཐོས་གྲོལ་ཆེན་མོ་ཞེས་བྱ་བ་ཟབ་པའི་ཞིང་ཀུན་རྫོགས་སོ། གྲུབ་ཐོབ་ཀརྨ་གླིང་པ་སྒམ་པོ་དར་གྱི་རི་བོ་ན་རིན་ཆེན་གཏེར་ནས་གདན་དྲངས་ཏེ་གདན་དྲངས་པའོ། བཀྲ་ཤིས། ད་བཏགས་གྲོལ་ཞུ་བྱ་ཞིག་ནོག་ཡ་ལེ། བཏགས་གྲོལ་ཕུང་བྱ་ལུང་ཕུལ་བྱ་ཞིག་ད་མང་པོ་ཞུ་སྟངས་ཆེ་ཅང་མེད་དེ། འདི་སྔགས་པོ་དེ་ཡང་དང་སྲུང་བ་ཆོས་སུ་བཏགས་ན་བཏགས་གྲོལ་མ་ནོག་དབུགས་ཡོད་མཁན་ཚང་མ་མ་ན་དབུགས་སུ་ཡོད་ན་ཡང་དབུགས་ཡོད་མཁན་ཚང་མ་བཏགས་ནའང་འགྲོ་བྱ་ཡོད་མ་དེ་བཏགས་གྲོལ། ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལ། བཏགས་གྲོལ་ཕུང་པོ་རང་གྲོལ་ཞེས་བྱ་བ་བཞུགས་སོ། ཐོག་མའི་མགོན་པོ་ཀུན་བཟང་ཡབ་ཡུམ་དང་། འོ་ད་ཐོག་མའི་སངས་རྒྱས་ཆོས་སྐུ་ཀུན་བཟང་ཡབ་ཡུམ་པོ་ཐོག་མའི་མགོན་པོ་ཡིན་མཁན་ལ། ཐོག་མའི་སངས་རྒྱས་ང་ཡིན་ཏེ་ང་ལས་གཞན་ན་བླ་མ་མེད་མོལ་བའི་ནང་བཞིན། ཐོག་མའི་མགོན་པོ་ཀུན་བཟང་ཡབ་ཡུམ་དང་། ཞི་ཁྲོ་རབ་འབྱམས་ལྷ་ལ་ཕྱག་འཚལ་ལོ། ཞི་ཁྲོ་རབ་འབྱམས་ཞི་མ་ན་ཞི་བ་སྐྱོད་མཁན་ནི་སངས་རྒྱས། ཞག་བདུན་པ་ཚགས་པ་ལ་ཐོས་གྲོལ་བཤད་སྡོད་མཁན་ནི་སངས་རྒྱས་ཚང་མ་ལ་ཞི་བ་མ་ལོག་འདི་ཞི་ལ་ཞ་གི་གུ་ཞི་ཁོ་རང་མ་ནི་མེད། ཞི་བ། ཨོ་ཞི་བ་མ་ན་དཔེར་ན་དང་སེ་ག་ཆུ་ལྷུག་བཏང་ན་ཁོ་ས་ཐིམ་ཤར་བ་ལེ། ཨོ་ལེ་ཞི་བ། དཔེ་བོར་ན་ཡིན་ཟེར་རང་མེ་ཁོ་རང་བོར་ན་ཁོ་རང་མེ་ཁོ་རང་བཞིན་ཞི་ཤར་བ་ལེ། ཁོ་ཨོ་ལེ་ཞི་བ། འདི་ལ་ཅང་དེ་ནི་ཕུལ་ཐར་བསྟན་མ་ན་ཅང་མེད། ད་བ་འོག་ཞ་ཇ་གི་གུ་ཞི་ཡོད་ན་དེ་ནི་གཅིག་གཉིས་གསུམ་བཞི། ག་འོག་ཞ་ཇ་གི་གུ་གཞི་ཡོད་ན་དེ་ནི་བརྟན་བྱ་སི་ས་གཞི། འོ་ང་དང་འདུག་སའི་ས་བརྟན་པ་ལ་ག་འོག་ཞ་ཇ་གི་གུ་གཞི། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་མོལ་འདུག་བ། ཡོན་ཏན་ཚང་མའི་རྟེན་པོ་གཞི་བོ་ཨ་མ་བོ་སུ་ནོག་མོལ་ན་བླ་མ་ཡིན་མོལ་ལོ། ང་དང་ཡོན་ཏན་གཞིར་གྱུར་མི་ནང་ཡོན་ཏན་གཞིར་གྱུར་མ་མོལ་ལོ། གཞིར་གྱུར་མ། གཞིར་གྱུར་མ་མེན་ནོག་ཡ། གཞིར་གྱུར་མ། ག་འོག་ཞ་ཇ་གི་གུ་གཞི་གཞི་ར་གཞི་པོ་ཡོན་ཏན་ཐམས་ཅད་རྟེན་ས་ཡོན་ཏན་ཐམས་ཅད་འབྱུང་ས་བླ་མ་ཡིན་མོལ་ལོ། བླ་མ་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་མོལ་ན་དེ་དྲིན་ཅན་གྱི་རྩ་བའི་བླ་མ་ཡིན་མོལ་ལོ་ཡ། འོ་གཞི་པོ་དེ་ཙོགས་ད། ད་དེའི་གཞི་མ་ནི་ཁོ་རང་ཞི་བ། རང་བཞིན་གྱིས་མ་ནི་ཞི་བ། ཞག་བདུན་པ་ཚག་པ་ལ་ཐོས་གྲོལ་བཤད་དེ་སངས་རྒྱས་སུ་ཞི་བ་མ་སྐྱོད་ད་དེ་ལ་ཞི་བ། ཁྲོ་མོལ་བ་ན་ཞག་བརྒྱད་པ་ན་ཞག་12་པ་ཚག་པ་ལ་སངས་རྒྱས་སུ་ཁྲོ་བ་མ་སྐྱོད་ད་འོ་ཞི་ཁྲོ་མོལ། ང་དང་འབྲུག་པའི་ཆོས་ལུགས་ལ་ཞི་ཁྲོ་དོན་ལས་མ་ལ་མི་འདུག་འོ་ཞི་ཁྲོ་མོལ་ཅེས་པོ་དེ་མོལ། ཞི་ཁྲོ་རབ་འབྱམས་ལྷ་ལ་ཕྱག་འཚལ་ལོ། ཞི་ཁྲོ་བདེ་གཤེགས་འདུས་པ་ཉིད། བཏགས་གྲོལ་ཕུང་པོ་རང་གྲོལ་འདི། ཨེ་མ་ཧོ། འདི་བཞིན་རྣལ་འབྱོར་སྐལ་པ་ཆེ། ད་དེ་སྲུང་བ་སུས་ཁུར་ན་ཡང་བསོད་ནམས་ཆེན་པོ་ཡིན། སྐལ་པ་ཆེན་པོ་ཡིན། འདི་ཁྲ་རྣལ་འབྱོར་སྐལ་པ་ཆེ། འདི་འཆང་རྣལ་འབྱོར་སྐལ་པ་ཆེ། འདི་ཀློག་རྣལ་འབྱོར་སྐལ་འདི་དཔེ་ཆ་ཀློག་ན་མ་ན་སྐལ་པ་ཆེན་པོ། བསོད་ནམས་ཆེན་པོ། འདི་ནི་རང་བྱུང་ཆེན་པོ་ཡིན། སྒོམ་མི་དགོས་ཏེ་ཀློག་གྲོལ་ཡིན། སྒོམ་མ་མི་དགོས་པ་ལ་ཀློག་སེ་གྲོལ་ཆ་ཡིན། ཀློག་པ་མ་ནི་སིལ་ཆ། སྒྲུབ་མི་དགོས་ཏེ་ད་ཡང་སྲུང་བའང་རྫོགས་ལ་སྒྲུབ་པ་མ་དགོས་པ་ལ་དེ་ནས་བཏགས་པ་ན་གྲོལ་ཆ་ཡིན། སྦྱང་མི་དགོས་ཏེ་རེག་གྲོལ་ཡིན། མང་པོ་ཅིག་སློབ་སྦྱོང་བཅོ་མ་དགོས་པ་ལ་དེ་ནས་རེག་པ་ཙམ་གྱིས་གྲོལ་ཆ་ཡིན། བསམ་མི་དགོས་ཏེ་ཚོར་གྲོལ་ཡིན། མང་པོ་ཅིག་བསམ་པ་བཏང་མ་མ་དགོས་པ་ལ་ཚོར་བ་ཙམ་གྱིས་གྲོལ་ཆ་ཡིན། འདི་ནི་ཕྲ་ཙམ་རང་གྲོལ་ཡིན། འདི་ནི་ཕུང་པོ་རང་གྲོལ་ཡིན། སྐལ་པ་ཅན་ནི་སྤྱོད་ཡུལ་ལོ། ཡབ་ཀྱི་དགོངས་པ་ཀུན་ཏུ་བཟང་། ཨ་ཏི་རང་བྱུང་ཚིག་ཏུ་བྱོན། འོ་ད་ཆོས་སྐུ་ཀུན་ཏུ་བཟང་པོའི་དེ་ནས་གཟུངས་སྔགས། ཨོཾ་ཨཱཿཧཱུྃ་ཨེ་མ་ཀེ་རི་ཀེ་མ་སྟ་བ་ལི་བ་ལི། མ་ཏི་ས་སུ་རུ་སུ་རུ་ཀུམྦྷ་ལི་མ་སུ་མ་སུ། ཨེ་ཀ་རེ་ལི་སུ་བ་ས་ས་ཀ་ར་བུ་མེ་ཏ་ས། ས་ཡི་ས་མུན་ཏ་ས་ར་ཡ་སུ་ག་ཡ་བི་ཏི་ཡན་ག་གུ་ལི། ཨེ་པ་ཀ་རི་དུ་ཀ་ནི་མ་ཏ་རུ་བེ་ཏ་ན་མ། མ་ཁ་ར་ཏེ་ཁེ་མ་ན་སམ་བུ་ར་ཏ་མ་ག་ས་ར་ཏི་པ། ཨུ་ད་ག་ཏ་ར་ཨེ་ཝ་ཤ་ན་ན་ར་བི་དེ་ས་མུ་ཏི་པ་ཡ་གུ་རུ་གུ་རུ་པ་ཁ་ར་ན་ལམ། མ་ར་ཏ་ན་བི་ཨི་ཁ་ར་པ་ཏ་ལམ། སིར་ན་སིར་ན་བེ་ས་ར་ས་ར་ལམ། བུདྡྷ་བུདྡྷ་བུདྡྷ་སེ་ཤ་ཤ་པ་གེ་ས་མ་ས་ས་རི་རི་ལ་ཁེ་ཨི། མ་མ་རི་རི་ལ་ཧ་ཨང་། ཀུན་བཟང་ཡབ་ཀྱི་དགོངས་པ་དེ། ཨི་ཟིན་རིག་པ་རང་གྲོལ་དུ། རྡོ་རྗེ་ལུ་གུ་རྒྱུད་དུ་རུ། ཀུན་བཟང་ཡུམ་དང་ད་ཡབ་ཀྱི་མ་ན་གཟུངས་སྔགས་ཟབ་མོ་རང་ཉིད་སོང་རྒྱ་ལ་ཞུ་ཉན་མ་ད་དེ་ལུང་སྤང་ཐོབ་ཆ་ཅི་རང་ཉིད་རང་དེ་ནི་ཉིད་རང་ཁྲིད་སྤང་ཐོབ་ཆ་ཅི་རང་དེ་ནི་འདི་ཐོས་གྲོལ་གྱི་དཔེ་ཆ་དགོས་ཀྱི་སླེབས་པ་ན་ཉིད་རང་དབང་སྤང་ཐོབ་ཆ་ཅི་ཚུགས་དབང་དེ་ནི་དབང་ལུང་ཁྲིད་གསུམ་མ་ལ་གསུམ་ཀ་ཉིད་རང་ཆ་ཚང་ཐོབ་ཆ་ཅི་རང་ཞུ། ཀུན་བཟང་ཡབ་དང་གཉིས་མེད་དུ། ཀ་དག་རོ་སེ་ཡན་ཤོ་སིག་པ་ལ་26་པ་དྲི་མེད་ནམ་མཁའ་དྭངས་པར་གྱུར། ཡུམ་གྱི་དགོངས་པ་ཀུན་ཏུ་ད་ཆོས་སྐུ་ཀུན་ཏུ་བཟང་མོའི་དེ་ནས་གཟུངས་སྔགས་ཡུམ་གྱི་གཟུངས་སྔགས། ཨ་ཏི་རང་བྱུང་ཚིག་ཏུ་བྱོན། མ་འོངས་འགྲོ་སྔགས་ཡེ་གསུམ་ཀ་དག་ཏུ་འགྲོ་ལ་ཞུགས་པའི་སྙིང་པོ་ཨེ་མ་ཀེ་རི་ཀེ་རི། མ་ས་ཏ་བ་ལི་ས་མི་ཏ་སུ་རུ་སུ་རུ་ཀུནྡ་ལི་ཀུནྡ་ལི་མ་ཨི་ཀ་ར་ལི་བ་ཏ་ཡེ་ས་ཏ་བུ་ལ་ཏི་ན་སི་སུམ་ཏ་ས་ར་སུ་ག་ཏེ་བི་ཏི་པ་ན་བ་གུ་ཡ་ཀེ་རི་ད་ཀེ་རི་ད་ཀ་མ་ཧ་བོ་རི་ཏ་ན་བ་ར་ལི་ཧིང་སམ་ནམ་མཁའ་ར་ཏ་ཨེ་ཀ་ཡ་ས་བུད་ཏ་མེ་ཀ་ཙ་ར་ས་ཏམ་ཏ་པ་སུ་རྱ་ག་ཏ་ར་མན་པ་ཏ་བི་ཧོ་ཏིང་གུ་ར་ལ་མ་མ་སྦི་ནེ་ས་གུ་ཏ་ལ་ཏ་ཡ་གུ་ར་གུ་ར་ལྷང་ཁ་ར་ན་ལམ་ན་ར་ན་ར་ལམ་ཨི་ཐ་པ་ཐ་ལམ་ཨི་ཐར་པ་ཐ་ལ་མ་པི་ར་ན་ནེ་སིར་ན་ད་ས་ར་ས་ར་བ་ལམ་པ་ཀ་ལམ་ས་ས་རི་རི་ལི་ལི་ཨི་མ་མ་ར་ར། ཀུན་བཟང་ཡུམ་གྱི་དགོངས་པ་དེ། ཆོས་ཀྱི་མཚན་ཉིད་ལྡན་པ་ཡི། ཡུམ་གྱི་དགོངས་པ་ཆོས་སྐུ་ཀུན་ཏུ་བཟང་པོའི་གཟུངས་སྔགས་ཟབ་མོ། རིག་པ་རྒྱུད་སྟོང་སྐྱེ་མེད་དུ་གྲོལ་བའི་མཚན་ཉིད། གྲོལ་བ་ར་མཚན་ཉིད་ལྡན་པ་ཡི། རིག་པ་རྒྱུད་སྟོང་སྐྱེ་མེད་དུ་གྲོལ་བ་ར་བྱེད་པའི་སྙིང་པོ་ཡི། ཀུན་བཟང་ཡུམ་དང་གཉིས་མེད་དུ། ཀ་དག་གྲོལ་ཞིང་ཆོས་སྐུ་ཀུན་ཏུ་བཟང་པོ་དང་གཉིས་མེད་ལ་ང་དང་གྲོལ་བྱ་ཞིང་འགྲོ་བ་ཞིག་ཀ་དག་གྲོལ་ཞིང་ཡང་ཉིད་མཆོག་གཟིགས་པ་ར་29་པ་ནམ་མཁའ་ཡང་དག་བྱུང་བར་གྱུར། ཨེ་མ་ཧོ། ཡོན་ཏན་ཀུན་རྫོགས་མཚོན་བྱེད་ཅིང་། ཞེན་ལོག་ཡི་གེ་20་ད་ལྟ་ཞེན་པ་ལྡོག་བྱ་དེ་ནི་ཆགས་པ་ལྡོག་བྱ་རང་དོན་ལྡོག་བྱ་སའི་ཡི་གེ་20། ཞེན་ལོག་ཡི་གེ་25་བསྟན་ན་དབང་པོའི་ཞེན་པ་ལྡོག་པའི་ཕྱིར། ཀརྨ་རཀྵ་གི་ཧང་ཏི། ཉོན་མོངས་བདུད་བཅོམ་རང་གྲོལ་ན། འཇའ་ཚོན་སྣང་བ་ས་ལ་བྱུང་བར་གྱུར། ཕུང་པོའི་ཞེན་པ་ལྡོག་པའི་ཕྱིར། བེ་ག་ར་ན་སོ་ས་ཏིང་། ཕུང་པོ་བདུད་བཅོམ་རང་གྲོལ་ན། འཇའ་ཚོན་སེར་ས་ལ་བྱུང་བར་གྱུར། ཡུལ་ཀུན་ཞེན་པ་ལྡོག་པའི་ཕྱིར། བུ་ག་རི་ལ་བ་དུ་ཏྲི། ལྷ་ཡི་བུ་བདུད་བཅོམ་ན། ལྷ་ཡི་བུ་ཡི་བདུད་བཅོམ་ན། རེ་བྱུང་ན་འཇའ་འོད་དཀར་གསལ་ས་འབྱུང་བར་འགྱུར། སེམས་ཀྱི་ངོ་སོ་སོ་རེ་ཞིག་རམ་པ་ཀ་ལ་སེམས་ཀྱི་ཕྱིར་དག་ཏུ་བྱུང་བར་ལོ་ན་འཇའ་འོད་འཇའ་གསལ་འབྱུང་བར་འགྱུར། བྱུང་ཚུལ་ན་སུ་བརྟག་པའི་ཕྱིར་མ་དག་ང་ལ་ཕེ་ར་མི་དག་ཀུན་གཞི་ཀ་དག་རང་ལོ་ན་འཇའ་འོད་མཐིང་གསལ་ཟུག་པར་འགྱུར། འདི་སོགས་ན་སུ་ཙམ་ཕྱིར་ཀ་ཏྲ་རེ་ཁྱ་ས་མིག་ལྷུང་རང་སྣང་ཀ་དག་རང་གྲོལ་ན་ཟབ་ཆེན་ཁ་ཤེལ་ལྟ་བུར་འགྱུར། རིག་པ་རྫོགས་ར་ལ་ཞུགས་པའི་ཕྱིར་ཨ་ཀ་ར་བུ་ཙ་ཀ་ཤ་ཕྱིར་མི་ལྡོག་པ་ས་ཙམ་ན་ཤ་རི་རམ་དུ། ཤི་ར་རམ་དུ་འབྱུང་བར་འགྱུར། འཁྲུལ་བའི་རང་ཡུལ་ཁུངས་བྱ་ཕྱིར། ཡ་རི་མུ་ཏྲ་ས་གུ་ལི་ཁམས་གསུམ་ཀ་དག་རང་གྲོལ་ན་ཆུ་རི་རམ་དུ་འབྱུང་བར་འགྱུར། རིགས་དྲུག་རིམ་གྱིས་འགྲོ་ཕྱིར། ཡ་སིང་ར་ལུང་པ་ལ་ཡ་རིགས་དྲུག་ཀ་དག་རང་གྲོལ་ན་ཉ་རི་རམ་དུ་འབྱུང་བར་འགྱུར། འཁོར་བ་དོང་ན་དུ་ཕྱིར། མ་མ་ཀོ་ལི་ས་མ་ད་ང་སོང་དོང་ན་ཚུགས་ན་སོ་པཉྩ་རམ་དུ་འབྱུང་བར་འགྱུར། ཆུ་ཆེན་དུར་དུ་འཇུག་ཕྱིར། གི་རིང་ཡ་མ་རེ་མ་མ་ཏི་ཡང་དག་དོན་ལ་སྐྱབས་ན་སོ་ཟེར་རམ་རམ་དུ་འབྱུང་བར་འགྱུར། རོལ་པའི་ཁུ་བྱུག་འབྱུང་ཁུངས་སྤུར་བའི་ཕྱིར། བུ་ག་ཤིང་ཁྱུང་པ་ལ་ག་པ་ག་ལ། རང་ཤ་རང་དུ་འགྲོ་ན་སུ་འཇའ་ཚོན་སྣ་ཚོགས་འབྱུང་བར་འགྱུར། ཞེན་པའི་ཕྲེང་ཐག་བཅད་པའི་ཕྱིར། ར་མི་པི་པི་ཁེ་ཏ་པ། གཞན་ཡུལ་དབྱིངས་སུ་འགྲོ་ན་སུ་ནམ་མཁའ་དྭངས་ཤིང་གསལ་བར་འགྱུར། ལུས་ཀྱི་ཨ་ལ་ལྟ་བའི་ཕྱིར། བ་ཀུ་མ་ར་པ་ཏི་ཡི་ཉམས་སྣང་གོང་དུ་འཕེལ་ན་སུ་འཇའ་ཚོན་སྣ་ཚོགས་རིས་སུ་བྱུང་། ལྷ་ཡི་ཕྱག་རྒྱ་ལྟ་བའི་ཕྱིར། ས་མ་ཉེ་བ་དེ་ས་ར། དེ་ར་ས་རིག་པ་ས་ལ་ཕེ་སོ་ལྷ་ཡི་སྐུ་གཟུགས་འབྱུང་བར་འགྱུར། ལྟ་སྒོམ་ལོག་པ་དག་པ་ཕྱིར་བ་ཟར་ས་ཐོག་དྲི་བྲོ་མེད་རིག་པ་རང་ལ་དོན་སོ་བྱ་བ་དཀར་གསལ་འབྱུང་བར་འགྱུར། ས་ལམ་དུས་གཅིག་བཅད་པའི་ཕྱིར་བེ་ག་དགེ་བ་སུ་ག་ར་སྣ་མ་ཡེ་ས་ལམ་དུས་གཅིག་རྫོགས་ན་སོ་ཆོས་ཉིད་རང་སྒྲ་འབྱུང་ཡུལ་ཡེ་ཤེས་ལྟ་བ་ཁུངས་བྱ་ཞིང་དྷརྨ་པ་ཏི་གུ་ལེ་ག་གོང་ས་རང་སར་ཞུ་ན་སོ་འོད་ཟེར་དཀར་པོ་འབྱུང་བར་འགྱུར། སྐུ་གསུམ་ལམ་དུ་ལྷུང་བའི་ཕྱིར་ར་མི་ས་མ་ཁ་ཁར་སེ་སྐུ་གསུམ་ལམ་དུ་ལྷུང་ན་སོ་འོད་ཀྱི་སྣང་བ་འབྱུང་བར་འགྱུར། སྣང་བ་དངོས་སུ་བླང་བའི་ཕྱིར་རུ་པ། མིའི་མིང་ངན་དམ་མམ་ཞལ་སྲོལ་དུ་ཉམས་བྱུང་ན་སོ་རླུང་དང་སེར་བུ་འབྱུང་བར་འགྱུར། དགྲ་ཡི་གཞན་མཐའ་བཅད་ཕྱིར། ང་ཏི་ས་ཡ་ཀ་ལི་ས་བརྗོད་མེད་ཚིག་གི་བརྗོད་མེད་ཚིག་ཚིག་གི་དལ་འགྲོ་ན་སོ་འཇའ་འོད་མཐོང་ཚ་དྲན་མེད་འགྱུར། བསམ་གཏན་ཆེན་པོ་ས་ནོན་ཕྱིར། ག་ས་པ་ཡང་པ་ལིང་ཏམ་ས་ལམ་ཞིག་སོ་ཤོ་ན་སོ་འཇའ་འོད་མཐོང་ཚུལ་མི་རྟོག་ཅིང་ཕྲིན་ལས་དང་རུ་འབྱུང་བའི་ཀརྨ་ཨེ་ཀ་ཨ་ནུ་ས་ངོ་བོ་རང་བཞིན་ཐུགས་རྗེ་རུ་རིང་བསྲེལ་ཕྲ་ཞིང་མང་བ། སངས་རྒྱས་དངོས་གཞི་ལྡོག་པའི་ཕྱིར་ས་མ་དྲི་མ་མང་ག་ཀརྨ་སྐུ་གསུམ་ཀ་དག་ཀློང་ན་ལྷུང་དུ་གྲོལ། ནམ་མཁའ་དྭངས་ཤིང་འཇའ་ཚོན་འགྲོ་བར་རྒྱ་ཤར་སྣ་ནི་རྩ་རྒྱ་ཤར་སྣ་རྩ་ཕྱིར་བཏགས་ཤིང་དབུགས་ལ་ལྷེབ་སར་གྲོལ་ལོ། དབུགས་ཡོད་མཁན་པོ་ཚང་མ་བཏགས་ནང་འགྲོ་ཤ་ཡོད་མ་རེད། བཏགས་ཤིང་དབུགས་ལ་ལྷེབ་སར་གྲོལ་མ་རེད། ག་དབུགས་ཡོད་མཁན་པོ་ལ་ཤུགས་ང་ལྷེབ་ན་དེ་ནི་གྲོལ་ཤ་ཡོད་མ་རེད་ནོ་ཡ་ལེ། བཏགས་གྲོལ་མ་རེད། བཏགས་གྲོལ་བཏགས་མཁན་མང་པོ་ཡོད་འགྲོ། བཏགས་གྲོལ་ཞུ་བཏགས་མཁན་ནི་དེ་ཡང་རྒྱ་ལ་ཞུ་སེམས་པ་བརྟན་པོ་ཞུ་མ་ཏན་ཏན་ཚོ་དེ་ཡང་སྡིག་པ་བསགས་པ་ལ་ཀ་དར་མཛད་དགོས་ཤ་ཞིག་ནོ་ཧེ། ཤུགས་ང་བཏགས་སེ་སེམས་ན་དེ་ནི་ཅི་ཅོ་ནང་ཅོ་སེ་ཡང་སྡིག་པ་མང་པོ་བསགས་ན་སྡིག་པའང་མང་པོ་འཕེལ་ཆ་དེ་ནོ་ལེ། ད་ཤུགས་ང་བཏགས་ན་འགྲིག་བསམ་སེ་ཡང་མི་ན་མི་ན་སྡིག་པ་མང་པོ་བསགས་ན་དེ་ནི་ཡང་སྡིག་པ་མང་པོ་འཕེལ་ཆ། འཇའ་དང་རིང་བསྲེལ་ཕྲ་མོ་མང་ཨེ་མ་ཧོ། ཀུན་བཟང་ཡབ་ཡུམ་གཉིས་མེད་དུ། ད་ཡབ་ཡུམ་གཉིས་མེད་ལ་དགོངས་པ་གཅིག་པ། འོ་ཡ་དགོངས་པ་གཅིག་ཏུ་རང་བྱུང་ན་རེ་རེ་འགྲོ་ལ་གནོད་པ་ཡིན། ཆོས་ཉིད་རང་སྒྲ་རང་བྱུང་ཚིག་གི་ཐིག་ལེ་25པའོ། ཨེ་མ་ཧོ། དོན་ཡབ་ཡུམ་གཉིས་མེད་རེ་སྤྲུལ་པའི་ལྕམ་དྲལ་ཕུང་གྲུབ་པ་ལ་ཞི་ཁྲོ་རིགས་ཀྱི་དཀྱིལ་འཁོར་ཞལ་ཞི་བ་43གྱི་ཕྱིར་དགོངས་པ་རང་བྱུང་ལྷུན་རྫོགས་སུ་ཉི་མ་སྤྲིན་ལ་ཐོན་པ་ལྟར། ཉི་མ་སྤྲིན་ལ་ཐོན་ན་སྤྲིན་ལ་ཐོན་ན་ཨ་ཤིས་པོ་སྤྲིན་ནི་ནོ། སྤྲིན་མོ་ལ་ན་སྤྲིན་མོ་ཞིག་ཡང་དེ་གཞུང་འཁོར་ལ་སྤྲིན་མང་པོ་མོལ་འདུག་བ་ལས་སྤྲིན་པོ་ས་ཞིག་མ་བཏགས་པ་ཡིན་ནོ་ཞུ། སྤྲིན་མོལ་ན་དེ་ནི་ས་ར་བཏགས་སྲ་སྲ་ཀི་གུ་སྲི། སྲིན་བུ་བུ་སྲིན་ལ་འཇུག་བྱ་ནོ། སྲིན་ང་དང་སྲིན་ཡོང་བ་མེད་དོ། འབུ་ཚིག་ང་དེ་ལ་འཇུག་བྱ་ནོ། ཡང་ན་སྤྲིན་མོལ་ཡང་ན་སྤྲིན་མོལ། བོད་པ་སྤྲིན་མོལ་ལ་ནོ། ང་ཞ་ཤམ་ཤོག་ངོ་ལ་སྤྲིན་མེར་ས་སྤྲིན། ས་སྤ་བཏགས་སྤ་སྤ་ར་བཏགས་སྤ་སྤ་ར་ཀི་གུ་སྤྲི་སྤྲིན་ན་སྤྲིན། ཨ་ཤིལ་པོ་ཏོ་ཡིན་ནོ་ཁྲག་སྤོ་ཁོ་རང་། སྤྲིན་པོའང་ཁྲིད་ཀྱི་ནོ་ཧ་ཡ་ལེ། ཧོ། ཀུན་བཟང་ཡུམ་དང་གཉིས་མེད་ཀྱི་དགོངས་པ་གཅིག་ཏུ་རང་བྱུང་བ་རེ་རེ་གྲོལ་བར་ནུས་པ་ཡིན། ཆོས་ཉིད་རང་རང་བཞིན་ཐིག་ལེ་25པའོ། ཨེ་མ་ཧོ། དེ་ནས་ཡབ་ཡུམ་གཉིས་མེད་ཁྲིད་སྤྲུལ་པའི་ལྕམ་དྲལ་ཕོ་བྲང་ལ་ཞི་ཁྲོ་རིགས་ཀྱི་དཀྱིལ་འཁོར་ཞལ་ཞི་བ་43གྱི་ནི་དགོངས་པ་གཅིག་དགོངས་པ་རང་བྱུང་ལྷུན་རྫོགས་ཉི་མ་སྤྲིན་ལ་ཐོན་པ་ལྟར། ཉི་མ་སྤྲིན་ལ་ཐོན་ན་དྭངས་པོ་ནང་གསལ་པོ་ག་ཟུག་བདེ་མོ་ཡོང་འདུག་དེ་ནས་ལོ། སྐལ་པ་ཅན་གྱི་ཞིང་དུ་རྫོགས་ཤིག་དེ་ནས་ཅིམ་ལ་ཤན་ཅིག་མ་ན་འཇིགས་པོ་ཅིག་ཡིན། འཇིགས་པོ་ཅིག་ཡིན། དྭངས་པོ་ཅིག་ཡིན་མ་རེད་ལོ། སྐལ་པ་ཅན་གྱི་ཞོལ་དུ་རང་བྱུང་དགོངས་པ་འདི་ལྟར་འདི་ལྟ་བུར་ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་སུ་ཀརྱ་ན་དྷཱུ་ཏི་ཞི་བ་སངས་རྒྱས་ཆོས་ཉིད་གཅིག་ཏུ་དྲིལ་བའི་དགོངས་པ་ནི་ཞི་བའི་སངས་རྒྱས་དེ་ནི་42། རྟོག་པ་ཕུང་པོ་ཀ་དག་ཏུ་ཆེན་པོ་ཀློང་དུ་གྲོལ། ཡིག་འབྲུ་16རྡོ་རྗེ་སྒྲ་འཇའ་འོད་རིན་ཆེན་དཔག་མེད་འབྱུང་ཨེ་མ་ཧོ། དེ་ནས་ཞི་བ་42སངས་རྒྱས་42སྲས་སུ་བསྔགས། དགོངས་པ་སོ་སོ་རང་བྱུང་བ་ཨོཾ་ཨཱཿཧཱུྃ་སྭཱ་ཧཱ། རིགས་ལྔ་ཡབ་ལྔའི་ས་བོན་དུ་ད་ཡབ་ལྔ། སངས་རྒྱས་རྣམ་པར་སྣང་མཛད་དེ་ནས་རྡོ་རྗེ་སེམས་དཔའ་ལྷོ་རིན་ཆེན་འབྱུང་ལྡན་ནུབ་སྣང་བ་མཐའ་ཡས་བྱང་དོན་ཡོད་གྲུབ་པ་ཡབ་ལྔ་མ་ལ་དེ་ས་བོན་དེ་གཟུངས་སྔགས། རིགས་ལྔ་ཡབ་ལྔའི་ས་བོན་དུ། རང་བྱུང་རིག་པའི་ཡེ་ཤེས་ཕུང་པོ་ལྔ་པོ་རང་སྣང་ཡེ་ཤེས་ལྔ་རུ་ཤར་བར་གྱུར། ཡེ་ཤེས་ལྔ་རུ་འཆར་བར་གྱུར། ཡེ་ཤེས་ལྔ་ཤར་ཤར་ཟེར་ནས་མཉམ་པ་ཉིད་ཀྱི་ཡེ་ཤེས། སོ་སོར་རྟོག་པའི་ཡེ་ཤེས། བྱ་བ་གྲུབ་པའི་ཡེ་ཤེས། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་མ་ལ་ཡེ་ཤེས་ལྔ་ཡོད་དེ་ནོ། གདུང་རིགས་རྣམ་པ་ལྔ་བྱུང་ངོ་། ལས་མ་ལྔ་བྱུང་ངོ་། ལམ་མུམ་མ་མ་པ་མ་དམ་ཡུམ་ཆེན་ལྔ་ཡུམ་ཆེན་ལྔའི་ས་བོན་དུ། རང་བྱུང་རྒྱུ་ཡི་ཡེ་ཤེས་འབྱུང་བ་ལྔ་པོ་རང་གྲོལ་ན་ཡུམ་མཆོག་ལྔ་དང་དབྱེར་མེད་སྒྲོལ། ཡུམ་ལྔ་དག་ནི་སངས་རྒྱས་རྣམ་པར་སྣང་མཛད་དེ་ཡུམ། རྡོ་རྗེ་སེམས་དཔའི་ཡུམ། ནམ་མཁའི་དབྱིངས་ཕྱུག་མ། དེ་ནི་དམ་ཚིག་སྒྲོལ་མ། འོ་ཡ་དེ་སོགས་དེ་ནི་མ་མ་ཀི་མ་ལ་མ་དར། ཡུམ་མཆོག་ལྔ་དང་དབྱེར་མེད་སྒྲོལ། འཇའ་ཚོན་ཁ་དོག་ལྔ་པོ་བྱུང་ངོ་། ཛི་ན་རིགས། ཛི་མ་ཛི་ན་ཟེར་གྱི་རྣམ་པར་སྣང་བསྒོམ་པ་ཡིན། གཟུགས་ཕུང་ཆོས་ཀྱི་དབྱིངས་སུ་འདི་ཡིས་སྒྲོལ་བར་བྱེད་པ་ཡིན། འཇའ་ཚོན་ཁ་དོག་དཀར་གསལ་བྱུང་། དེ་བཞིན་གཤེགས་པའི་གདུང་མཆོག་ནི་ཤིན་ཏུ་བྱུང་བའི་པཉྩ་ར་མ་ཁ་དོག་ལྔ་དང་སྐུ་ལྔ་དང་ཨོཾ་བཛྲ་དྷྲིཀ་རྡོ་རྗེ་སེམས་དཔའི་དགོངས་པ་ཡིན། རྣམ་པ་སྣ་ཚོགས་ཡེ་ཤེས་སུ་འདིས་སྒྲོལ་བར་བྱེད་པའོ། འཇའ་ཚོན་ཁ་དོག་སེར་གསལ་བྱུང་། པདྨ་རིགས་ཀྱི་གདུང་མཆོག་ནི་ཤར་ལ་བྱུང་བའི་ཤྲཱི་རི་རམ་ཁ་དོག་དམར་པོ་སྐྱེ་མེད་དོ། ཧ་པྲ་ཛྙཱ་དྷྲིཀ་དོན་ཡོད་གྲུབ་པའི་དགོངས་པ་ཡིན། འདུ་བྱེད་བྱ་གྲུབ་པའི་ཡེ་ཤེས་སུ་འདིས་སྒྲོལ་བར་བྱེད་པའོ། འཇའ་ཚོན་ཁ་དོག་ལྗང་གསལ་བྱུང་། ལ་ཤྲཱི་རིགས་ཀྱི་གདུང་མཆོག་ནི་རྐང་ལ་བྱུང་བའི་ཉེ་རི་རམ་ཁ་དོག་ལྗང་གུ་སྤྲུལ་སྐུ་ཐོབ། ལམ་ཏེ་ཤྲཱི་རི་རམ་དབྱིངས་ཕྱུག་མ་ཡི་དགོངས་པ་ཡིན། ནམ་མཁའ་སྣང་བ་རང་ལ་འཇའ་ཚོན་མཐིང་གསལ་བཞུགས་པར་གྱུར། མུམ་དྷ་དུ་ཤྲཱི་རི་རམ་སངས་རྒྱས་སྤྱན་མའི་དགོངས་པ་ཡིན། འབྱུང་བ་ས་ཁམས་རང་གྲོལ་ན་འཇའ་འོད་སེར་གསལ་བཞུགས་པར་གྱུར། མམ་མམ་མོམ་ཧ་ར་ཏི་མ་མ་ཀིའི་དགོངས་པ་ཡིན། འབྱུང་བ་ཆུ་ཁམས་རང་གྲོལ་ན་འཇའ་ཚོན་མཐིང་གསལ་བཞུགས་པར་གྱུར། པམ་ར་ག་ར་ཏི་ན་བཟའ་དཀར་མོའི་དགོངས་པ་ཡིན། འབྱུང་བ་མེ་ཁམས་རང་གྲོལ་ན་འཇའ་འོད་དམར་གསལ་བཞུགས་པར་གྱུར། ཏམ་བཛྲ་ར་ཏི་དམ་ཚིག་གི་སྒྲོལ་མའི་དགོངས་པ་ཡིན། འབྱུང་བ་རླུང་ཁམས་རང་གྲོལ་ན་འཇའ་ཚོན་ལྗང་གསལ་བཞུགས་པར་གྱུར། ཁྱི་འཇའ་ཚོན་ལྗང་གསལ་བཞུགས་པར་གྱུར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཨེ་མའོ། ཆོས་སྐུའི་སྣང་བ་མཐའ་ཡས་ལ་གསོལ་བ། ལོངས་སྐུ་རྡོ་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་། སྤྲུལ་པའི་རྒྱ་གར་ཡུལ་དུ་སྐུ་འཁྲུངས་ཐོས་སམ། བོད་ཡུལ་དབུས་སུ་ཞལ་བྱོན་འདྲེས་པ་འདུག། ཨུ་རྒྱན་ཡུལ་སྐུ་བཞུགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བར་བདག་སོགས་ལམ་སྣ་དྲོངས། དགོངས་པར་བདག་ལ་དངོས་གྲུབ། ནུས་པར་བདག་སོགས་བར་ཆད་སོལ། ཞི།